From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་བོད་ཟླ་དང་པོའི་ཚེས་21་དང་སྤྱི་ཟླ་3་པའི་ཕྱི་ཚེས་7་རེས་གཟའ་ལྷག་པའི་ཉིན་གྱི་རྒྱང་སྲིང་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་ངོ་སྤྲོད་ཞུ་མཁན་གུས་པ་རིག་འཛིན་ཡིན། ཐོག་མར་ལས་རིམ་གྱི་ནང་དོན་རགས་ཙམ་ངོ་སྤྲོད་ཞུ་རྒྱུར། ད་རིང་གི་ལས་རིམ་འདིའི་ནང་། ས་གནས་ས་ཐོག་ལ་བལྟས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། བོད་ཐོག་2002་ལོར་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་དེ་གཅིག་གཏན་འབེབས་བྱས་པ་འདི་དང་། བོད་ཀྱི་ད་ལྟའི་གནས་སྟངས་དང་ཡིན་ནའི་རེད། མ་འོངས་པའི་གི་ཐབས་ལམ་དོན་དག་ཡིན་ནའི་མི་དེ་འདི་གཉིས་ཀ་ཐུགས་ཕན་གསོས་པའི་ཅིག་གྲུབ་འབྲས་ཅིག་ཆགས་ཡོད། མགོ་ལོག་ནས་ཡིན་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས་བོད་རིགས་ཡོངས་རྫོགས་ལ་ཁ་བྲལ་བ་ངོས་འཛིན་བྱེད་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། གོང་ལ་ངོ་སྤྲོད་ཞུས་པའི་ལས་རིམ་ཁག་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མང་པོ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་བཞེས་གནང་རོགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བུད་མེད་གཞས་མ་ཞིག་གིས་འཚོགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ། བོད་རིགས་ཡོངས་རྫོགས་ཁ་བྲལ་བར་ངོས་འཛིན་བྱ་རྒྱུ་མཚམས་འཇོག་བྱེད་དགོས་ཞེས་འགྲེལ་བརྗོད་བྱས་ཡོད་པའི་སྐོར། པ་སངས་དབྱངས་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་གསན་གྱི་རེད། རྒྱ་ནག་གཞུང་གིས་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་ཟེར་བ་གལ་ཆེའི་ཚོགས་ཆེན་གཉིས་འཚོགས་བཞིན་ཡོད་པ་ལྟར། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་མགོ་ལོག་ནས་ཡིན་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས་བོད་རིགས་ཡོངས་རྫོགས་ལ་ཁ་བྲལ་བ་ངོས་འཛིན་བྱེད་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། ཁོང་གིས་2008་ལོའི་ངོ་རྒོལ་གྱི་ལས་འགུལ་རྗེས་སུ་བོད་རིགས་ཡོངས་ལ་དོགས་པ་དང་དབྱེ་འབྱེད་བྱེད་པ་དང་། བོད་རིགས་ཚང་མ་ཁ་བྲལ་བ་ཡིན་པའི་ལྟ་ཚུལ་ཞིག་འཛིན་གྱི་ཡོད་པ་རེད། དེ་ནི་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་གནོད་གཞི་ཞིག་རེད་ཅེས་བརྗོད་ཡོད་པའི་སྐོར། ལྷོ་རྒྱ་ནག་གི་ཞོགས་པའི་ཚགས་ཤོག་ཐོག་ལ་གཟའ་མིག་དམར་གྱི་ཉིན་མོ་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་འཐུས་མི་ཡིན་པ། ལོ་ན་54་ལ་ཕེབས་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས་2008་ལོར་ལྷ་སར་ངོ་རྒོལ་བྱུང་བ་དང་། དེ་རྗེས་བོད་ས་ཡོངས་རྫོགས་སུ་ཁྱབ་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་ནས་བཟུང་། རྒྱ་ནག་ནང་བོད་རིགས་ཐོག་ལ་མཐོང་ཚུལ་མི་འདྲ་བའི་བྱེད་སྟངས་ཤིག་ལག་ལེན་བསྟར་བཞིན་ཡོད་པ་དང་། དེ་གོང་རིམ་ནས་མར་བཀའ་ཕབ་སྟེ་ལག་བསྟར་བྱེད་ཕྱོགས་ཤིག་ཡིན་ན་མི་འོས་པ་ཞིག་རེད་ཅེས་ཞུས་ཡོད་པ་མ་ཟད། 2008་ལོའི་རྗེས་ལ་བོད་རིགས་ལ་མཐོང་ཚུལ་མི་འདྲ་བ་བྱུང་སྟེ། དོགས་པ་དང་དབྱེ་འབྱེད་སོགས་བྱས་པའི་གནས་ཚུལ་ཁོ་མོ་རང་ཉིད་ལ་ཡང་བྱུང་མྱོང་ཡོད་པ་ནི། ཐེངས་གཅིག་ཁོ་རང་ནས་འཁྲབ་ཁྲིད་རུ་ཁག་ཞིག་སྣེ་ཁྲིད་དེ་པེ་ཅིང་དུ་སླེབས་པའི་སྐབས་སུ། རོགས་པ་གཞན་ཚང་མར་མགྲོན་ཁང་སྤྲད་ཡོད་ན་ཡང་ཁོ་རང་གཅིག་པུར་སྤྲད་མེད་པ་དང་། དེའི་སྐབས་སུ་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཡིན་པ་དང་། དམག་མིའི་ལག་འཁྱེར་སོགས་ངོ་རྟགས་ཀྱི་ཡིག་ཆ་ཁག་བསྟན་ཀྱང་། བོད་རིགས་ཡིན་པའི་རྐྱེན་གྱིས་མགྲོན་ཁང་མ་སྤྲད་པར་གྲོགས་པོའི་ས་ལ་བསྡད་དགོས་བྱུང་ཡོད་པ་སོགས་འགྲེལ་བརྗོད་གནང་བ་དང་། ཁོང་ལ་བྱུང་བའི་གནས་ཚུལ་དེ་དང་འདྲ་མཚུངས་བོད་རིགས་མང་པོ་ཞིག་ལ་བྱུང་ཡོད་པ་སོགས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་ཞུས་ཡོད་པ་རེད། འགོ་བ་རྒྱ་མོ་སྐྱིད་ལགས་ནི་ཁྲེན་ཏུ་དམག་ཁང་གི་ཟློས་གར་ཚོགས་པའི་འགན་འཛིན་གཞོན་པ་ཡིན་པ་དང་། རྒྱལ་ཁབ་ཀྱི་རིམ་པ་དང་པོའི་གཞས་མ་ཞིག་གི་ངོས་ནས་ལོ་20་ལྷག་གི་རིང་དུ་རྒྱ་ནག་གི་སྡིངས་ཆ་གལ་ཆེ་མང་པོར་སྐད་གྲགས་ཡོད་པའི་གཞས་པ་དང་གཞས་མ་མཉམ་དུ་དམར་ཤོག་ཏང་ལ་བསྟོད་པའི་གླུ་གཞས་བཏང་མྱོང་ཡོད་པ་དང་། ཧོང་ཀོང་དང་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོའི་ནང་དུ་གཞས་བཏང་མྱོང་ཡོད་པ་མ་ཟད། རྒྱུན་དུ་གློག་བརྙན་འཁྲབ་ཚན་ཁག་ཅིག་གི་ནང་དུ་ཡང་འཁྲབ་སྟོན་བྱེད་མྱོང་ཡོད་པ་དང་། ཁོང་སྐྱེས་ས་ནི་མགོ་ལོག་རྨ་ཆུ་ཁུལ་ནས་ཡིན་པ་སོགས་གནས་ཚུལ་ཐོན་པ་དང་། རྒྱ་ནག་གཞུང་གིས་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་། བོད་རིགས་ནི་རྒྱ་ནག་གི་ཁྱིམ་ཚང་ཆེན་མོའི་ཆ་ཤས་ཤིག་ཡིན་པ་བརྗོད་བཞིན་ཡོད་ན་ཡང་། འགོ་བ་རྒྱ་མོ་སྐྱིད་ལགས་ལ་བྱུང་བ་བཞིན་བོད་རིགས་ལ་དབྱེ་འབྱེད་དང་མཐོང་ཆུང་གི་དཀའ་ངལ་འཕྲད་པའི་གནས་ཚུལ་ནི། མཐོ་རིམ་བོད་རིགས་འགོ་ཁྲིད་ཚོ་ལ་ཡང་ཡོང་གི་ཡོད་ན་ཡང་། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་སོགས་ལ་ཞུགས་མཁན་ཁོང་ལྟ་བུ་ཐོག་མ་ཞིག་ཆགས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཁག་ཅིག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་འཁོར་བའི་དུས་དྲན་མཛད་སྒོའི་ནང་མཉམ་ཞུགས་གནང་སྟེ། བོད་དོན་ཐོག་ཧ་ཅང་སེམས་ཁུར་ཆེ་བའི་གསུང་བཤད་གནང་བ་དང་སྦྲགས། ཁོང་རྣམས་ནས་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་ངེས་གཏན་བཟོས་གནང་ཡོད་པ་སོགས། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་ཁང་ཞིག་གི་ནང་གོ་སྒྲིག་གནང་བའི་མཛད་སྒོ་དེར། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ཀྱང་དབུ་བཞུགས་གནང་ཡོད་པ་སོགས་ཀྱི་སྐོར། པད་མ་བདེ་ཆེན་ལགས་ཀྱིས་ཚོགས་འདུ་དེར་ངོ་བཅར་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་གྱི་རེད། སྤྱི་ཟླ་3་པའི་ཚེས་6་རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་མི་ལོ་30་ཐམ་པ་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་འདི་ག་ཨ་རིའི་གྲོས་ཚོགས་འོག་མའི་ནང་ཚོགས་ཡོད་རེད། ད་ཚོགས་ཚོམས་དེའི་ནང་སྐུ་མགྲོན་གཙོ་བོ་སུ་སུ་ཕེབས་ཡོད་དང་། ཨ་ནི་མཛད་སྒོ་དེའི་ཚོགས་སྟངས་ག་འདྲ་བྱུང་ཡོད་མེད་ཐད་ལ་ཡང་ང་ཚོའི་ཆེད་གཉེར་གསར་འགོད་པ་པད་མ་བདེ་ཆེན་ལགས་ལ་བཀའ་འདྲི་ཞུ་གི་ཡིན། ཨ་ནི་པད་མ་བདེ་ཆེན་ལགས། ད་ལྟ་ང་རང་ཚོ་ཡི་གེ་གྲོས་ཚོགས་འོག་མའི་ནང་ལ་ཆེད་བཅར་ཞུས་ཡོད་རེད། ཨ་ནི་སྐུ་མགྲོན་གཙོ་བོ་སུ་སུ་ཕེབས་འདུག་ཨ་ནི་མཛད་སྒོ་དེ་ཚོགས་སྟངས་ར་དེ་ག་འདྲ་ཚོགས་གནང་སོང་ཅིག་ང་ཚོ་ཅིག་ངོ་སྤྲོད་ཞིག་གནང་དང་། ལགས་ལགས་སོ། ཀུན་བཟང་སྒྲོལ་མ་ལགས། རྩ་བའི་ད་དེ་རིང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་ནི་ལོ་30་འཁོར་བའི་གི་ཨ་ནི་དུས་དྲན་ཅིག་ད་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཁང་ཅིག་ནང་གནང་ཡ་ད་ག་རང་ལ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་དེ་རིང་གི་དེའི་ནང་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ད་ལྕམ་ནེན་སི་ཕེ་ལོ་སི་རེད། ད་ག་ནང་བཞིན་ཨ་ནི་གྲོས་ཚོགས་གོང་འོག་མའི་གི་ད་འཐུས་མི་གནད་ཡོད་ཇེམ་སི་མེག་གྷ་ཝིན་རེད། ཨེ་ལི་ནོར་རོ་སི་ལི་ཊོན་རེད། ད་ག་ནང་བཞིན་ཅིག་གི་ཇུ་ཌི་ཆུ་དང་ཁོ་རང་ཚོ་ཕེབས་པའི་ཐོག་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷི་ཡར་དང་། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས། ད་ག་ནང་བཞིན་བྱང་ཨ་མི་རི་ཀའི་གི་ཨ་ནི་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། གང་ལྟར་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གིས་ཕེབས་པ་དང་། དེའི་ཐོག་ལ་ཡག་ཤོས་དེ་ལ་ཡ་ཉི་མ་གཉིས་ཀྱི་རིང་ག་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་གནང་བཞིན་པ་དེའི་ནང་ལ་ཞུགས་མཁན་གྱི་ཨ་ནི་ཨ་མི་རི་ཀའི་ས་ཆ་ག་ས་ག་ནས་ཕེབས་པའི་ཨ་ནི་ན་གཞོན་གཙོ་བོར་གྱུར་པའི་བོད་མི་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱོན་བསྡོམས་ནས་ད་མི་100་ལྷག་ཅིག་ཚོགས་ཁང་དེའི་ནང་ལ་ཡ་ཕེབས་ཡོད། དེ་འདྲ་ཅིག་གི་ག་ལ་གང་འཚམ་ལོ་རྒྱུས་ནང་ལ་དེ་འདྲ་བྱུང་ཡོད་མ་རེད་གསུང་ཡས་འདྲ་འདུག་བྱས་ཙང་ཕེབས་ཡ་དེ་ཡག་པོ་ཞེ་པོ་ཕེབས་ཤག་ཨ་ནི་ད་ག་ནང་བཞིན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གནང་པ་ནང་བཞིན་གསུང་བཤད་གནང་མཁན་ཁོང་སོ་སོ་ལ་སྐར་མ་30་30་30་དུས་ཚོད་གནང་བྱས་བང་སྒྲིག་བྱས་འདུག་དང་པོ་དེ་ཞུ་ཡ་ལ་ཡ་ད་སྐུ་མགྲོན་རྣམ་པ་ཚོ་མ་ཕེབས་སྔོན་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཁོ་རང་ཚོ་ལས་བྱེད་ཚོ་ཕེབས་བྱས་གྲ་སྒྲིག་གནང་གི་འདུག་ཨ་ནི་དེའི་སྐབས་དེ་ལ་ཡ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་ཨ་ནི་བུ་ཆུང་ཚེ་རིང་ལགས་ལ་ཨ་ནི་ད་ཅིག་གི་དུས་དྲན་གྱི་གནད་འགག་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་ཐོག་ལ་ཡ་བཀའ་འདྲི་ཞུས་པ་ཡིན། ཁོ་རང་གིས་རྩ་བའི་མང་པོ་ཞིག་གསུངས་སོང་། ད་གལ་ཆེ་ཤོས་དེ་ལ་ཡ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཚོ་ཨ་ནི་གཅིག་གི་ད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱི་ཨ་ནི་ཞུ་གཏུག་དང་གཅིག་གི་དེ་འདྲའི་ཐོག་ནས་ཤུགས་ཆེན་པོ་བྱས་པའི་གི་ད་འབྲས་བུ་བཟང་ཤོས་གཅིག་ཨ་ནི་ཨ་མི་རི་ཀའི་གཞུང་དེ་ལ་ཡ་ད་བོད་ཐོག་འཛིན་པའི་སྲིད་བྱུས་ཅིག་ཡོད་ཅེས་གཅིག་གསུངས་སོང་། བྱས་ཙང་བུ་ཆུང་ལགས་ཀྱིས་གསུངས་པའི་བཀའ་མོལ་དེ་བི་ཙི་ཞུས་ཆོག་ཅིག་དོན་དག་འདིའི་ནང་2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་ནང་ལོགས་གཟིགས་གནང་བས་ན་ཨ་མི་རི་ཀ་གཞུང་ཐོག་ནས་བོད་པའི་གནད་དོན་ཐོག་ལ་ད་ཅིག་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཡིན་ནའི་རེད། ལས་གཞིའི་གི་གནད་དོན་ཐོག་ལ་ནས་རྒྱབ་སྐྱོར་གནང་དགོས་ཡ་གི་ཅིག་རིམ་པ་སྣ་ཚོགས་ཞེ་པོ་ཅིག་གཏན་འབེབས་གནང་བཞག་པ་བྱུང་། ད་འདི་སྤྱིར་བཏང་ཅིག་གནས་སྟངས་གཞན་པ་ཅིག་ཐོག་ནས་ཡིན་པ་ན་ལོ་རེ་ནས་གཞི་བྱས་ཅིག་རྒྱབ་སྐྱོར་འཚོལ་དགོས་ཡ་ཅིག་ད་འཚོལ་བའི་རྗེས་ལ་ཅིག་རྒྱབ་སྐྱོར་རག་ཐུབ་ཡ་བཟོ་ཡ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ད་ལྟ་དཔེར་ན་ང་ཚོའི་བོད་པའི་གནས་སྟངས་ཆ་གཟིགས་གནང་བ་ཡིན་ན་ཆབ་སྲིད་ཚོགས་པ་སུ་འཛིན་སྐྱོང་གནང་མ་ལ་ཁྱད་པར་ཡོད་མ་རེད། སྲིད་འཛིན་དེ་ཆབ་སྲིད་ཚོགས་པ་ག་ནས་ཡིན་ནའི་ཁྱད་པར་ཡོད་མ་རེད། བོད་པའི་ཐོག་མཁྱེན་གྱི་ཡོད་མེད་ལ་ཁྱད་པར་ཡོད་མ་རེད། དཔེར་ན་ད་ལྟ་ང་ཚོའི་སྲིད་འཛིན་ཊ꯭ރམ་ལྟ་བུ་ཡིན་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ང་ཚོས་ཧ་གོ་ཡ་གལ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཊ꯭རམ་སྲིད་གཞུང་ཐོག་ནས་བོད་ཐོག་གནད་དོན་འགའ་ཤས་ཅིག་བྱེད་དགོས་ཡ་དེ་ད་ལྟ་མུ་མཐུད་ལག་ལེན་བསྟར་དགོས་ཡོད་རེད། ལགས་འོང་། ཨ་ནི་ད་ག་ནང་བཞིན་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བྱས་ནས་ཨ་ནི་གསུང་འཕྲིན་ཅིག་གནང་ཤག་འདི་ནས་བི་ཙི་གསན་རོགས་གནང་། དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་འདུག་ག་དེ་ཡིས་དེ་ཡག་པོ་ཅིག་བསམ་བློ་བཏང་། ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས། དེའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བརྙན་འཕྲིན་གྱི་གསུང་བཤད་དེའི་ཐོག་ནས་ག་རེ་བཀའ་གནང་སོང་ལ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་30་ནང་ལ་སྐུ་ལས་ཞེ་དྲག་བསྐྱོན་སོང་། ཨ་ནི་འབྲས་བུ་ག་ལ་གང་འཚམ་ཐོན་སོང་། ཡག་པོ་བྱུང་སོང་ཟེར། ད་ཡིན་ནའི་གལ་ཆེ་ཤོས་དེ་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མིན་པ་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ཕྱུག་པོ་ཡོད་པ་དེ་ཚོའི་ཐོག་ལ་ད་ཅིག་འཛམ་གླིང་ཐོག་ལ་ཡ་ཕར་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཅེས་ཨ་ནི་རྩ་བའི་བཀའ་སློབ་ང་ཚོའི་བརྙན་འཕྲིན་ནང་ལ་འཇུག་སྒོ་འདོན་ཡ་སོང་ཙང་ངས་ད་ག་བཞག་གི་ཡིན། ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ཡང་གསུང་བཤད་གནང་མཁན་གཞན་པ་སུ་སུ་འདུག་ཨ་ནི་སྙིང་བསྡུས་རེ་གསུངས་དང་། ལགས་ལགས་སོ། ད་གཞན་པ་ནང་ནས་གཅིག་ནི་ ཨ་མི་རི་ཀའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་གྲོས་ཚོགས་འོག་མའི་ནང་ལ་བོད་དོན་ཐོག་ལ་ཡ་ད་ཁྲིམས་གཞི་མང་པོ་ཞེ་པོ་ཅིག་ལྷག་པར་དུ་ད་བོད་ནང་ལ་ཨ་ནི་གཅིག་གི་བོད་མི་ཚོ་ལ་ཨ་ནི་འགྲོ་ཡག་གི་ཐོབ་ཐང་འགྲོ་འོང་གཉིས་ཀྱི་ཐོབ་ཐང་གཅིག་པ་དགོས་ཀྱི་ཡོད་པའི་གི་ཁྲིམས་གཞི་དེ་དང་ཨ་ནི་བོད་ནང་དེ་སྔ་གཟིགས་སྐོར་ལ་ཆིབས་བསྒྱུར་གནང་མྱོང་ཡོད་རེད། དེང་སང་ནས་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་གནང་གི་ཡོད་རེད། འདི་གཅིག་སྐུ་ཞབས་མེག་གྷ་ཝིན་རེད། ཨ་ནི་དང་པོ་སྐུ་ཞབས་མེག་གྷ་ཝིན་གྱིས་གསུངས་པ་དེ་དཔེ་ཙམ་ཞིག་གསན་རོགས་ཞུ་གི་ཡིན་པས། ཁོ་རང་གིས་ད་གལ་ཆེ་ཤོས་དེ་ལ་ཡ་ཨ་ནི་བོད་མི་ཚོ་ལ་ཡ་ཁོ་རང་ཚོའི་གི་ཨ་ནི་ཐོབ་ཐང་ཆ་ཚང་སྤྲོད་དགོས་ཀྱི་རེད། གཅིག་ནས་འགྲོ་འོང་ཐོབ་ཐང་། འདུ་འཛོམས་ཀྱི་ཐོབ་ཐང་། སོ་སོའི་གི་སྐད་དང་རིག་གཞུང་ཨ་ནི་ཉམས་ལེན་བྱེད་ཡག་དང་དེ་ཚོ་ལ་ཡ་སླར་གསོ་བྱེད་ཡག་གི་ཐོབ་ཐང་། ཨ་ནི་ད་ག་ནང་བཞིན་གཅིག་གི་ཨ་མི་རི་ཀའི་ནང་ལ་ཨ་ནི་མི་སེར་ཡིན་བསྡད་མཁན་ཡིན་ན་བོད་མི་ཡིན་པ་ཅིག་ཨ་མི་རི་ཀའི་མི་སེར་གཞན་ནང་བཞིན་ཅིག་བོད་ནང་ལ་འགྲོ་ཆོག་ཆོག་ག་རེ་ཟེར་ན་ཨ་ནི་རྒྱ་མི་དེ་ཚོ་ཨ་ནི་ཨ་མི་རི་ཀའི་ནང་ལ་ཡོང་ཡག་ལ་ཡ་ཐོབ་ཐང་ཡོད་པ་ནང་བཞིན་ཨ་ནི་བོད་པ་བོད་ནང་འགྲོ་ཡག་ལ་ཡ་ཐོབ་ཐང་དགོས་ཀྱི་རེད་གསུང་ཡག་དང་ཨ་ནི་ད་ག་ནང་བཞིན་ད་ཅིག་བོད་མིའི་གི་གནད་དོན་ཐོག་ལ་སླེབས་དུས་ཨ་ནི་ཁོང་གི་ད་ལྟ་བར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་དམིགས་ཡུལ་ཞེ་པོ་ཅིག་ཡག་པོ་ཡོད་པ་རླབས་པོ་ཆེ་ཡོད་པ་དེ་ཚོ་ཁོ་རང་གི་ཡིད་ཆེས་ཀྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་ནང་བཞིན་མུ་མཐུད་བྱས་ཨ་ནི་མ་འོངས་པ་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་གསུངས་སོང་། དེ་ནས་བཀའ་མོལ་གནང་མཁན་ད་གཅིག་ནས་གྲོས་ཚོགས་འོག་མའི་གི་ཨ་ནི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཕེབས་རེད། ལྕམ་ནེན་སི་པེ་ལོ་སི་ནི་ད་ད་ལྟ་བར་དུ་རྒྱབ་སྐྱོར་ཞེ་པོ་ཅིག་གནང་ཡོད་རེད། མུ་མཐུད་ནས་གནང་ཡག་གི་ད་ཐུགས་སེམས་ཤུགས་དང་ཆ་ཚང་དང་ཨ་ནི་ཁོང་རྒྱལ་བ་རིན་པོ་ཆེ་མཇལ་བའི་ལོ་རྒྱུས་བོད་ནང་ལ་ཆིབས་བསྒྱུར་གནང་བའི་ལོ་བོད་ནང་ཕེབས་དུས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དེ་གས་ཅིག་གི་གཟིགས་ན་དགོངས་བྱས་བྱས་ནས་ཕེབས་པ་ཡིན། ད་ཡིན་ནའི་རྒྱ་མི་ཁོ་རང་ཚོས་བསྟན་ཡག་གི་དེ་གས་མ་གཏོགས་ཞེ་པོ་ཅིག་གི་གས་གཟིགས་ཡག་མ་བྱུང་། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བོད་མིའི་ཁྱིམ་ཚང་ནང་ལ་ཨ་ནི་རྒྱ་མིའི་སྲིད་འཛིན་གྱི་པར་ཡོད་པ་དང་ཨ་ནི་ནང་མིའི་པར་བཅས་མེད་པ། ཨ་ནི་ནང་མིའི་པར་བསྟན་དུ་ཟེར་དུས་ག་ལ་ཡ་སྤུ་གུ་ཆུང་ཆུང་གཉིས་ཙམ་ཅིག་པར་བསྟན་མཇུག་གོ་ནང་མི་དེ་ཁྱེད་རང་ལ་ཡ་བུ་མོ་གཉིས་འདུག་ག་ཟེར་ཡང་ཕྲུག་གཉིས་འདུག་ཟེར་དུས་ག་ལ་ཁོ་རང་ཚོ་ཡ་ཧ་ལས་སྤུ་གུ་མེད་པ་འདྲ་འདུག་བྱས་ཙང་རྒྱ་མིས་ད་ག་བཟོས་བྱས་བྱས་སྤུ་གུའི་པར་མི་འདུག་ཟེར་དུས་སྤུ་གུ་དེ་གཉིས་རེད་ཟེར་མཇུག་གོ་ཅིག་བསྟན་བྱུང་གསུང་ཡ། ད་དེ་འདྲའི་དཔེ་མཚོན་དྲངས་གནང་བྱས་གང་ལྟར་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོའི་ཐོག་ལ་ཨ་ནི་རྒྱ་མིས་ཀྱིས་བསྟན་གྱི་མེད་པ་ཡིན་ནའི་ཁོ་རང་ཚོ་ཤེས་ཚོར་ཡོད། ལྷག་པར་དུ་ཨ་ནི་བོད་ནང་ལ་ཡ་ད་ཆབ་སྲིད་བཙོན་པས་གཙོས་པའི་ཨ་ནི་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་མྱངས་བཞུགས་ཀྱི་ཡོད་རེད། དེ་གས་དེ་གི་ཐུགས་ལ་ཡ་ད་ང་ཚོ་ལྟ་རྟོག་བྱེད་མཁན་གང་མི་འདུག་ང་ཚོ་ཚང་མས་བརྗེད་པ་འདྲ་དགོངས་ཀྱི་ཡོད་ན་དེ་འདྲས་ཁྱོན་ནས་མ་རེད། ང་ཚོས་ནམ་ཡང་བརྗེད་ཐུབ་ཡ་མེད། ནམ་ཡང་བརྗེད་ཀྱི་མ་རེད། ཁྱེད་རང་ཚོའི་གི་གནད་དོན་འདི་ང་ཚོས་གལ་འགངས་ཆེ་ཤོས་བྱས་བྱས་དེ་ཚོའི་ཐོག་ལ་ཡ་ཤུགས་རྒྱག་གི་ཡོད་ཅེས་དེ་འདྲས་གསུངས་སོང་། ཨ་ནི་ལྕམ་ཨེ་ལེ་ནོར་རོ་སི་ནེལ་ཡིན་པ་ཡིན་ན་ཨ་ནི་ཁོང་གིས་ཡ་དེ་འདྲས་ཅིག་བཀའ་གནང་སོང་། And so we are here celebrating the 30th anniversary of this. ཨ་ནི་ཁོང་གིས་ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་བྱས་ལོ་30་འཁོར་བའི་དེ་ད་ང་ཚོས་དུས་དྲན་དེ་རིང་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ཁོང་ཡིན་པས་ན་དེ་སྔ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་ཡ་ཐོག་ལ་ཡ་ཨ་ནི་གྲོས་འཆར་ངོ་སྤྲོད་བྱེད་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་བས་ཁོ་རང་དེ་ད་དུང་ཡིན་ནའི་དཔེ་ཞེ་པོ་ཅིག་དགའ་བ་སྒོམ་གྱི་ཡོད། དེའི་སྐབས་ལ་ཡ་ད་ཅིག་གི་གྲོས་ཚོགས་ཀྱི་ཨ་ནི་སྲིད་དོན་ཚོགས་པ་གཉིས་ཀ་གི་ཐོག་ནས་རེད། ཨ་ནི་སྲིད་འཛིན་དེའི་སྐབས་ཀྱི་སྲིད་འཛིན་རེད། ཚང་མས་དཔེ་དངོས་གནས་དྲང་གནས་དཔེ་བོད་མི་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ཆ་ཡིན་ན་ཁོང་ར་བོ་ད་ལོ་29་ཙམ་གྲོས་ཚོགས་འཐུས་མི་བྱས་ནས་བཞུགས་པ་རེད། དེ་ཤུལ་རིང་ག་ལ་ཡ་བོད་དོན་ཐོག་ལ་ཁྲིམས་གཞི་མང་པོ་ཞེ་པོ་ཞིག་གཏན་འབེབས་གནང་ཐུབ་ཡོད་རེད། ཨ་ནི་ད་ཆ་ཁོང་ད་བགྲེས་ཡོལ་ལ་ཕེབས་ཀྱི་ཡོད་རེད། དེ་ཡིན་ན་བོད་ཀྱི་གནད་དོན་འདི་ཨ་ནི་ང་གི་བཞག་གི་མ་རེད་ཟེར་བྱས་དེ་འདྲའི་ཞལ་བཞེས་བཟང་པོ་གནང་སོང་། ཨ་ནི་ད་ག་ནང་བཞིན་དེ་ད་ལྟའི་གི་མཛད་སྒོ་འདི་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་ཟུར་པ་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཕེབས་བྱས་ནས་བོད་ཀྱི་གནད་དོན་དེ་ཚོའི་ཐོག་ལ་ཡ་ཁོ་རང་གི་རྒྱས་བཤད་རྒྱས་པ་མ་ཨིན་ཇིའི་ཐོག་ལ་ཡ་གསུངས་སོང་། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས་རྒྱ་གར་ནས་ཆེད་མངགས་དེའི་ཐོག་ལ་བྱོན་གནང་ཤག་ཨ་ནི་ཁོང་གིས་བཀའ་སློབ་ལྷོད་ལྷོད་བྱས་བྱས་ནས་ཨ་ནི་མཇུག་པོ་བྱས་ཕྱི་རྒྱལ་དེ་ག་ལ་ཡ་དངོས་གནས་དྲང་གནས་ཅིག་གསན་བདེ་པོ་ཨ་ནི་དོན་དག་ཡོད་པ་ཞེ་པོ་ཅིག་གནང་སོང་། Fighting international community has a responsibility, not just for the sake of the Tibetan people, but for the sake of the world. ཨ་ནི་ཁོང་གིས་གསུང་ཡ་ལ་ཡ་ད་ཅིག་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་མི་མང་ཚོས་ཀྱི་རྒྱབ་སྐྱོར་གནང་ཡ་དེ་ཨ་ནི་བོད་པ་གཅིག་པོ་གི་དོན་དག་དང་བོད་པ་གཅིག་པོ་གི་རྩ་དོན་ཐོག་ལ་ཡ་དགོངས་པ་བཞེས་ཀྱི་ཡོད་མ་རེད། འདི་མ་རེད། གཅིག་ནས་འདི་དྲང་བདེན་གྱི་ཨ་ནི་རྩ་དོན་ཅིག་རེད། དེའི་ཆ་ནས་རེད། ཨ་ནི་བོད་འདི་བོད་ཀྱི་ཁོར་ཡུག་ཟེར་བ་ཡིན་ན་རེད། བོད་འདི་ཨ་ནི་ཨེ་ཤི་ཡ་གི་ཨ་ནི་དབུས་སུ་གནས་པའི་གི་ཆ་ནས་ཨ་ནི་འཛམ་གླིང་ཞི་བདེ་དང་ཨེ་ཤི་ཡ་གི་ཞི་བདེ་དང་དེ་ཚོ་ལ་ཡ་ཞེ་པོ་ཅིག་གནད་འགག་ཆགས་པ་དེ་འདྲའི་ཆ་ནས་རྒྱབ་སྐྱོར་གནང་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་བོད་མིའི་གི་ཨ་ནི་གཤིས་རྒྱུད་དེ་བྱམས་དང་སྙིང་རྗེ་ལྡན་པ་ཡིན་པའི་ཆ་ནས་ཅིག་ སྤུ་གུ་དེ་མ་མ་དེ་འདྲ་བཙལ་མཁན་ཡིན་ནའི་ནིའུ་ཡོག་ནང་ལ་ཡིན་ནའི་རེད། ཨ་ནི་ཁོང་ལྡི་ལི་ལ་རྒྱུན་རིང་པོ་བཞུགས་ཀྱི་ཡོད་ཙང་ལྡི་ལིའི་ནང་ལ་ཡ་ཨ་ནི་སྨན་ཞབས་ཡིན་པ་ཡིན་ནའི་ཅིག་བོད་པ་བྱུང་ཆོག་བསམ་བྱེད་ཡག་གི་འདི་འདྲ་ཆགས་ཡ་དེ་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཅིག་བྱམས་སྙིང་རྗེ་གི་རྩ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་ཚོ་སོ་སོའི་ཕྱག་ལས་ནང་ལ་ཡ་ཨ་ནི་ཚུར་འབུར་འདོན་གནང་ཐུབ་ཀྱི་ཡོད་པ་དེ་འདྲའི་ཆ་ནས་རེད་གསུང་ཡ་དང་། ད་ཡང་བསྐྱར་ཅིག་གི་ག་རེ་ཟེར་རེད། བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཅིག་ག་རེ། ད་བོད་མི་ཚོས་ཀྱི་ཨ་ནི་ཁྱོན་ནས་ད་ཞུམ་པ་མེད་པའི་སེམས་ཤུགས་འདི་དང་ཨ་ནི་བོད་མི་ཚོས་ཀྱི་ད་སྙིང་སྟོབས་འདི་རེད། ཨ་ནི་འདི་གས་འདི་ཡོང་ཡ་འདི་ཨ་ནི་བདེན་པ་འདི་ད་བོད་པ་ཡ་ཡོད་པའི་ཆ་ནས་རེད། བྱས་ཙང་མུ་མཐུད་བྱས་རྒྱལ་སྤྱིའི་ཨ་ནི་མི་མང་ཚོས་ཀྱི་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ད་ལྟ་བར་དུ་གནང་ཡོད་རེད། མུ་མཐུད་ནས་གནང་དགོས་ཀྱི་རེད་ཟེར་བྱས་འདི་འདྲས་གསུངས་སོང་། ཨ་ནི་དེ་ནས་ད་གསུང་བཤད་གནང་མཁན་མཐའ་མ་ཞུས་ནས་མི་འདུག་ད་གལ་ཆེ་ཤོས་དེ་མཇུག་གུ་དེ་གནང་གི་ཡོད་ཙང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཨ་ནི་རི་ཅར་གྷི་ཡར་མཆོག་ནས་གསུང་བཤད་གནང་བྱས་བྱས་ནས་མཇུག་བསྡོམས་གནང་སོང་། These decades of being with ICT has been to me personally, and I know all of you, all the members who are here, all the Tibetans who are here, all the congresspersons who have worked with us. ཨ་ནི་ཁོང་གིས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡ་ཕྱག་ལས་གནང་བྱས་ད་ལོ་མང་པོ་ཞེ་པོ་ཅིག་ཨ་ནི་ཕྱིན་པ་རེད། ད་ལོ་རབས་འགའ་ཤས་འགྲོ་གི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ད་དེ་ལ་ཡོད་པའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨ་ནི་བོད་མི་ལོ་གཞོན་གཞོན་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་ཡང་སྔས་མ་ནས་ཅིག་ཞབས་ཕྱི་ཞུས་བསྡད་པ་ཨ་ནི་ཅིག་གི་འདི་འདྲའི་མང་པོ་ཅིག་ཡོད་རེད། ད་དེ་གའི་ཚང་མས་ཅིག་དགོངས་པ་ཅིག་བཞེས་པ་ཡིན་ན་ཁོང་རང་ཉིད་ཀྱི་ཐུགས་ཉམས་མྱོང་བྱས་པ་ཡིན་ན་བོད་དོན་ཐོག་ལ་ཡ་ཞབས་ཕྱི་ཞུ་ཡ་བྱུང་བ་དེ་ཕྱག་ལས་གནང་ཡ་བྱུང་བ་དེ་སོ་སོའི་མི་ཚེའི་ནང་ལ་ཡ་ལེགས་སྐྱེས་ཞེ་པོ་ཅིག་ཡིན་བསམ་པའི་འདི་འདྲའི་དགའ་བ་སྒོམ་གྱི་ཡོད་ཟེར། བྱས་ཙང་ཨ་ནི་ཅིག་མི་ཚེ་ཟེར་དེ་དོན་དང་ལྡན་པ་བྱེད་ཀྱི་ཡིན་ན་ད་འདི་མ་གཏོགས་འདི་ལ་ལྷག་ཡོད་རེད་པས་ཟེར་བྱས་འདི་འདྲས་གསུངས། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་དེ་ཚོའི་ཐོག་ལ་ཡ་ངོ་སྤྲོད་ཡག་པོ་ཞིག་གནང་། ཨ་ནི་ལྷག་པར་དུ་ལྕམ་ནེན་སི་པེ་ལོ་སི་རེད། ཨ་ནི་གྲོས་ཚོགས་འོག་མའི་གི་སྐུ་ཞབས་མེག་གྷ་ཝིན་རེད། ཨེ་ལེ་ན་རོ་སི་ལེ་ཐི་ནན་རེད། ཁོ་རང་ཚོ་ཚང་མ་ད་ལྟ་བར་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་པ་དེ་ཚོ་ཚང་མ་ལ་ཡ་བསྔགས་བརྗོད་དང་ཡི་རངས་གནང་། ཚང་མ་ཡ་ཐུགས་རྗེ་ཆེ་ཞུས་སོང་། ལགས། ལགས་སེ། ད་མཐའ་མཇུག་དེ་ལ་ཡ་ད་ཚོགས་ཁང་དེ་ནང་ལ་འཛོམས་པའི་ཨ་ནི་སྐུ་མགྲོན་རེད། ཚོགས་ཞུགས་པ་གཞན་ཚོའི་སྐོར་ལ་ཡ་པིག་ཅིག་གསུངས་གནང་དང་། ལགས་ལགས་སེ། ད་འདི་ནས་ཚོགས་ཁང་འདི་ནང་བལྟས་པ་ཡིན་ན་ད་གཅིག་ནས་གྲོས་ཚོགས་ཀྱི་འཐུས་མི་དེ་གས་དེ་བྱས། ཨ་ནི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་བྱོན་གནང་ཤག་ད་ག་ནང་བཞིན་དོན་གཅོད་ཟུར་པ་བཞུགས་ར་སྐུ་ངོ་བློ་བཟང་སྙན་གྲགས་ལགས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཅིག་ཨ་མི་རི་ཀའི་གི་ཨ་ནི་དམངས་གཙོའི་ཐེབས་རྩ་ཁོ་རང་ཚོ་གི་ཚོགས་གཙོ་ཁཱལ་གྷ་སི་ཊོན་ཁོང་ཕེབས་ཤག་ད་ག་ནང་བཞིན་ཅིག་གི་ད་སྔས་མ་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་། ཨ་ནི་དེ་ད་ལྟ་ཕྱག་ལས་གནང་གི་མེད་ནའི་ད་དུང་བོད་དོན་ཐོག་ལ་ཞེ་དྲག་ཤུགས་གནང་སྐྱོན་མཁན་ཅིག་གི་ཕེབས་ཤག་ད་ཨ་ནི་དེ་ནས་གལ་ཆེ་ཤོས་དེ་ད་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་དེ་ཡ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་ཨ་ནི་བོད་དོན་ཞུ་གཏུག་ལ་ཕེབས་མཁན་ཨ་ནི་ཨ་མི་རི་ཀའི་མངའ་སྡེ་ག་ས་ག་ནས་མི་ཨ་ནི་བརྒྱ་སྐོར་གཅིག་ཙམ་ཡོད་རེད། ཁོ་རང་ཚོ་ནང་ནས་མང་ཆེ་ཅིག་དེ་རིང་ཚོགས་ཁང་འདིའི་ནང་ལ་ཕེབས་ཤག་གནང་། ཐུགས་རྗེ་གནང་། པད་མ་བདེ་ཆེན་ལགས། ལགས་ལགས། ཐུགས་རྗེ་ཆེ་ཀུན་བཟང་ལགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་རང་དབང་ཁང་པ་ཟེར་བའི་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་ལས་ཁང་གིས་རང་ཉིད་ཀྱི་ལས་བསྡོམས་གསར་ཤོས་དེའི་ནང་། བོད་རང་སྐྱོང་ལྗོངས་ས་ཁུལ་ནི་འཛམ་གླིང་ནང་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་ས་ཁུལ་ཨང་གཉིས་པར་མུ་མཐུད་དེ་སླེབས་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་རྟེན་གཞི་བྱས་པའི་རང་དབང་ལས་ཁང་ཟེར་བའི་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་ལས་ཁང་གིས། རང་ཉིད་ཀྱི་ལས་བསྡོམས་གསར་ཤོས་དེའི་ནང་ལ་བོད་རང་སྐྱོང་ལྗོངས་ས་ཁུལ་ནི་འཛམ་གླིང་ནང་ལ་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་མངའ་ཁུལ་ཨང་གཉིས་པར་མུ་མཐུད་དེ་ལས་ཀྱི་ཡོད་པ་བཀོད་བཞག་རང་དབང་ལས་ཁང་དེས་སྔ་ལོ་ཕྱི་ལོ་2017་གྱི་ལོར་འཛམ་གླིང་ནང་ལ་རང་དབང་གནས་སྟངས་ཇི་ལྟར་བྱུང་ཡོད་མེད་ཀྱི་སྐོར་ལ་རང་ཉིད་ཀྱི་ཕྱི་ལོ་2018་ཀྱི་ལོ་རེའི་ལས་བསྡོམས་དེའི་ནང་ལ་བོད་ནི་དམག་འཁྲུག་གི་ཞིག་རལ་དུ་གྱུར་བའི་ཡུལ་གྲུ་སི་རི་ཡའི་རྗེས་ལ་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་ས་ཁུལ་ཨང་གཉིས་པ་དེ་ཡིན་པའི་འགྲེལ་བརྗོད་བྱས་བཞག་ལས་ཁང་དེས་ཨང་ཀི་1་ནས་100་བར་གྱི་ཚད་གཞི་ཞིག་བཟོས་ཡོད་པ་དང་། རང་དབང་ག་ཚོད་ཀྱི་ཆེ་བ་ཡོད་པ་དེ་ཙམ་གྱིས་རྒྱལ་ཁབ་ཚོར་ཨང་ཀི་མང་བ་དང་རང་དབང་ཉུང་བ་ཡོད་པ་ཚོར་ཨང་ཀི་ཉུང་བ་སྤྲད་ཡོད་ཅིང་། སི་རི་ཡའི་ནང་ལ་དམག་འཁྲུག་གི་རྐྱེན་པས་མི་མང་ཚོར་རང་དབང་རྩ་བ་ནས་མེད་པ་དང་། རྒྱ་གཞུང་གིས་ཀྱང་བོད་ནང་གི་བོད་མིའི་རང་དབང་ཐོབ་ཐང་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པས་མངའ་ཁུལ་དེ་གཉིས་ལ་ཨང་ཀི་ཉུང་ཤོས་ཐོབ་ཡོད་འདུག་ རང་དབང་ལས་ཁང་དེས་རང་ཉིད་ཀྱི་ཉམས་ཞིབ་དེ་ཚོ་འཛམ་གླིང་གི་མངའ་ཁུལ་སོ་སོའི་ནང་གི་མི་མང་ལ་རང་དབང་ཇི་ཙམ་ཡོད་མེད་དང་། ཆབ་སྲིད་ཀྱི་གནས་སྟངས་ཇི་ལྟར་ཡོད་མེད། སྤྱི་དམངས་ཐོབ་ཐང་ཇི་ཙམ་ཡོད་མེད་གཞི་རྩར་བཞག་སྟེ་གནང་ཡོད་པ་དང་། སྤྱི་དམངས་རང་དབང་གི་ཁོངས་སུ་མི་མང་ལ་སྨྲ་བརྗོད་ཀྱི་རང་དབང་དང་ཆོས་དད་ཀྱི་རང་དབང་ཇི་ཙམ་ཡོད་མེད། ཚོགས་པ་སྐྱིད་སྡུག་གི་སྒྲིག་འཛུགས་འཛུགས་ཆོག་པའི་རང་དབང་གི་དཔལ་ལ་སྤྱོད་ཆོག་གི་ཡོད་མེད་དང་། རྒྱལ་ཁབ་དང་མངའ་ཁུལ་དེ་དག་གི་ནང་ལ་ཁྲིམས་ཀྱི་དབང་སྒྱུར་ཇི་ཙམ་ཡོད་མེད། མི་སྒེར་པ་སོ་སོའི་རང་དབང་སོགས་གཞི་རྩར་བཞག་སྟེ་ཞིབ་འཇུག་གནང་བཞག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ན་ནིང་ཕྱི་ལོ་2017་གྱི་ལོ་དེ་ནི་ལོ་བཅུ་ཕྲག་མང་པོའི་རྗེས་ལ་མང་གཙོར་དཀའ་ངལ་ཆེ་ཤོས་འཕྲད་པའི་ལོ་དེར་བརྩིས་ཡོད་པ་དང་། རང་དབང་གི་ཞིབ་འཇུག་ལས་ཁང་གི་ལས་བསྡོམས་དེའི་ནང་ལ། སྔ་ལོ་ནི་ལོ་བཅུ་ཕྲག་མང་པོའི་རྗེས་ལ་ཆབ་སྲིད་ཀྱི་རང་དབང་དང་ད་ག་ནང་བཞིན་སྤྱི་དམངས་ཀྱི་ཐོབ་ཐང་ལ་ཉམས་ཉེས་ཆེན་པོ་བྱུང་ཡོད་པའི་འགྲེལ་བརྗོད་བྱས་བཞག། ལས་ཁང་དེས་རང་ཉིད་ཀྱི་ལས་བསྡོམས་དེ་ངོ་མཚར་ཆེ་བའི་གལ་ཆེའི་གནད་དོན་གྱི་ཁོངས་སུ་འཛམ་གླིང་ནང་ལ་ད་ལྟའི་ཆར་རྒྱལ་ཁབ་ཁྱོན་བསྡོམས་195་ཡོད་པ་ནས་སྔ་ལོ་ཕྱི་ལོ་2017་གྱི་ལོར་རྒྱལ་ཁབ་35ས་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ཤུགས་ཆེ་རུ་ཕྱིན་ཡོད་པ་བཀོད་ཡོད་པ་དང་། རྒྱལ་ཁབ་71་གི་ནང་ལ་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ཡར་རྒྱས་འགྲོ་རྒྱུའི་ཚབ་ལ་ཉམས་དམས་སུ་ཕྱིན་ཡོད་པས། ལས་ཁང་དེས་དེང་སང་འཛམ་གླིང་ནང་ལ་མང་གཙོའི་ལམ་སྲོལ་ཉམས་རྒུད་དུ་འགྲོ་བའི་དུས་ཚོད་དེ་ཡིན་པ་དང་། འདས་པའི་ལོ་12་ནང་དེར། འཛམ་གླིང་ནང་ལ་མང་གཙོའི་ལམ་སྲོལ་ཡར་རྒྱས་འགྲོ་ས་ལས་མང་གཙོའི་ལམ་སྲོལ་ཉམས་དམས་སུ་འགྲོ་སའི་རྒྱལ་ཁབ་ཀྱི་གྲངས་འབོར་དེ་མང་དུ་ཕྱིན་ཡོད་པ་བཀོད་བཞག། ལས་བསྡོམས་དེས་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་རྒྱ་ནག་གིས་ཡུལ་དེའི་གདུག་རྩུབ་ཆེ་བའི་ལམ་སྲོལ་དེ་སོ་སོའི་མི་མང་གི་ཞི་བའི་ལས་འགུལ་ཁག་གདུག་རྩུབ་ཆེན་པོའི་ཐོག་ནས་གནོན་སྡོམ་བྱ་རྒྱུར་བེད་སྤྱོད་བྱས་པ་ཙམ་མ་ཟད། རྒྱ་ནག་ལ་དཔེ་བལྟས་ཏེ་མང་གཙོའི་ལམ་སྲོལ་ལ་མོས་མཐུན་མི་བྱེད་མཁན་རྒྱལ་ཁབ་གཞན་གྱི་ནང་ལ་རང་ཉིད་ཀྱི་ཤུགས་རྐྱེན་ཤུགས་ཆེ་རུ་གཏོང་གི་ཡོད་པ་བཀོད་བཞག། རང་དབང་ལས་ཁང་གི་ལས་བསྡོམས་འདིའི་ནང་དོན་གྱི་ཐོག་ལ་རྒྱ་ནག་གཞུང་ལ་བསམ་ཚུལ་ཇི་འདྲ་ཡོང་གི་ཡོད་མེད་ཀྱི་སྐོར་ལ་སྐད་ཆ་དྲི་རྒྱུར། ང་ཚོས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁང་ལ་ཁ་པར་བཏང་ཡོད་པས། གཞུང་ཚབ་ཁང་གིས་ཁ་པར་ལེན་རྒྱུར་མོས་མཐུན་བྱེད་ཀྱི་མི་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདོན་སྤེལ་བྱས་པའི་སྙན་ཐོའི་ནང་ལ། དེ་སྔ་ཕྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་བོད་མི་ཚོས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་གྱེན་ལངས་བྱས་ནས། ད་ཆ་མི་ལོ་59་འཁོར་བའི་དུས་དྲན་དེ་རན་གྲབས་ཡོད་པའི་སྐབས་དེར། བོད་ནང་ལ་རྒྱ་ནག་གཞུང་གིས་དཔུང་དམག་བཏང་ནས་དྲག་མཆོང་བྱས་ཏེ། བོད་ཀྱི་ས་ཁུལ་དེ་ལྕགས་རི་བསྐོར་བ་ལྟ་བུའི་དམ་དྲག་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་གནས་ཚུལ་དེའི་སྐོར། ལས་འགུལ་ཁང་གི་འགན་འཛིན་བུ་ཆུང་ལགས་སུ་གནས་འདྲི་ཞུས་པ་ཞིག་གསན་གྱི་རེད། བཀྲ་ཤིས་བདེ་ལེགས་བུ་ཆུང་ལགས། ལགས་སྐུ་ཁམས་བཟང་ལགས། ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདུག་སེ་སྙན་ཐོ་ཅིག་འདོན་སྤེལ་གནང་འདུག་པ། འདིའི་ནང་ལ་བྱས་པ་ཡིན་ན། དེ་ཤག་ཡིན་ན་བོད་ནང་ལ་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པའི་སྐབས་ཤིག་གི་ཡོད་མེད་ལ་མ་ལྟོས་པའི་ཨ་ནི་རྒྱ་ནག་གཞུང་གིས་བོད་ནང་དམག་མི་བཏང་བྱས་དམག་སྦྱོང་བྱས་པ་དང་དམ་དྲག་ཞེ་པོ་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་བཏོན་ཤག་འགྲེལ་བཤད་ཅིག་གནང་དང་ག་རེ་ཟེར་གྱི་ཡོད་རེད། ལགས་རེད། འདི་ང་ཚོས་གནས་ཚུལ་མཐོང་བསྡད་པ་དེ་རྒྱ་ནག་གཞུང་གི་ཅིག་གསར་འགྱུར་བརྒྱུད་ལམ་ཐོག་ནང་ཟླ་བ་3་པའི་ཚེས་2་ཉིན་ཀར་ཁོ་རང་ཚོ་དམག་སྦྱོང་འདི་འདྲ་ཅིག་བྱས་ཡོད་པའི་བཟོ་འདྲ་ཅིག་དེ་བསྟན་གནང་གི་འདུག་བོད་ས་ཁུལ་ནང་། དེ་ཙང་འདི་ད་ཅིག་དོན་དག་དེ་གཞི་རྩའི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡ་ལ་ཅིག་རྒྱ་ནག་གཞུང་ཐོག་ནས་སྤྱི་ཚོགས་བདེ་འཇགས་ཀྱི་ཡོང་ཡ་དོན་དག་གནས་ཚུལ་ཅིག་ཁོ་ཚོས་འགྲེལ་བཤད་རྒྱག་གི་ཡོད་འདུག་འདི་གི་བོད་ནང་ལོགས་ལ་ཁོ་རང་ཚོ་གི་དེ་སྔ་ནང་བཞིན་ཅིག་གདུག་རྩུབ་དེ་གི་ཤུགས་ཆེར་བཏང་གི་ཡོད་པའི་ཅིག་མཚོན་རྟགས་བཟོ་འདྲ་ཅིག་ང་ཚོས་མཐོང་གི་འདུག། ལགས་འོང་། འདི་ད་ལྟའི་དུས་ཚོད་འདི་ལ་དམ་དྲག་ཆེ་རུ་བཏང་དགོས་རྒྱུ་མཚན་ག་རེ་ཡིན་ན། ད་བཤད་སྲོལ་གཅིག་ལ་ལོ་ལྟར་རེ་བཞིན་ཟླ་བ་3་པའི་འདི་ང་ཚོས་ཅིག་3་པའི་ཚེས་10་ཉིན་ང་འདི་དེ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་འདུག་དེའི་གཡས་གཡོན་དེ་བར་ལ་ག་དུས་ཡིན་ན་རྒྱ་ནག་གཞུང་གི་ཁོ་རང་ཚོ་གི་ཅིག་དོགས་ཟོན་དམིགས་བསལ་ཅིག་བྱས་བསྡད་ཡ་དུས་ཚོད་ཆགས་འདུག་གཉིས་པ་དེ་ད་ལྟ་དཔེར་ན་ཆོ་འཕྲུལ་ཅིག་སྨོན་ལམ་དུས་ཆེན་ཡིན་ཡོད་ལ་ཅིག་རྫུན་ལ་སོགས་པ་དེ་འདུ་འཛོམས་ཆེན་པོ་ཡོད་དུས་ཡང་དེ་ཚོའི་ཐོག་ནས་ཁོ་རང་ཚོ་གི་ཅིག་ཉེན་ཁ་མཐོང་པའི་ཕྱོགས་གནས་སྟངས་ཕྱོགས་རོགས་ཅིག་ཟེར་གི་མེད་འགྲོ། གང་ལྟར་ཕྱོགས་གཅིག་ནས་ཅིག་ནམ་རྒྱུན་ནས་ཅིག་བོད་མི་ཚོ་ལ་རྒྱ་ནག་གཞུང་ཡིད་ཆེས་བྱེད་ཀྱི་མེད་པ་དང་ལྷག་པར་དུ་བོད་མི་འདུ་འཛོམས་བྱས་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་གི་སྐུ་ངལ་འཕྲད་ཀྱི་ཡོད་པའི་གནས་སྟངས་བཟོ་འདྲ་ཅིག་ཟེར་ན་དུས་འདི་ཆད་མེད་འགྲོ། ལགས་ལགས་སེ། ད་ག་ནང་བཞིན་ཅིག་རྒྱ་ནག་གཞུང་གཉེར་གསར་ཤོག་Global Times་ནང་གནས་ཚུལ་སྤེལ་བ་བྱས་ན་རྒྱ་ནག་གི་ཆེས་དེང་དུས་ཅན་གྱི་གནམ་གྲུ་འདི་འདྲ་བཏང་བྱས་ནས་བོད་རེད། ད་ག་ནང་བཞིན་རྒྱ་གར་དང་ས་མཚམས་ཡོད་ས་ཚང་མ་ལ་སྐོར་གཡེང་བྱེད་ཀྱི་ཡོད་རེད། དེ་འདྲའི་གནས་ཚུལ་ཐོན་ཤག་འདི་ག་རེ་མཚོན་གྱི་ཡོད་ན། ང་ཚོས་ད་ཚོད་དཔག་བྱས་པ་ཡིན་ན་རྒྱ་ནག་གཞུང་གིས་ད་བོད་ཀྱི་ས་མཚམས་ད་འབྲེལ་ཡོད་ད་རྒྱ་གར་ལ་སོགས་པ་འདི་འདྲས་ལ་ཡང་ཁོང་ཚོས་ཀྱི་ཅིག་སྔོན་བརྡ་སྤྲད་ལ་སོགས་འདི་འདྲས་ཀྱི་ཡང་ཅིག་མཚོན་གྱི་མེད་འགྲོ། གང་ཡིན་ཟེར་ན་གནམ་དམག་བཟོ་འདྲ་ཅིག་ཡིན་པ་ཡིན་ན་ཅིག་བོད་ནང་ལོགས་ལ་གནམ་དམག་རང་གི་ཅིག་བོད་མི་ཅིག་བདེ་འཇགས་དོན་དག་ལ་ཁོ་རང་ཚོ་གནམ་དམག་བེད་སྤྱོད་བྱེད་ག་བ་ག་ལ་སྲིད། དེ་ཡིན་དུས་ཅིག་ཕྱིའི་དགྲ་བོ་ཅིག་དོན་དག་ལ་ཡིན་པའི་བཟོ་འདྲ་ཅིག་དེ་ང་ཚོས་མཐོང་དགོས་ཀྱི་རེད་བ། ལགས། ད་འདི་སྤྱིར་བཏང་གི་ད་འདི་འདྲའི་འདྲ་བོ་ཅིག་རེད། ཡིན་ནའི་རྒྱ་ནག་གཞུང་གི་དམིགས་བསལ་གྱི་དམག་མི་འདི་ཚོ་གྲངས་ཚད་ཀླད་ཀོར་འོག་གི་ཨ་ནི་ཚད་གཞི་15་འདི་འདྲས་གྲང་མོ་ཞེ་པོ་ཅིག་ལ་དམིགས་བསལ་སྦྱོང་བརྡར་བྱེད་རུ་བཅུག་གི་ཡོད་རེད། བྱས་ཙང་འདི་དམིགས་ཡུལ་འདི་ཡང་མ་འདྲ་འདྲ་བོ་ཅིག་གཟིགས་མི་འདུག་ད་ང་ཚོ་བོད་མིའི་ངོས་ཕྱོགས་ནས་ང་ཚོས་ཅིག་བཤད་པ་ཡིན་ན་ཕྱོགས་གཅིག་ནས་ཁོང་ཚོ་ཅིག་གྲངས་ཚད་གྲང་མོ་འདི་འདྲས་ལ་ཅིག་ལྷག་པར་དུ་ས་མཚམས་གཡས་གཡོན་འདི་བ་ལ་ཅིག་དམག་སྦྱོང་འདི་འདྲས་སྤྲད་དུས་ཤུགས་མ་གཏུག་གིས་ཅིག་བོད་ནས་བོད་མི་ཚོ་ཕྱི་ལོགས་ལ་ཕེབས། རང་དབང་ལུང་པ་ལ་ཕེབས་ཡག་གི་བརྒྱུད་ལམ་དེ་ས་མཚམས་བརྒྱུད་ནས་ཅིག་གནམ་གཤིས་ཚ་གྲང་ག་རེ་ཡིན་པ་ཡིན་ནའི་ཅིག་ལ་ཅིག་ཕེབས་ཡག་གི་གནས་སྟངས་ཆགས་འདུག་དེ་ཡིན་དུས་འདི་འདྲའི་ཐོག་ལ་ཡ་ཅིག་བཀག་འགོག་བྱེད་ཡག་གི་ཡང་སྦྱོང་བརྡར་བཟོ་འདྲ་བྱས་ནས་ངོས་འཛིན་བྱས་པ་ཡིན། ཕྱོགས་གཞན་ཅིག་ནས་ད་ལྟ་ཞུས་པ་ནང་བཞིན་ས་མཚམས་ཐོག་རྙོག་དྲ་ནམ་དུས་ག་རེ་ཡིན་ནའི་ཡོང་སྲིད་པ་ཡིན་དུས་ཁོང་ཚོས་གནམ་དང་གནམ་གཤིས་གྲང་མོའི་སྐབས་ལ་ཡིན་ནའི་ཅིག་སྦྱོང་བརྡར་བྱེད་ཡག་དེ་ཁོ་རང་ཚོ་གི་དེ་དམིགས་ཡུལ་ར་ཅིག་མེད་འགྲོ་ལོ། ལགས་འོང་། ཡང་ད་དུང་ཁྱེད་རང་ཚོའི་གི་སྙན་ཐོ་འདི་ནང་ལ་འདི་འཁོད་ཤག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུའི་སྐབས་ལ་ཡ་ད་རྒྱ་ནག་གཞུང་གིས་ད་ལོ་དྲག་པོའི་ལས་གཞིའི་ཐོག་ལ་ཡ་འགྲོ་གྲོན་8%་སྤར་ཤག་ཟླ་ཉིན་ཚད་གཞི་ནས། འདི་ག་འདྲ་རེད་ལགས། ད་འདི་ང་ཏག་ཏག་ཅིག་ཁོང་ཚོའི་གི་སྔོན་རྩིས་ཀྱི་འཆར་གཞི་ཆ་ཚང་ངས་མཐོང་མེད། ཡིན་པ་ཡིན་ན་ད་ལྟ་འདི་ང་ཚོའི་འདི་སྙན་ཐོ་ནང་ག་རེ་ཟེར་ན་ཁོང་ཚོས་ན་ནིང་ལས་8%་ཡར་འཕར་ཤག་ཟེར་ཡ་ཅིག་ད་གནས་སྟངས་སྟོན་ཡ་དོན་དག་རེད། གང་ལྟར་འདི་གི་ཁྱོན་ཡོངས་ཀྱི་རྒྱ་ནག་གི་ཅིག་དམག་གི་གྲ་སྒྲིག་འདི་དེ་སྔ་ལས་ལྷག་པ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་བ་ད། ལགས་ལགས་སེ། བུ་ཆུང་ལགས། ད་དེ་ཤག་ཡིན་ན་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ཡ་འདུག་སེ་ཞུ་གཏུག་གི་ལས་འགུལ་འདི་སྤེལ་བཞིན་པའི་སྐབས་ལ་བྲེལ་བ་ཚ་པོ་ཞེ་པོ་ཅིག་འདུག་ད་དུང་དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སེ། གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ལགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཕྱི་ཚེས་4་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་རྒྱལ་ས་ཝ་ཤིང་ཊོན་ལ་འདུ་འཛོམས་གནང་སྟེ་བོད་དོན་ཞུ་སྐུལ་ལས་འགུལ་ཐེངས་10་པ་དེ་སྤེལ་ཡོད་པ་རེད། ཞུ་སྐུལ་ལས་འགུལ་དེ་མཇུག་སྒྲིལ་བ་དང་བསྟུན་ཞུ་གཏུག་པ་གསུམ་གྱིས་ད་ཐེངས་ཀྱི་ལས་འགུལ་དེ་ག་འདྲ་བྱུང་ཡོད་པ་འགྲེལ་བརྗོད་གནང་བ་ཞིག་གུས་པ་རིག་འཛིན་གྱིས་སྙན་སྒྲོན་ཞུ་གི་ཡིན། ད་ཟླ་བ་འདིའི་ཕྱི་ཚེས་4་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་རྒྱལ་ས་ཝ་ཤིང་ཊོན་ལ་འདུ་འཛོམས་གནང་སྟེ་ཨ་མི་རི་ཀའི་སྲིད་གཞུང་དང་གྲོས་ཚོགས་གཉིས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་སྐྱོང་ཡོང་བའི་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་ཡོད་རེད། ཨ་མི་རི་ཀའི་ས་གནས་མ་འདྲ་བ་གསུམ་ནས་ཕེབས་པའི་ཞུ་གཏུག་པ་མི་སྣ་གསུམ་ལ་ཉིན་གྲངས་གཉིས་ཀྱི་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་གནས་འདྲི་ཞུ་གི་ཡིན། ཞུ་གཏུག་པ་རང་ཉིད་ཀྱི་མཚན་ངོ་སྤྲོད་གནང་སྟེ་ཞུ་གཏུག་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་གནང་གི་རེད། ངའི་མིང་ལ་ཡ་ཨ་ནི་དོན་གྲུབ་ཚེ་རིང་ཡིན། ད་ལྟ་ཨེམ་ཧར་སི་མེ་ས་ཆུ་སེ་ཊི་ནས་ཡོང་པ་ཡིན། ང་ཚོ་ཨེམ་ཧར་སི་ནས་དེ་མར་ཡོང་མཁན་མི་གཅིག་མ་གཏོགས་མེད། ཡིན་ནའི་མེ་ས་ཆུ་སེ་ཊི་གི་ས་གནས་ནས་ཕེབས་མཁན་ང་ཚོ་བསྡོམས་ཡོང་དུས་སྒང་ལ་མི་དྲུག་ཅིག་འདུག་ཨ་ནི་ད་ཞག་པོ་གཉིས་ཅིག་བོད་དོན་ཐོག་ལ་ཡ་ཞུ་གཏུག་བྱེད་ག་བཅར་བྱས་ལས་ཁུངས་ཁག་ཕལ་ཆེར་14་ལ་ཡ་ང་ཚོ་བཅར་ཐུབ་སོང་། དེ་ལ་ཡ་ཞུ་གཏུག་ཞུ་དགོས་ཡ་གི་དོན་ཚན་འདི་གའི་དོན་ཚན་ཁག་བཞི་ཅིག་ཡོད་རེད། འདི་གས་འདི་ཡ་ཅིག་སྙན་སེང་ཞུས། ཨ་ནི་ཚོར་བ་ར་དེ་ཡ་ལྷག་པར་དུ་ང་ཚོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱི་ལས་ཁུངས་ལ་ཡ་ཨ་ནི་ཁོ་རང་ངོས་ནས་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་ད་གནས་ཚད་འདི་ཅིག་ཚད་མཐོ་པོ་ཅིག་སླེབས་ཡ་ཆེད་དུ་ལ་ཡ་འདི་འདྲའི་དགོངས་འཆར་དེ་འདྲ་ཁ་ཤས་གནང་སོང་། འདི་དཔེ་ཧ་ལས་པའི་གི་སོ་སོ་ལས་ཅིག་ག་ཚོད་རེད། ཅིག་ཡིད་ཚིམ་པོ་ཅིག་དང་ད་ག་ནང་བཞིན་ཅིག་རེ་བ་ཆེན་པོ་ཡོད་པའི་གི་ཚོར་སྣང་རེ་དེ་འདྲ་བྱུང་། དེ་མིན་ང་ཚོ་བཅར་བ་ཚང་མ་ལོག་ལ་ཡ་བོད་དོན་སྐོར་ལ་ཡ་སྙན་སེང་ཞུ་བྱེད་དུས་ག་ལ་ཤུགས་ཆེ་རེ་ཅིག་འདིའི་ཐོག་ལ་ཡ་མཁྱེན་གྱི་འདུག་དེ་ལ་ཡ་ཅིག་ང་ཚོས་ཕུལ་བཞག་པའི་ཡིག་ཆ་ཚོ་ལ་ཡ་ཞིབ་འཇུག་གནང་གི་ཡིན། ཨ་ནི་གྲོས་ཚོགས་འཐུས་མིའི་ངོས་ནས་རྒྱབ་སྐྱོར་བྱེད་ཡའི་ཐོག་ལ་ཡ་གང་ཐུབ་ཐུབ་ཞུ་གི་ཡིན་ཟེར་བྱས། བསྡོམས་ཏེ་ཡ་ཅིག་ཧ་ཅང་གི་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ཅིག་ང་ཚོ་ད་གང་ལྟར་གྲུབ་འབྲས་མ་ཐོན་བར་དུ་ལ་ཡ་མུ་མཐུད་བྱས་འདི་ལས་འགུལ་དེ་ཝ་ཤིང་ཊོན་ཌི་སི་གཅིག་པུ་མ་རེད། ས་གནས་ས་ཐོག་ལ་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་ད་བོད་པའི་གི་འཐབ་རྩོད་དེ་གནས་ཚད་དེ་གོང་མཐོར་བཏང་ཡས་ནུས་པ་ཆེ་རུ་བཏང་ཡས་འདི་འདྲའི་ཐད་ལ་དགོངས་འཆར་ཁ་ཤས་ཅིག་ཕུལ་སོང་གསུང་གི་འདུག་ད་ཆ་ཚང་གསུང་མ་ཐུབ་ན་གཅིག་གཉིས་ཅིག་གསུང་གནང་དང་། དགོངས་འཆར་ག་རེ་ར་ཅིག་གནང་གི་འདུག་ད་དེ་དགོངས་འཆར་དེ་འདི་རེད་ཤག་ལ། ད་ང་ཚོས་གང་ལྟར་ད་ལྟ་བྱས་བཞག་པ་དེ་གིས་རྒྱ་ནག་ལ་ང་ཚོ་གནོན་ཤུགས་རེ་ཅིག་ཐེབས་ཀྱི་མི་འདུག་བྱས་ཙང་འདིའི་སྒང་དེ་ཡ་ད་ང་ཚོ་མ་སོང་ནས་ སྐད་ཤུགས་ཆེ་རུ་བཏང་བྱས་ལས་འགུལ་མང་རུ་རྩོམ་བྱས། དཔེར་ན་མཐོ་རིམ་སློབ་གྲྭ་ཁག་འདུག་བ་ལ་ཡ། ཅིག་དཔེར་ན་ཁོ་རང་ལ་ཆ་བཞག་པ་ཡིན་ན། ང་ཚོ་ཡ་གི་མེ་སི་ཆུ་སེ་མཐོ་རིམ་སློབ་གྲྭ་ཁག་གསུམ་ལ་ཡ། ཡར་ཕེབས་དགོས་ཀྱི་ཡིན་ན་ཕེབས་བྱས་ཨ་ནི་བོད་དོན་ཐོག་ལ་ཡ་གཏམ་བཤད་གནང་ཡས། ཨ་ནི་ད་ག་ནང་བཞིན་འདི་ག་ཚོད་ཅིག་བྱས་དེ་ལ་ཡ་ང་ཚོ་ད་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ཡ་རྒྱ་ནག་གཞུང་ཚབ་མདུན་ལ་ཡ་སྐད་འབོད་ངོ་རྒོལ་ཤུགས་ཆེན་པོ་དེ་སྔ་བྱུང་མ་མྱོང་དེ་འདྲ་ཅིག་གང་ལྟར་བྱེད་ཐུབ་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་འགྱུར་བ་ཐེབས་མི་ཡོང་གསན་འཇོག་ར་བྱེད་མི་ཡོང་ཟེར་བྱས་འདི་འདྲའི་དགོངས་འཆར་གནང་གི་འདུག་གཙོ་བོ་ར་འདི། ཉིན་གྲངས་གཉིས་ཀྱི་ཞུ་གཏུག་སྐབས་སུ་གྲོས་ཚོགས་འཐུས་མིའི་ལས་ཁུངས་14་ཙམ་ལ་ཕེབས་ཐུབ་སོང་གསུང་གི་འདུག་གྲོས་ཚོགས་འཐུས་མི་གཞན་པ་ཚོ་གིས་ད་སྐུལ་གནང་ཡས་ཀྱི་དོན་ཚན་བཞི་ལྔ་ཅིག་ཡོད་ས་རེད། འདི་ཚོའི་ཐད་ལ་ཁོ་རང་ཚོ་གི་གཟིགས་ཕྱོགས་དང་གང་ལྟར་ཅིག་ངོས་ལེན་གནང་ཕྱོགས་ག་འདྲ་རོ་ཅིག་ཡོང་གི་འདུག་ད་འདི་ད་ནི་མེ་སི་ཆུ་སེ་དང་ང་ཚོ་ཀོ་ནེ་ཊི་ཀཊ་གྲོས་ཚོགས་ད་བསྡོམས་བྱས་14་ཐུབ་པ་ནང་ནས་དཔེར་ན་ད་ལྟ་རྒྱབ་སྐྱོར་ཧང་སང་ཡས་ཀྱི་ཡག་པོ་འདུག་དཔེར་ན་མེ་སི་ཆུ་སེ་གི་གྲོས་ཚོགས་འཐུས་མི་དགུ་ནང་ནས་བརྒྱད་ཀྱིས་ཨ་ནི་ད་ལྟ་ང་ཚོ་བོད་དོན་དང་འབྲེལ་བ་ཞུ་གཏུག་དང་འབྲེལ་བ་ཡོད་པའི་གི་ད་ལྟ་Reciprocal Act ཞེས་བྱ་བ་དེ་ལ་ཡང་ཚང་མས་ཀྱི་མཚན་རྟགས་བསྐྱོན་བྱས་རྒྱབ་སྐྱོར་གནང་ཤག་དེ་ནས་གྲོས་ཚོགས་འཐུས་མི་གཅིག་ད་ལྟ་བསྐྱོན་མི་འདུག་འདི་ད་རང་ང་ཚོ་དེ་རིང་རང་རེད། ད་ཆེད་མངགས་བཅར་བྱས་ཨ་ནི་མེ་སི་ཆུ་སེ་མངའ་སྡེ་ནས་དེ་འདྲ་འདུག་ཨ་ནི་ཁྱེད་རང་ཚོའི་གི་གྲོས་ཚོགས་འཐུས་མི་བརྒྱབ་མི་འདུག་འདིའི་ཐོག་ལ་ཡ་ཅིག་བརྒྱབ་མ་གནང་། འདིའི་ཐོག་ལ་ཡ་ཅིག་དྲི་བ་ཡིན་ནའི་འདྲ་དོགས་གཅོད་ཡིན་ནའི་འདྲ་ག་རེ་ཡོད་ན་ཞེས་ཞུ་དུས་ག་ལ་ད་འདི་ཡ་དྲན་གསོ་ཞུ་གི་ཡིན། ཏན་ཏན་འདི་ཐོག་ལ་ཡ་ཅིག་དགོངས་བཞེས་གནང་ཡས་ཀྱི་འདི་འབད་བརྩོན་གནང་གི་ཡིན་གསུང་གི་འདུག་ད་འདི་ལ་དཔེ་མཚོན་རེ་རེད། ད་ནང་བཞིན་ང་ཚོ་གྲོས་ཚོགས་གོང་མའི་མེ་སི་ཆུ་སེ་མངའ་སྡེ་གི་འཐུས་མི་གཉིས་ཀ་ད་ལྟ་Senator Warren དང་ཨ་ནི་Senator Markey ལས་ཁུངས་གཉིས་ཀ་ངོས་ནས་ཅིག་གྲོས་ཚོགས་ནང་ལ་ཡ་འདིའི་ཐོག་ལ་ཡ་ཅིག་མོས་མཐུན་དང་རྒྱབ་སྐྱོར་ཡོད་ཅེས་ཅིག་གསུང་གི་འདུག་ད་དངོས་སུ་མཚན་རྟགས་ད་ལྟ་བར་དུ་ཡིན་ན་བསྐྱོན་མི་འདུག་ཅིག་འདི་སྐྱོན་ང་ཚོ་རེ་བ་རེ་ཆེན་པོ་བྱེད་ཀྱི་ཡོད། ངའི་མིང་ལ་བསམ་གཏན་ཆོས་སྒྲོན་ཡིན། ད་ང་ཚོ་མི་ནི་སོ་ཊ་ནས་མི་དགུ་སླེབས་ཡོད། དེ་རྒྱུན་ལས་དང་ཨ་ནི་མཉམ་དུ་ལོ་གཞོན་པ་ཨ་ནི་ག་ཚོད་རེད། བུ་དང་བུ་མོ་གཉིས་ཆ་ཡོད། ཨ་ནི་ད་རེས་ད་ང་ཚོའི་ཉི་མ་གཉིས་དེ་ད་ལྟ་ཞུ་གཏུག་ཕུལ་ཡས་ལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་བསམ་ཚུལ་སྤྱི་དང་ང་ཚོ་ས་གནས་ནས་ད་ལྟ་Keith Ellison, Betty McCollum ང་རང་ས་ཆ་གཞན་དག་དེ་འདྲས་སྤྱི་དང་ག་ཚོད་རེད། ཨེ་པོའིན་མེན་མེད་པ་དེ་འདྲས་ལ་བཅར་ཡ་བྱུང་སོང་། འདི་ནས་ད་རིང་ཡིན་ན་ཆ་བཞག་ན་Amy Klobuchar ཁོ་རང་དེ་ལ་བཅར་ཡིན། ད་ཁོ་རང་ཚོ་ང་ཚོ་ནམ་རྒྱུན་སྤྱི་བཏང་རྒྱབ་སྐྱོར་བྱེད་བཞིན་པ་དེ་འདྲ་རེད། Keith Ellison དང་Betty McCollum ཁོ་རང་ཚོ། ཨ་ནི་ད་རེས་དཔེ་ཆ་བཞག་ན་ག་ཚོད་རེད། Amy Klobuchar ཁོ་རང་ཡིག་ཚང་ལ་འདི་ཞུ་ཡ་བྱུང་སོང་། ཁོ་རང་ཆ་བཞག་ན་དཔེ་ཆ་བཞག་ན་ང་ཚོ་ད་ལྟ་ཞུ་གཏུག་ཞུ་ཡ་དེའི་སྐོར་ལ་དེའི་ཐོག་ལ་མང་ཆེ་ལ་ཁོ་རང་གིས་སི་པོན་སར་གནང་ཡོད་མ་རེད། འདི་བྱེད་དུས་ཙམ་པ་ཁོ་རང་ཚོ་ལ་དེ་འདྲས་གནང་རོགས་ཞེས་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་མཉམ་དུ་ནི་ང་རང་ཚོ་ད་ལྟ་Nevada ལ་ཁ་སང་ཆ་བཞག་ན་དཔེ་ཆ་བཞག་ན་ཁོ་རང་ཚོ་ད་ལྟ་གཅིག་གི་ག་ཚོད་རེད། ཁོ་རང་ཚོ་དངུལ་ད་ལྟ་དེ་gambling དང་དེ་འབྲེལ་བ་ཡོད་ཙང་ཨ་ནི་ད་ཁོ་རང་ཚོ་དཔོན་རིགས་དེ་གས་ལ་དེ་འདྲས་ག་ཚོད་རེད། དངུལ་ཐོག་ནས་དེ་འདྲས་ཁོ་རང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་དེ་འདྲས་ཡོང་གི་རེད་བསམ་ནས་དེ་འདྲས་སེམས་འཚབ་འདུག་ལབ་ནས་ཁོ་རང་ཚོ་དེ་འདྲས་ཞུ་ཡས་བྱུང་སོང་། ཨ་ནི་དེ་ལ་ཡང་གསལ་བཤད་དང་ང་རང་ཚོ་ངོས་ནས་ག་འདྲས་ཡིན་མིན་དང་འདི་གས་ཞུ་ཡས་གོ་སྐབས་བྱུང་སོང་། ངའི་བསམ་ཚུལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ཚོ་རེད། ཞུ་གཏུག་གནང་ཡས་ཀྱི་ད་དོན་ཚན་ཆེ་བ་ཁ་ཤས་ཅིག་འདུག་གྲོས་ཚོགས་ཀྱི་འཐུས་མི་ཚོ་གི་ལས་ཁུངས་ལ་ཕེབས་པའི་སྐབས་སུ་ཁོ་རང་ཚོ་གི་ངོས་ནས་ཅིག་གནད་དོན་འདི་ཚོའི་རྣམ་པ་ཚོ་གི་ཞུ་གཏུག་གནང་ཡས་ཀྱི་གནད་དོན་འདི་ཚོའི་ཐད་ལ་ཡ་ལན་འདྲ་བོ་ཅིག་ག་རེ་གནང་གི་འདུག་ཁོང་ཚོ་ག་རེ་ར་ཞིག་གསུང་གི་འདུག་ད་ལྟ་ངས་འདི་ཞུས་པ་ནང་བཞིན་དཔེ་བཞག་ན་ཁ་ཤས་ཀྱིས་ཁོ་རང་ཚོ་ཞུས་པ་དང་ཁོ་རང་ཚོ་ཧ་གོ་གི་འདུག་ཁ་ཤས་ཀྱིས་འདིའི་ཐོག་ལ་དོགས་གཅོད་གནང་མཁན་འདི་འདྲས་འདུག་ཨ་ནི་ཁ་ཤས་ཀྱིས་དཔེ་བཞག་ན་ད་ལྟ་Nevada ཆ་བཞག་ན་ཁོ་རང་ཚོ་དཔེ་བཞག་ན་ས་གནས་འདི་ཁོ་རང་འདི་ག་ཚོད་རེད། གེམ་བླིང་དང་འདི་འདྲས་ཡོད་ཙང་ཨ་ནི་རྒྱ་ནག་གི་འདི་འདྲས་མི་མང་པོ་ཅིག་སླེབས་ཀྱི་ཡོད་ཙང་ཁོ་ཚོ་འདི་འདྲས་དཀའ་ངལ་འཕྲད་ཀྱི་རེད་བསམ་ནས་དཔལ་འབྱོར་ཐོག་ནས་འདི་འདྲས་གསུང་མཁན་འདུག་འདིའི་ཐོག་ལ་ང་རང་ཚོ་ག་ཚོད་རེད་ད། སེམས་པའི་ཐོག་ནས་ག་འདྲས་ཡོད་མེད་ཚོར་བ། ཨ་ནི་འདི་ད་དཔལ་འབྱོར་ལས་ད་མི་གི་རང་དབང་ལ་འདི་གལ་ཆེན་པ་ཡིན་པ་དང་དེ་འདྲས་ང་ཚོ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ད་རེས། ངའི་མིང་ཚེ་རིང་ཆོས་གྲུབ་ཡིན། ང་ད་ལྟ་ས་གནས་དེ་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་བྱས། འདི་དང་མཉམ་དུ་ང་རང་ལས་ཀ་བྱེད་ས་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་བྱང་ཨ་རིའི་གི་འབྲེལ་མཐུད་པའི་ལས་ཀ་ངོ་བོ་ད་ཕྱོགས་གཅིག་ཏུ་ཕྱོགས་གཅིག་ཐོག་སོགས་ད་ལྟའི་བཅར་ཡ་དེ་ཐུན་མོང་གི་ཐོག་ནས་འདུག་སེ་བཅར་བ་འདྲ་ཞིག་ཡིན། ད་ལྟ་ང་ཚོ་འདས་པའི་ད་ང་ཚོ་དེ་ཁ་སང་བྱས་དེ་རིང་ཉིན་གཉིས་རིང་ག་ལ་ཡ་ཞུ་གཏུག་གི་ལས་འགུལ་འདུག་སེ་བྱས་པ་རེད། འདིའི་བརྒྱུད་རིམ་ལ་ཡ་ང་ཚོ་དེ་ས་གནས་ས་ཐོག་རང་ནས་ང་ཚོ་ད་ཅིག་མི་བདུན་ཞེ་འདུག་བྱས་བྱས་ང་ཚོ་བཅར་བསྡད་ཡོད། ང་ཚོ་མི་བདུན་ཆ་ཚང་ཅིག་ང་ཚོ་ད་གྲོས་ཚོགས་འཐུས་མི་གོང་འོག་གཉིས་ཀྱིས་བསྡོམས་བྱས་ད་གང་ལྟར་ཁྱོན་བསྡོམས་ནས་མི་སྣ་ཁག་ཕལ་ཆེར་10་ཅིག་འདུག་བྱས་བྱས་ད་གང་ལྟར་ལས་ཁུངས་འདུག་བཅར་ཡ་བྱུང་སོང་། འདིའི་ནང་ལོགས་ནས་ང་ཚོ་ད་མཇལ་འཕྲད་ཞུ་ཡས་འདི་ད་ལྟ་ང་ཚོ་གྲོས་ཚོགས་གོང་མའི་གི་ཨ་ནི་ཚོགས་མི་ཌའན་ཕ་རན་སི་ཊན་ཁྱུག་ཅིག་འདུག་མཇལ་ཡ་བྱུང་སོང་མ་གཏོགས་གཞན་དག་ཚང་མ་ད་ལྟའི་དུས་ཚོད་འདི་ལ་ཡ་ཨ་རིའི་ནང་ལོགས་ལ་ཡ་ད་དྲག་ཁག་གི་གནས་ཚུལ་དང་འབྲེལ་བའི་ཐོག་བྱས་ཁོ་ཚོ་བྲེལ་བ་ཞེ་པོ་ཅིག་ཆགས་ཚེ་ང་ཚོ་མང་པོ་ཅིག་མཇལ་མ་ཐུབ་པའི་དེ་འདྲའི་གནས་སྟངས་ཆགས་ཡིན་པས་ནས་ང་ཚོས་ཁོ་རང་ཚོའི་གི་ལས་བྱེད་དེ་གའི་མཉམ་པོ་མཇལ་འཕྲད་ཞུས་པ་མ་ཚད་ཁོ་རང་ཚོ་ལས་བྱེད་ཁག་ཅིག་ང་ཚོ་བོད་པའི་གནད་དོན་ཐོག་ལ་ཡ་དམིགས་བསལ་གྱི་འབྲེལ་བ་དེ་སྔ་ནས་ཡོད་བསྡད་ཀྱི་བ་བྱས། ང་ཚོ་ཀ་ལི་ཧྥོར་ནི་ཡ་མངའ་ཁུལ་ནས་ད་མང་པོ་ཅིག་ང་ཚོ་ཅིག་དེ་སྔ་ནས་འབྲེལ་བ་དམ་ཟབ་ཡོད་བསྡད་ཀྱི་བ་དང་མང་པོ་ཅིག་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་མཁན་ཤ་སྟག་ཆགས་བསྡད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ད་ཅིག་གོ་བརྡ་མ་འཕྲོད་པའི་གི་དཀའ་ངལ་དང་དེ་འདྲ་གས་བྱུང་མ་སོང་། ཡིན་དུས་ཙམ་པ་ལ་ལས་འགུལ་འདི་གས་ཧ་ལས་ཡག་པོ་དང་འདིའི་ནང་ལོགས་ནས་ང་ཚོ་ད་ལོ་ཆུང་ཤོས་འདི་ལོ་16 17་ཕྱིན་མཁན་བུ་མོ་ཅིག་ཡོད། མོ་རང་རང་ཆ་བཞག་པ་ཡིན་ན་ད་སློབ་གྲྭའི་ནང་ལོགས་ད་ལྟ་མུ་མཐུད་ནས་འགྲིམ་བཞིན་པ་ཡིན་དུས་ཙམ་པ་ལ་ཡ་མོ་རང་ལ་ཉམས་མྱོང་དང་མ་འོངས་པ་ད་ཅིག་འགན་འཁྲི་བྱེད་ཐུབ་པའི་ད་འདི་གི་ཐོག་ལ་ཡ་ཟབ་སྦྱོང་གནང་བ་སོགས་ལ་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་འདི་འདྲ་ཞིག་དྲན་གྱི་འདུག་རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཅིག་གིས་ཧོང་ཀོང་རང་བཙན་བྱ་རྒྱུས་མཚོན་པའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གཞིའི་བྱ་སྤྱོད་རིགས་ལ་རྒྱ་ནག་དབུས་གཞུང་གི་ཕྱོགས་ནས་བཟོད་བསྲན་གཏན་ནས་བྱེད་ཐབས་མེད་ཅེས་འགྲེལ་བརྗོད་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པདྨ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། པེ་ཅིང་གི་ནང་འཚོགས་བཞིན་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ཚོགས་ཞུགས་བྱེད་མཁན་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོས་བརྗོད་དོན་ལྟར་ན། རེས་གཟའ་མིག་དམར་ཉིན་ཚོགས་ཆེན་གྱི་ཞོར་དུ་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་བདུན་གྱི་ཁོངས་སུ་ཡོད་པ་ཝང་ཧུའུ་ནིང་གིས་ཧོང་ཀོང་གི་འཐུས་མི་ཚོ་དང་ཟུར་དུ་ཐུག་འཕྲད་བྱས་ཏེ། ཧོང་ཀོང་རང་བཙན་བྱ་རྒྱུའི་ལས་འགུལ་གྱི་རིགས་ལ་དབུས་གཞུང་གི་ཕྱོགས་ནས་བཟོད་བསྲན་གཏན་ནས་བྱེད་ཐབས་མེད་ཅེས་བརྗོད་ཡོད་པ་རེད། ཧོང་ཀོང་གི་འཐུས་མི་དེ་དག་གི་ཁོངས་སུ་ས་གནས་དེའི་རྩ་ཁྲིམས་དང་སྐམ་སའི་ལས་དོན་དྲུང་ཆེ་ཟུར་པ་རེ་མོན་ཁྲེམ་ཡོད་ཅིང་། ཁོང་གིས། ཝང་གིས་ང་ཚོར་ཧོང་ཀོང་གི་མི་སུ་གཅིག་གིས་ཀྱང་རྒྱལ་ཁབ་ཀྱི་བདག་དབང་དང་རྒྱལ་སྲུང་། དེ་བཞིན་གོང་བུའི་ནུས་པ་དང་འཛུགས་སྐྲུན་ཡར་རྒྱས་ཀྱི་ཕན་ཐོགས་བཅས་ལ་གནོད་པའི་ལས་ཀ་བྱས་ན་མི་འགྲིག་པ་མ་ཟད། དབུས་གཞུང་གི་འགན་དབང་ལ་གནོད་པའི་ལས་ཀ་བྱེད་རྒྱུ་ཡོད་མ་རེད་ཅེས་བརྗོད་བྱུང་། ཝང་གིས་ད་དུང་མུ་མཐུད་དེ། ཧོང་ཀོང་ལ་ད་ལྟ་དབུས་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཤིག་འཛིན་བཞིན་པ་འདི་ནི་ཕུགས་རྒྱང་རིང་པོར་དམིགས་པ་ཞིག་ཡིན་པས། ས་གནས་ཀྱི་འཐུས་མི་ཁྱེད་རྣམས་ཀྱིས་ཧོང་ཀོང་གི་ཡུལ་མི་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ས་གནས་ཀྱི་ཁྲིམས་གཞི་བཅས་ཀྱི་གོ་དོན་ལེགས་རྟོགས་ཡོང་རྒྱུར་རོགས་ཕན་བྱེད་དགོས་པ་ཡིན་ཞེས་བརྗོད་བྱུང་ཞེས་གསར་འགོད་པ་ཚོར་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཧོང་ཀོང་གི་འཐུས་མི་གཞན་ཝང་ཡུག་ཤན་གྱིས་བརྗོད་དོན་ལྟར་ན། དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཝང་གིས་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོ་དང་ཐུག་འཕྲད་བྱས་པའི་སྐབས། ད་ལྟ་ཧོང་ཀོང་གི་སྤྱི་ཚོགས་ནང་ཧོང་ཀོང་རང་བཙན་ཟེར་བ་ལ་སོགས་པའི་ཁྲིམས་འགལ་གྱི་བྱ་སྤྱོད་དེ་འདྲ་འགའ་ཞིག་སྤེལ་གྱི་ཡོད་པས། དབུས་གཞུང་གི་ཕྱོགས་ནས་དེ་ཚོའི་གྲས་ལ་བཟོད་བསྲན་གཏན་ནས་བྱེད་ཐབས་མེད། བྱ་སྤྱོད་དེ་ཚོའི་རིགས་སྤེལ་མཁན་ཚོར་རྡུང་རྡེག་དྲག་པོ་གཏོང་རྒྱུས་མཚོན་པའི་བྱ་ཐབས་ནན་པོ་ལག་བསྟར་ངེས་པར་དུ་བྱེད་དགོས་པ་ཡིན་ཞེས་བརྗོད་པ་དང་སྦྲགས། ཧོང་ཀོང་གིས་རྒྱ་ནག་གི་རྩ་ཁྲིམས་དང་ས་གནས་ཀྱི་གཞི་རྩའི་ཁྲིམས་གཞི་ལ་བརྩི་སྲུང་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཚོགས་ཞུགས་བྱེད་མཁན་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོ་དང་ཐུག་འཕྲད་བྱེད་མཁན་གོང་ཞུས་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཝང་ཧུའུ་ནན་ནི་སྔ་ལོ་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་བདུན་གྱི་ཁོངས་སུ་བསྐོ་འདེམས་བྱུང་བ་ཞིག་ཡིན་པ་དང་། ཁོང་གིས་དེ་སྔོན་ཧོང་ཀོང་དང་འབྲེལ་བའི་ལས་དོན་གྱི་ཐད་འགན་འཁུར་གཏན་ནས་ལེན་མྱོང་མེད་པ་ཞིག་ཡིན་པ་དང་། ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་ཀྱི་ཁོངས་ནས་ལི་ཀྲན་ཤུའུ་ཡིས་ཧོང་ཀོང་ལས་དོན་གྱི་འགན་འཛིན་བྱེད་སྲིད་པར་མང་པོས་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ད་རེས་ཁོང་གིས་ཧོང་ཀོང་གི་འཐུས་མི་ཚོ་དང་ཐུག་འཕྲད་བྱ་རྒྱུའི་ཚབ་ལ་ཝང་ཧུའུ་ནིང་གིས་ཐུག་འཕྲད་བྱས་ཡོད་པ་དེ་ལ་འགའ་ཞིག་གིས་ཚོད་དཔག་འདྲ་མིན་ཞིག་ཀྱང་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷོ་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་ཉི་མ་གཉིས་ཀྱི་རིང་འཚམས་འདྲིར་ཕེབས་ཏེ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རང་ཉིད་ཀྱི་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་ཨ་མི་རི་ཀར་གྲོས་མོལ་བྱ་འདོད་ཡོད་ཅེས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོར་འགྲེལ་བརྗོད་བྱས་ཡོད་པའི་སྐོར། རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། ལྷོ་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་ཉི་མ་གཉིས་ཀྱི་འཚམས་འདྲིར་ཕེབས་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་རང་གི་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་ཨ་མི་རི་ཀར་གྲོས་མོལ་བྱ་འདོད་ཡོད་ཅེས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོར་བཤད་པའི་གནས་ཚུལ་ཐོན་ཡོད་པས། གལ་སྲིད་བྱང་ཀོ་རི་ཡའི་གཞུང་གིས་ངོ་མ་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་སྲིད་ཇུས་ཤིག་ལག་ལེན་བསྟར་ཚེ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡར་ཞི་དྲག་གཉིས་ཀྱི་གནོན་ཤུགས་སྤྲོད་པའི་སྲིད་ཇུས་ཤིག་ལག་ལེན་བསྟར་བར་རྒྱལ་ཁ་ཆེན་པོ་ཞིག་ཡིན་པ་དང་། སྔོན་ཆད་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨིལ་གྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་མེ་ཌི་ལིན་ཨོལ་བྷི་རའིཊ་ལའང་སྐད་ཆ་འདི་འདྲ་བཤད་མྱོང་ཡོད་པ་རེད། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཉི་མ་གཉིས་ལ་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་པའི་སྐབས་སུ་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་ཕྱོགས་དང་། དེ་མིན་གྱི་གནད་དོན་འགའ་ཞིག་ལ་གྲོས་མོལ་བྱེད་ཀྱང་། ཁོ་ཚོས་གཙོ་ཆེ་བ་ད་ལོའི་ཕྱི་ཟླ་4པར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་གྲོས་མཐུན་བྱུང་སྟེ། བྱང་ཀོ་རི་ཡའི་ཕྱོགས་ནས་ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་རྒྱུའི་རྣམ་འགྱུར་བསྟན་སོང་། གལ་སྲིད་བྱང་ཀོ་རི་ཡའི་བདེ་འཇགས་ལ་འགན་ལེན་ཡོད་པ་དང་། བྱང་ཀོ་རི་ཡའི་དམག་གི་དྲག་རྒོལ་བྱ་རྒྱུའི་ཉེན་ཁ་མེད་ན་ང་ཚོས་རྡུལ་ཕྲན་མཚོན་ཆ་ཉར་འཛིན་བྱ་དགོས་དོན་མེད་ཅེས་བཤད་པའི་གནས་ཚུལ་ཐོན་འདུག་ཡིན་ནའང་བྱང་ཀོ་རི་ཡའི་གཞུང་གིས་ང་ཚོས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོ་དེ་ལྟར་བཤད་པ་ཡིན་ཞེས་ངེས་གཏན་བྱས་མེད་པ་དང་། བྱང་ཀོ་རི་ཡའི་གཞུང་གིས་ངེས་གཏན་བྱས་ན་ཁིམ་ཇོང་ཨུན་གྱིས་སྲིད་དབང་བཟུང་བའི་རྗེས་སུ་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་གླེང་སློང་བྱས་པ་ཐེངས་དང་པོ་ཡིན་ཞིང་། ད་སྔ་ཕན་ཆད་ལ་བྱང་ཀོ་རི་ཡའི་གཞུང་གིས་རང་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ལ་གྲོས་མོལ་བྱ་འདོད་མེད། བྱང་ཀོ་རི་ཡས་ཨ་རིའི་བཙན་རྒྱལ་རིང་ལུགས་ལ་གྲོས་མོལ་བྱ་དགོས་དོན་མེད་ཅེས་ལངས་ཕྱོགས་མཁྲེགས་པོ་བཟུང་སོང་། ད་ལྟ་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པས་བྱང་ཀོ་རི་ཡའི་གཞུང་གིས་ཨ་མི་རི་ཁ་ལྷག་བསམ་རྣམ་དག་གི་སྒོ་ནས་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་དང་། ཨ་མི་རི་ཁ་དང་བྱང་ཀོ་རི་ཡ་གཉིས་ཀྱི་ཕྱི་འབྲེལ་འཛུགས་ཕྱོགས་ལ་གྲོས་མོལ་བྱ་འདོད་ཡོད། བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ནས་འཁྲུག་རྩོད་ཀྱང་སློང་གི་མིན་ཞེས་བཤད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། 2017ལོར་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ལན་མང་བྱས་ཏེ། ཨ་མི་རི་ཁས་བྱང་ཀོ་རི་ཡར་དམག་བརྒྱབ་ནས་ཁིམ་ཇོང་ཨུན་གྱི་སྲིད་གཞུང་མགོ་རྟིང་སློག་རྒྱུའི་སྡིགས་ར་བསྐུལ་བ་དང་། རྒྱལ་སྤྱིའི་ཐོག་ཏུ་ཀོ་རི་ཡའི་གླིང་ཟུར་ཧྲིལ་བོ་སླར་ཡང་དམག་འཁྲུག་ཆེན་པོ་ཞིག་ལངས་སྲིད་པའི་ཉེན་ཁ་བྱུང་སོང་། ཉེ་ཆར་ལྷོ་ཀོ་རི་ཡའི་ཕིན་ཁྲང་ས་གནས་སུ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་འཚོགས་པ་དང་། བྱང་ཀོ་རི་ཡའི་རྩེད་འགྲན་པ་རྣམས་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་ལ་མཉམ་ཞུགས་བྱས་པ། ལྷག་པར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་ལྷོ་ཀོ་རི་ཡའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་མཉམ་ཞུགས་བྱས་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡའི་མཐོ་རིམ་སྐུ་ཚབ་ཚོ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་བྱས་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་ཞེས་མགྲོན་ཤོག་ལག་བྲིས་མ་ཞིག་བསྐུར་ཏེ། ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་མཉམ་འབྲེལ་དམག་སྦྱོང་ཡང་གནས་སྐབས་རིང་ནང་འཐེན་བྱས་པ་དང་། དེར་བརྟེན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡག་ཏུ་གཏོང་རྒྱུའི་ཁོར་ཡུག་ཅིག་ཐོབ་ཡོད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཕྱི་ཚེས་1གི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རིས་སུ་མ་ཆད་པའི་བཙུན་དགོན་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། སྐབས་དེ་དུས་༸གོང་ས་མཆོག་གིས་བཀའ་སློབ་སྩལ་བ་ཞིག་གསན་གནང་གི་རེད། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་། ཕྱི་ལོ་2018ཕྱི་ཟླ་3པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་དུ་ཡོད་པའི་རིས་སུ་མ་ཆད་པའི་བཙུན་དགོན་ཁག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བརྟན་བཞུགས་འབུལ་མཁན་ཚོས་དམ་བཅའ་ཁས་ལེན་གནང་བ་རྣམས་སྒྲོག་སྦྱང་གནང་བ་དང་འབྲེལ། བརྟན་བཞུགས་ཞེས་པ་ནི་ཆོ་ག་སྟོན་པ་གཅིག་པུས་མི་འགྲིག་པར། དུས་རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོང་དགོས་པ་དང་། དེ་འདྲ་ཡོད་པ་ཡིན་ན་བླ་མའི་སྐུ་ཚེ་རིང་དུ་གནས་རྒྱུར་ཕན་ཐོགས་ཆེན་པོ་ཡོད་ལུགས་བཀའ་གནང་བ་ཞིག་གཤམ་དུ་གསན་གྱི་རེད། ད་ང་ཚོ་བྱེས་འཁོད་ཀྱི་རིས་སུ་མ་མཆིས་པའི་བཙུན་དགོན་ཁག་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་དེར་བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་འཆི་མེད་ཡིད་བཞིན་འཁོར་ལོའི་སྒྲུབ་པ་དང་འབྲེལ་ནས་དེར་བརྟན་བཞུགས་གནང་བྱས་འདུག་སེ་རེད། ཁྱེད་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་གལ་ཆེ་ཤོས་ད་ང་ཁྱེད་རང་ཚོ་ག་འདྲ་འབུལ་དུས་ནང་ལ་ཡ་འཁོད་བཞག་སྟེ། བརྟན་བཞུགས་བསྟར་འབུལ་ཞུ་བའི་སྐལ་བཟང་གི་དུས་འདིར་དམ་བཅའ་འབུལ་རྒྱུར། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ། འོ་ཅེས་བྱས་ནས་དེ་བཞིན་སྐུ་ཚེ་གེགས་བར་ཞི་བའི་ཆེད་དུ་ལྷ་བབས་དུས་ཆེན་ཉིན་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་ཐུབ་པའི་དབང་པོའི་སྐུ་ཡོངས་ལ་གསེར་གསོལ་བ་དང་། བྱ་བ་ག་འདྲ་དང་། བརྟན་བཞུགས་ཟེར་དེ་ཨ་ནི་ཆོ་ག་སྟོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་ཡིན་ན་ད་ག་འདྲ་བླ་མའི་ཚེ་ཡུན་དུ་གནས་ཡག་ལ་ཡང་ཕན་ཐོགས་ཡོད་རེད་ལ་ཡ། ཚེ་འདི་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་མི་ག་ཞུ་བའི་བུ་གའི་དད་དམ་གཡོ་མེད་པའི་ད་ཅིག་སོ་སོའི་བུ་གའི་གནས་སྟངས་ང་ཚོས་གསུངས་པ་རེད། ཤ་ཡག་པོ་རེད། འདིའི་ནང་ལ་བཀོད་ཤག་ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས་ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས་ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དགེ་བཤེས་ཆགས་ཡག་ཟེར་མཁན་དེ་ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་འགྲེལ་བཤད་རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོ་རྩ་བ་ལ་བཞག་ནས་ཨ་ནི་འགྲེལ་པ་རྒྱབ། ཨ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་བསྡད་པ་འདི་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་རིག་པའི་ཐོག་ནས་ཨ་ནི་ཕར་བརྡར་ཤ་བཅད་ནས་དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་པ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་20་སྐོར། 17 18 20་སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་པ་རེད། བྱས་ཙང་ཀ་ཅིག་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་ཅིག་རྟགས་ཆ་ལུགས་བྱེད་པ་ཙམ་གྱིས་ཅིག་བསྟན་པ་འཛིན་སྐྱོང་བྱེད་ཡག་གི་མཚན་ཉིད་ཚང་དེ་ཡོང་ཡ་ཁག་པོ་རེད། དེ་སྔ་བོད་ཀྱི་ནང་བསྟན་པ་ས་དར་རྡོ་དར་ཆགས་ཏེ་བོད་མི་མང་ཚོགས་ཀྱིས་སངས་རྒྱས་ཀྱི་ཆོས་ལ་དད་པ་ཧ་ཅང་ཆེན་པོ་ཡོད་ན་ཡང་། དེ་དག་ལམ་དང་ལུགས་སྲོལ་ལྟ་བུ་ཞིག་ལ་ཕྱིན་ཏེ། མདོར་ན་སྐྱབས་ཡུལ་གྱི་ངོ་བོ་ག་རེ་ཡིན་དང་ཡང་ན་སྐྱབས་གསུམ་གྱི་མཚན་ཉིད་ག་རེ་ཡིན་ཡག་པོ་མ་ཤེས་མཁན་ཧ་ཅང་མང་པོ་ཡོད་པ་ནི་རྗེས་ལུས་ཤིག་ཡིན་པའི་ཐད་༸གོང་ས་མཆོག་གིས། ད་དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཡིན་ནའི་སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཅིག་མ་ཤེས་པ་བྱས་བྱས་རེད་པ། ཡིན་ནའི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ་ཨ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ནི་སྒྲུབ་པ་རེད། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ནི་དགེ་འདུན་ལ་སྐྱབས་འགྲོ་བའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་འགྲོ་བའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་ཆོས་ཐུག་ཡོད་རེད། ཆོས་ཟེར་ས་ནས་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་ཞེས་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་མ་ད་ཨ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་ཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན་ཤེས་མ་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་སྔ་ཅིག་ ལམ་དང་ལུགས་སྲོལ་རུ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག། རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་བྱུང་བའི་འཛམ་གླིང་སྤྱི་ལ་ངོམ་ཆོག་པའི་བོད་ཀྱི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་ཡིན་པའི་སྐོར་ཁ་ནས་བཤད་པ་ཙམ་གྱིས་མི་ཆོག་པར། དེ་ལ་སོ་སོས་སློབ་སྦྱོང་བྱས་ཏེ་གང་ལ་གང་འཚམ་ཉམས་མྱོང་དང་བྲོ་བ་ཞིག་ཁ་བའི་རྗེས། གཞན་ལ་འགྲེལ་བཤད་རྒྱག་ཐུབ་ན་ཡག་པོ་ཡོད་ལུགས་གོང་ས་མཆོག་གིས། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ། ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲ་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་བའི་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨ་ནི། མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་ཉམས་མྱོང་ཅིག་ཡོད་དེ་ངས་ཅིག་བྲོ་བ་རུ་ཁ་ཆེ་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་བྲོ་བ་རུ་ཏོག་ཙམ་ཁ་ཆེ་ཡོད་པ་ཡིན་ན། ཨ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེའི་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ད། ཐོག་མར་ད་དགེ་བཤེས་མ་ཡོང་དགོས་རེད་ཟེར་ཙང་ནས་ཡང་ཅིག་ང་ཚོ་དེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཁོ་དེ་འདྲ་ང་གསུངས་མྱོང་། ཨེ་རེད། རྒན་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་ཚོ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་ཟེར། དགེ་སློང་ཕ་དང་དགེ་སློང་མ་ཟེར། དེ་བཅོམ་ལྡན་འདས་ཀྱིས་ཨ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་དགེ་དེ་འདྲ་ཞུས་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་དེ་ཧུར་ཐག་པ་དང་གནང་བྱས་ཨ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨ་ནི་ད་དངོས་གནས་ཅིག་ཨ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚང་མ་ལ་དེ་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་གི་དེ་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག་ང་དེ་བ་མི་ཐུག་བྱུང་དུས་ཙང་ནས་མི་མང་པོ་ཞིག་རེ་ངས་ཐུབ་དབང་སྐུ་ཕུལ་གི་ཡོད། ནང་པ་ཞིག་གི་ངོས་ནས་ནང་པའི་ཆོས་འདི་ཐོག་མར་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པར་ངོས་འཛིན་ཞུ་གི་ཡོད་པ་དང་། ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་གོ་ཏམ་བུདྡྷ་ནི་ལྟ་གྲུབ་སྨྲ་བ་ཞིག་དང་ཚན་རིག་པ་ཞིག་ཀྱང་ཡིན་པའི་ཐད་གོང་ས་མཆོག་གིས། གཞན་ཐུབ་དབང་སྐུ་ད་ག་སེ་ཕུལ་བ་མ་རེད། ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་ངོས་ནས་བལྟས་པ་ཡིན་ན། སངས་རྒྱས་པའི་ད་ཆོས་དང་པོ་ད་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་འདུག་བལྟས་པ་ཡིན་ན། གོ་ཏམ་བུདྡྷ་ཟེར་མཁན་འདི་ཨ་ནི་ལྟ་གྲུབ་སྨྲ་བ། ཁོང་གིས་ཨ་ནི་གསུང་གི་ནང་ལོགས་ལ་ཡ་གསུང་གི་ནང་ལ་ཨ་ནི་དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཁོང་གི་གསུང་ནང་འདུག་ག་ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་འདོན་བསྡད་ཡ་དེ་ནང་ལོགས་ལ་ཡ། ཨ་ནི། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་ད་འདི་གིས་གང་ལྟར་ཀོན་ཊམ་ཕི་སིག་སི་གསུང་གི་ཡོད་དེ། འདི་ངས་ད་ག་སེ་ལབ་མེད། ད་ལྟ་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་རེད། རཱ་ཇ་ར་མ་ན་ཟེར། ཁོང་གིས་ང་ལབ་ཡོང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500་གོང་ནས་འདི་བྱུང་ཚར་ཤག་ཁོང་གིས་དེ་བཤད་སོང་། དེ་བདེན་པ་རེད་འདུག་བ། ཀོན་ཊམ་ཕི་སིག་སི་བཤད་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། བོད་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་བྱས་འགྲེལ་བཤད་རྒྱག་དུས་དེ་བ་འདུག་སེ་ཉན་དུས་ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་རེད་ཤག་ད་ཅིག་པས། ད་ཚོ་གཏམ་རིང་པོ་ཅིག་རྒྱ་ཆེན་པོ་ཅིག་གི་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ། ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག་བ། འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། བྱང་ཆུབ་ཀྱི་སེམས་ཟེར་དེ་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་ག་ད་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག་མི་གཅིག་པོ་མེད་པ་བྱས་སེམས་ཅན་མཐའ་དག་ཟེར་གསུངས་འདུག་བ། བྱས་ཙང་བས་ཅིག་བརྩེ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག་དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡ། དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཞིག་མ་རེད་ད་གསུངས་འདུག་བ། ཟེར་ད་དེ་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་གང་ལྟར་བདེན་གཉིས་ཀྱི་རྣམ་གཞག་གིས་མཚོན་པའི་གཞུང་འདི་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲ་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲའི་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་ནས། ད་དྲང་དོན་ངེས་དོན་ཟེར་ལབ་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེ་བཟོ་བ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས་འོ་དེ་འདྲ་གསུངས་འདུག་བ། ནང་པ་མ་ཡིན་པའི་འཛམ་གླིང་གི་ཆོས་ལུགས་ཚང་མས་སོ་སོའི་སྟོན་པས་ག་རེ་གསུངས་པ་དེ་ལ་དེ་དེ་བཞིན་ནོ་ཞེས་བརྗོད་དེ་ཡིད་ཆེས་བྱེད་ཀྱི་ཡོད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་སངས་རྒྱས་ཀྱིས་གསུངས་པའི་བཀའ་ལ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཞེས་གསུངས་ཡོད་པ་དང་། དེ་འདྲ་གསུང་མཁན་བཅོམ་ལྡན་འདས་མ་གཏོགས་འཛམ་གླིང་འདིའི་ནང་སྟོན་པ་སུ་གཅིག་ཀྱང་བྱུང་མེད་པའི་ཐད་གོང་ས་མཆོག་གིས། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་སུ་གཅིག་ལས་དེ་ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་འགྲོ་ཡ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལ་བརྟག་དཔྱད་བྱེད་གསུངས་འདུག་བ། སངས་རྒྱས་ཚན་རིག་པ་རེད་ཤག་བཅོམ་ལྡན་འདས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། སངས་ཁྱེད་རང་ཚོ་བཙུན་མ་ཚོས་དེ་རིང་ཨ་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡང་ད་དེ་ངས་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ངོ་ཤེས་པ་སོགས་རེད་ཅེས་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཞིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་ཐུབ་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ད་ཤོག་ཆག་ཡག་ཞིག་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཟེར་སོང་། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ་བསམ་པར་བྱུང་བ་རེད། བྱས་ཙང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་ག་ཤེས་སོང་ང་། སངས་རྒྱས་ཀྱི་བསྟན་པ་ཞེས་པ་ནི་ཁོང་ཁྲོ་ཆུང་དུ་བཏང་བ་དང་། བྱམས་བརྩེ་གོང་འཕེལ་དུ་གཏོང་ཐབས་བྱེད་དགོས་པ་དེ་ཡིན་ཞེས་དང་། དེ་བཞིན་རྟེན་འབྱུང་གི་དེ་ཁོ་ན་ཉིད་ཞེས་པ་སྟེ། ཆོས་ཐམས་ཅད་ལྟོས་ནས་གྲུབ་པའམ། ཡང་ན་བརྟེན་ནས་བཏགས་པ་མཐོང་དུས་རང་བཞིན་གྱིས་བློ་གུ་ཡངས་པོ་ཆགས་རྒྱུར་ཁྱད་པར་ཆེན་པོ་ཡོད་ལུགས་བཀའ་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་འོ་ད་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་རྦད་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙ་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙ་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཞིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདྲ་དེ་གི་ད་དེ་འདུལ་བ་ལ་ཏོག་ཙམ་ཡོད་ད། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འདུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནས། ངས་ལ་འདུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་རྩ་ཞིག་སོང་། ཨེ་ད་ག་ཡིན་ཐུགས་རྗེ་ཆེ། བྱས་ཙང་ཨེ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་ཟེར་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83གང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞེ་དྲག་རང་ཁུར་ཚ་གི་མེད་པ་བྱས། ཨ་ནི་ཅིག་རྒྱ་གར་གྱི་མཁྱེན་གྱི་རེད་ཟེར་བ་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ཅབ་སྐྱེ་མི་འདུག་བ། ཤེས་སོང་བ། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨ་ནི་ཐུགས་རྗེ་ཆེ། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་བོད་ཟླ་དང་པོའི་ཚེས་21་དང་སྤྱི་ཟླ་3་པའི་ཕྱི་ཚེས་7་རེས་གཟའ་ལྷག་པའི་ཉིན་གྱི་རྒྱང་སྲིང་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་ངོ་སྤྲོད་ཞུ་མཁན་གུས་པ་རིག་འཛིན་ཡིན། ཐོག་མར་ལས་རིམ་གྱི་ནང་དོན་རགས་ཙམ་ངོ་སྤྲོད་ཞུ་རྒྱུར། ད་རིང་གི་ལས་རིམ་འདིའི་ནང་། ས་གནས་ས་ཐོག་ལ་བལྟས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། བོད་ཐོག་2002་ལོར་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་ཅིག་དེ་གཅིག་གཏན་འབེབས་བྱས་པ་འདི་དང་། བོད་ཀྱི་ད་ལྟའི་གནས་སྟངས་དང་ཡིན་ནའི་རེད། མ་འོངས་པའི་གི་ཐབས་ལམ་དོན་དག་ཡིན་ནའི་ནི་དེ་འདི་གཉིས་ཀ་ཐུགས་ཕན་གསོས་པའི་ཅིག་གྲུབ་འབྲས་ཅིག་ཆགས་ཡོད། མགོ་ལོག་ནས་ཡིན་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས། བོད་རིགས་ཡོངས་རྫོགས་ལ་ཁ་བྲལ་བར་ངོས་འཛིན་བྱེད་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། གོང་ལ་ངོ་སྤྲོད་ཞུས་པའི་ལས་རིམ་ཁག་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མང་པོ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་བཞེས་གནང་རོགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བུད་མེད་གཞས་མ་ཞིག་གིས་འཚོགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ། བོད་རིགས་ཡོངས་རྫོགས་ཁ་བྲལ་བར་ངོས་འཛིན་བྱ་རྒྱུ་མཚམས་འཇོག་བྱེད་དགོས་ཞེས་འགྲེལ་བརྗོད་བྱས་ཡོད་པའི་སྐོར། པ་སངས་དབྱངས་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་གསན་གྱི་རེད། རྒྱ་ནག་གཞུང་གིས་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་ཟེར་བ་གལ་ཆེའི་ཚོགས་ཆེན་གཉིས་འཚོགས་བཞིན་ཡོད་པ་ལྟར། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་མགོ་ལོག་ནས་ཡིན་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས། བོད་རིགས་ཡོངས་རྫོགས་ལ་ཁ་བྲལ་བར་ངོས་འཛིན་བྱེད་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། ཁོང་གིས་2008་ལོའི་ངོ་རྒོལ་གྱི་ལས་འགུལ་རྗེས་སུ། བོད་རིགས་ཡོངས་ལ་དོགས་པ་དང་དབྱེ་འབྱེད་བྱེད་པ་དང་། བོད་རིགས་ཚང་མ་ཁ་བྲལ་བ་ཡིན་པའི་ལྟ་ཚུལ་ཞིག་འཛིན་གྱི་ཡོད་པ་རེད། དེ་ནི་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་གནོད་གཞི་ཞིག་རེད་ཅེས་བརྗོད་ཡོད་པའི་སྐོར། ལྷོ་རྒྱ་ནག་གི་ཞོགས་པའི་ཚགས་ཤོག་ཐོག་ལ་གཟའ་མིག་དམར་གྱི་ཉིན་མོ་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་འཐུས་མི་ཡིན་པ། ལོ་ན་54་ལ་ཕེབས་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས། 2008་ལོར་ལྷ་སར་ངོ་རྒོལ་བྱུང་བ་དང་། དེ་རྗེས་བོད་ས་ཡོངས་རྫོགས་སུ་ཁྱབ་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་ནས་བཟུང་། རྒྱ་ནག་ནང་བོད་རིགས་ཐོག་ལ་མཐོང་ཚུལ་མི་འདྲ་བའི་བྱེད་སྟངས་ཤིག་ལག་ལེན་བསྟར་བཞིན་ཡོད་པ་དང་། དེ་གོང་རིམ་ནས་མར་བཀའ་ཕབ་སྟེ་ལག་བསྟར་བྱེད་ཕྱོགས་ཤིག་ཡིན་ན་མི་འོས་པ་ཞིག་རེད་ཅེས་ཞུས་ཡོད་པ་མ་ཟད། 2008་ལོའི་རྗེས་ལ་བོད་རིགས་ལ་མཐོང་ཚུལ་མི་འདྲ་བ་བྱུང་སྟེ། དོགས་པ་དང་དབྱེ་འབྱེད་སོགས་བྱས་པའི་གནས་ཚུལ་ཁོ་མོ་རང་ཉིད་ལ་ཡང་བྱུང་མྱོང་ཡོད་པ་ནི། ཐེངས་གཅིག་ཁོ་རང་ནས་འཁྲབ་ཁྲིད་རུ་ཁག་ཞིག་སྣེ་ཁྲིད་དེ་པེ་ཅིང་དུ་སླེབས་པའི་སྐབས་སུ། རོགས་པ་གཞན་ཚང་མར་མགྲོན་ཁང་སྤྲད་ཡོད་ན་ཡང་ཁོ་རང་གཅིག་པུར་སྤྲད་མེད་པ་དང་། དེའི་སྐབས་སུ་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཡིན་པ་དང་། དམག་མིའི་ལག་འཁྱེར་སོགས་ངོ་རྟགས་ཀྱི་ཡིག་ཆ་ཁག་བསྟན་ཀྱང་། བོད་རིགས་ཡིན་པའི་རྐྱེན་གྱིས་མགྲོན་ཁང་མ་སྤྲད་པར་གྲོགས་པོའི་ས་ལ་བསྡད་དགོས་བྱུང་ཡོད་པ་སོགས་འགྲེལ་བརྗོད་གནང་བ་དང་། ཁོང་ལ་བྱུང་པའི་གནས་ཚུལ་དེ་དང་འདྲ་མཚུངས་བོད་རིགས་མང་པོ་ཞིག་ལ་བྱུང་ཡོད་པ་སོགས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་ཞུས་ཡོད་པ་རེད། འགོ་བ་རྒྱ་མོ་སྐྱིད་ལགས་ནི་ཁྲེན་ཏུ་དམག་ཁང་གི་ཟློས་གར་ཚོགས་པའི་འགན་འཛིན་གཞོན་པ་ཡིན་པ་དང་། རྒྱལ་ཁབ་ཀྱི་རིམ་པ་དང་པོའི་གཞས་མ་ཞིག་གི་ངོས་ནས་ལོ་20་ལྷག་གི་རིང་དུ་རྒྱ་ནག་གི་སྡིངས་ཆ་གལ་ཆེ་མང་པོར་སྐད་གྲགས་ཡོད་པའི་གཞས་པ་དང་གཞས་མ་མཉམ་དུ་དམར་ཤོག་ཏང་ལ་བསྟོད་པའི་གླུ་གཞས་བཏང་མྱོང་ཡོད་པ་དང་། ཧོང་ཀོང་དང་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོའི་ནང་དུ་གཞས་བཏང་མྱོང་ཡོད་པ་མ་ཟད། ཟད། རྒྱུན་སྡོད་གློག་བརྙན་འཁྲབ་ཚན་ཁག་ཅིག་གི་ནང་དུ་ཡང་འཁྲབ་སྟོན་བྱེད་མྱོང་ཡོད་པ་དང་། ཁོང་སྐྱེས་ས་ནི་མགོ་ལོག་རྨ་ཆུ་ཁུལ་ནས་ཡིན་པ་སོགས་གནས་ཚུལ་ཐོན་པ་དང་། རྒྱ་ནག་གཞུང་གིས་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་། བོད་རིགས་ནི་རྒྱ་ནག་གི་ཁྱིམ་ཚང་ཆེན་མོའི་ཆ་ཤས་ཤིག་ཡིན་པ་བརྗོད་བཞིན་ཡོད་ན་ཡང་། འགོ་བ་རྒྱ་མོ་སྐྱིད་ལགས་ལ་བྱུང་བ་བཞིན་བོད་རིགས་ལ་དབྱེ་འབྱེད་དང་མཐོང་ཆུང་གི་དཀའ་ངལ་འཕྲད་པའི་གནས་ཚུལ་ནི། མཐོ་རིམ་བོད་རིགས་འགོ་ཁྲིད་ཚོ་ལ་ཡང་ཡོང་གི་ཡོད་ན་ཡང་། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་སོགས་ལ་ཞུགས་མཁན་ཁོང་ལྟ་བུ་ཐོག་མ་ཞིག་ཆགས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཁག་ཅིག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་འཁོར་བའི་དུས་དྲན་མཛད་སྒོའི་ནང་མཉམ་ཞུགས་གནང་སྟེ། བོད་དོན་ཐོག་ཧ་ཅང་སེམས་ཁུར་ཆེ་བའི་གསུང་བཤད་གནང་བ་དང་སྦྲགས། ཁོང་རྣམས་ནས་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་ངེས་གཏན་བཟོས་གནང་ཡོད་པ་སོགས། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་ཁང་ཞིག་གི་ནང་གོ་སྒྲིག་གནང་བའི་མཛད་སྒོ་དེར། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ཀྱང་དབུ་བཞུགས་གནང་ཡོད་པ་སོགས་ཀྱི་སྐོར། པད་མ་བདེ་ཆེན་ལགས་ཀྱིས་ཚོགས་འདུ་དེར་ངོ་བཅར་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་གྱི་རེད། སྤྱི་ཟླ་3་པའི་ཚེས་6་རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་མི་ལོ་30་ཐམ་པ་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་འདི་ག་ཨ་རིའི་གྲོས་ཚོགས་འོག་མའི་ནང་ཚོགས་ཡོད་རེད། ད་ཚོགས་ཚོམས་དེའི་ནང་སྐུ་མགྲོན་གཙོ་བོ་སུ་སུ་ཕེབས་ཡོད་དང་། ཨ་ནི་མཛད་སྒོ་དེའི་ཚོགས་སྟངས་ག་འདྲ་བྱུང་ཡོད་མེད་ཐད་ལ་ཡང་ང་ཚོའི་ཆེད་གཉེར་གསར་འགོད་པ་པད་མ་བདེ་ཆེན་ལགས་ལ་བཀའ་འདྲི་ཞུ་གི་ཡིན། ཨ་ནི་པད་མ་བདེ་ཆེན་ལགས། ད་ལྟ་ང་རང་ཚོ་ཡི་གེ་གྲོས་ཚོགས་འོག་མའི་ནང་ལ་ཆེད་བཅར་ཞུས་ཡོད་རེད། ཨ་ནི་སྐུ་མགྲོན་གཙོ་བོ་སུ་སུ་ཕེབས་འདུག་ཨ་ནི་མཛད་སྒོ་དེ་ཚོགས་སྟངས་ར་དེ་ག་འདྲ་ཚོགས་གནང་སོང་ཅིག་ང་ཚོ་ཅིག་ངོ་སྤྲོད་ཞིག་གནང་དང་། ལགས་ལགས་སོ། ཀུན་བཟང་སྒྲོལ་མ་ལགས། རྩ་བའི་ད་དེ་རིང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་ནི་ལོ་30་འཁོར་བའི་གི་ཨ་ནི་དུས་དྲན་ཅིག་ད་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཁང་ཅིག་ནང་གནང་ཡ་ད་ག་རང་ལ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་དེ་རིང་གི་དེའི་ནང་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ད་ལྕམ་ནེན་སི་ཕེ་ལོ་སི་རེད། ད་ག་ནང་བཞིན་ཨ་ནི་གྲོས་ཚོགས་གོང་འོག་མའི་གི་ད་འཐུས་མི་གནད་ཡོད་ཇེམ་སི་མེག་གྷ་ཝིན་རེད། ཨེ་ལི་ནོར་རོ་སི་ལི་ཊོན་རེད། ད་ག་ནང་བཞིན་ཅིག་གི་ཇུ་ཌི་ཆུ་དང་ཁོ་རང་ཚོ་ཕེབས་པའི་ཐོག་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷི་ཡར་དང་། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས། ད་ག་ནང་བཞིན་བྱང་ཨ་མི་རི་ཀའི་གི་ཨ་ནི་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། གང་ལྟར་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གིས་ཕེབས་པ་དང་། དེའི་ཐོག་ལ་ཡག་ཤོས་དེ་ལ་ཡ་ཉི་མ་གཉིས་རིང་ག་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་གནང་བཞིན་པ་དེའི་ནང་ལ་ཞུགས་མཁན་གྱི་ཨ་ནི་ཨ་མི་རི་ཀའི་ས་ཆ་ག་ས་ག་ནས་ཕེབས་པའི་ཨ་ནི་ན་གཞོན་གཙོ་བོར་གྱུར་པའི་བོད་མི་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱོན་བསྡོམས་ནས་ད་མི་100་ལྷག་ཅིག་ཚོགས་ཁང་དེའི་ནང་ལ་ཡ་ཕེབས་ཡོད། དེ་འདི་ཅིག་གི་ག་ལ་གང་འཚམ་ལོ་རྒྱུས་ནང་ལ་དེ་འདྲ་བྱུང་ཡོད་མ་རེད་གསུང་མཁན་འདྲ་འདུག་བྱས་ཙང་ཕེབས་ཡ་དེ་ཡག་པོ་ཞེ་པོ་ཕེབས་ཤག་ཨ་ནི་ད་ག་ནང་བཞིན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གནང་པ་ནང་བཞིན་གསུང་བཤད་གནང་མཁན་ཁོང་སོ་སོ་ལ་སྐར་མ་30་30་30་དུས་ཚོད་གནང་བྱས་བང་སྒྲིག་བྱས་འདུག་དང་པོ་དེ་ཞུ་ཡ་ལ་ཡ་ད་སྐུ་མགྲོན་རྣམ་པ་ཚོ་མ་ཕེབས་སྔོན་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཁོ་རང་ཚོ་ལས་བྱེད་ཚོ་ཕེབས་བྱས་གྲ་སྒྲིག་གནང་གི་འདུག་ཨ་ནི་དེའི་སྐབས་དེ་ལ་ཡ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་ཨ་ནི་བུ་ཆུང་ཚེ་རིང་ལགས་ལ་ཨ་ནི་ད་ཅིག་གི་དུས་དྲན་གྱི་གནད་འགག་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་ཐོག་ལ་ཡ་བཀའ་འདྲི་ཞུས་པ་ཡིན། ཁོ་རང་གིས་རྩ་བའི་མང་པོ་ཞིག་གསུངས་སོང་། ད་གལ་ཆེ་ཤོས་དེ་ལ་ཡ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་གཙོ་ཨ་ནི་གཅིག་གི་ད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱི་ཨ་ནི་ཞུ་གཏུག་དང་གཅིག་གི་དེ་འདྲའི་ཐོག་ནས་ཤུགས་ཆེན་པོ་བྱས་པའི་གི་ད་འབྲས་བུ་བཟང་ཤོས་གཅིག་ཨ་ནི་ཨ་མི་རི་ཀའི་གཞུང་འདི་ལ་ཡ་ད་བོད་ཐོག་འཛིན་པའི་སྲིད་བྱུས་ཅིག་ཡོད་ཅེས་ཅིག་གསུངས་སོང་། བྱས་ཙང་བུ་ཆུང་ལགས་ཀྱིས་གསུངས་པའི་བཀའ་མོལ་དེ་བི་ཙི་ཞུས་ཆོག་ཅི། དོན་དག་འདིའི་ནང་2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་ནང་ལོགས་གཟིགས་གནང་བས་ན་ཨ་མི་རི་ཀ་གཞུང་ཐོག་ནས་བོད་པའི་གནད་དོན་ཐོག་ལ་ད་ཅིག་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཡིན་ནའི་རེད། ལས་གཞིའི་གི་གནད་དོན་ཐོག་ལ་ནས་རྒྱབ་སྐྱོར་གནང་དགོས་ཡ་གི་ཅིག་རིམ་པ་སྣ་ཚོགས་ཞེ་པོ་ཅིག་གཏན་འབེབས་གནང་བཞག་པ་བྱུང་། ད་འདི་སྤྱིར་བཏང་ཅིག་གནས་སྟངས་གཞན་པ་ཅིག་ཐོག་ནས་ཡིན་པ་ན་ལོ་རེ་ནས་གཞི་བྱས་ཅིག་རྒྱབ་སྐྱོར་འཚོལ་དགོས་ཡ་ཅིག་ད་འཚོལ་བའི་རྗེས་ལ་ཅིག་རྒྱབ་སྐྱོར་རག་ཐུབ་ཡ་བཟོ་ཡ་ཅིག་ཆགས་ཐུབ་ཡིན་པ་ཡིན་ནའི་ད་ལྟ་དཔེར་ན་ང་ཚོའི་བོད་པའི་གནས་སྟངས་ཆ་གཟིགས་གནང་བ་ཡིན་ན་ཆབ་སྲིད་ཚོགས་པ་སུ་འཛིན་སྐྱོང་གནང་མ་ལ་ཁྱད་པར་ཡོད་མ་རེད། སྲིད་འཛིན་དེ་ཆབ་སྲིད་ཚོགས་པ་ག་ནས་ཡིན་ནའི་ཁྱད་པར་ཡོད་མ་རེད། བོད་པའི་ཐོག་མཁྱེན་གྱི་ཡོད་མེད་ལ་ཁྱད་པར་ཡོད་མ་རེད། དཔེར་ན་ད་ལྟ་ང་ཚོའི་སྲིད་འཛིན་ཊ꯭ރམ་ལྟ་བུ་ཡིན་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ང་ཚོས་ཧ་གོ་ཡ་གལ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཊ꯭རམ་སྲིད་གཞུང་ཐོག་ནས་བོད་ཐོག་གནད་དོན་འགའ་ཤས་ཅིག་བྱེད་དགོས་ཡ་དེ་ད་ལྟ་མུ་མཐུད་ལག་ལེན་བསྟར་གྱི་ཡོད་རེད། ལགས་འོང་། ཨ་ནི་ད་ག་ནང་བཞིན་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བྱས་ནས་ཨ་ནི་གསུང་འཕྲིན་ཅིག་གནང་ཤག་འདི་ནས་འབུལ་ཚུལ་གསན་རོགས་གནང་། དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་འདུག་ག་དེ་ཡིན་དེ་ཡག་པོ་ཅིག་བསམ་བློ་བཏང་། ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས། དེའི་ཐོག་ནས་ཨ་ནི་ རྒྱལ་བ་རིན་པོ་ཆེ་གིས་ད་བརྙན་འཕྲིན་གྱི་གསུང་བཤད་དེའི་ཐོག་ནས་ག་རེ་བཀའ་གནང་སོང་ལ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་30་ནང་ལ་སྐུ་ལས་ཞེ་དྲག་བསྐྱོན་སོང་། ཨ་ནི་འབྲས་བུ་ག་ལ་གང་འཚམ་ཐོན་སོང་། ཡག་པོ་བྱུང་སོང་། ད་ཡིན་ནའི་གལ་ཆེ་ཤོས་དེ་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མིན་པ་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ཕྱུག་པོ་ཡོད་པ་དེ་ཚོའི་ཐོག་ལ་ད་ཅིག་འཛམ་གླིང་ཐོག་ལ་ཡ་ཕར་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཅེས་ཨ་ནི་རྩ་བའི་བཀའ་སློབ་ང་ཚོའི་བརྙན་འཕྲིན་ནང་ལ་འཇུག་གོ་དོན་ཡ་སོང་ཙང་ངས་ད་ག་རང་ལ་བཤད་གི་ཡིན། ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ཡང་གསུང་བཤད་གནང་མཁན་གཞན་པ་སུ་སུ་འདུག་ཨ་ནི་སྙིང་བསྡུས་རེ་གསུངས་དང་། ལགས་ལགས་སོ། ད་གཞན་པ་ནང་ནས་གཅིག་ནི་ཨ་མི་རི་ཀའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་གྲོས་ཚོགས་འོག་མའི་ནང་ལ་བོད་དོན་ཐོག་ལ་ཡ་ད་ཁྲིམས་གཞི་མང་པོ་ཞེ་པོ་ཅིག་ལྷག་པར་དུ་ད་བོད་ནང་ལ་ཨ་ནི་གཅིག་གི་བོད་མི་ཚོ་ལ་ཨ་ནི་འགྲོ་ཡག་གི་ཐོབ་ཐང་འགྲོ་འོང་གཉིས་ཀྱི་ཐོབ་ཐང་གཅིག་པ་དགོས་ཀྱི་ཡོད་པའི་གི་ཁྲིམས་གཞི་དེ་དང་། ཨ་ནི་བོད་ནང་དེ་སྔ་གཟིགས་སྐོར་ལ་ཆིབས་བསྒྱུར་གནང་མྱོང་ཡོད་རེད། དེང་སང་ནས་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་གནང་གི་ཡོད་རེད། འདི་གཅིག་སྐུ་ཞབས་མེག་གྷ་ཝིན་རེད། ཨ་ནི་དང་པོ་སྐུ་ཞབས་མེག་གྷ་ཝིན་གྱིས་གསུངས་པ་དེ་འབུལ་ཚུལ་གསན་རོགས་ཞུ་གི་ཡིན་པས། I believe in the mission of ICT. I believe the Tibetan people should have the right to live their life as ཁོ་རང་གིས་ད་གལ་ཆེ་ཤོས་དེ་ལ་ཡ་ཨ་ནི་བོད་མི་ཚོ་ལ་ཡ་ཁོ་རང་ཚོའི་གི་ཨ་ནི་ཐོབ་ཐང་ཆ་ཚང་སྤྲོད་དགོས་ཀྱི་རེད། གཅིག་ནས་འགྲོ་འོང་ཐོབ་ཐང་། འདུ་འཛོམས་ཀྱི་ཐོབ་ཐང་། སོ་སོའི་གི་སྐད་དང་རིག་གཞུང་ཨ་ནི་ཉམས་ལེན་བྱེད་ཡག་དང་དེ་ཚོ་ལ་ཡ་སླར་གསོ་བྱེད་ཡག་གི་ཐོབ་ཐང་། ཨ་ནི་ད་ག་ནང་བཞིན་གཅིག་གི་ཨ་མི་རི་ཀའི་ནང་ལ་ཨ་ནི་མི་སེར་ཡིན་བསྡད་མཁན་ཡིན་ན་བོད་མི་ཡིན་པ་ཅིག་ཨ་མི་རི་ཀའི་མི་སེར་གཞན་ནང་བཞིན་ཅིག་བོད་ནང་ལ་འགྲོ་ཆོག་ཆོག་ག་རེ་ཟེར་ན་ཨ་ནི་རྒྱ་མི་དེ་ཚོ་ཨ་ནི་ཨ་མི་རི་ཀའི་ནང་ལ་ཡོང་ཡག་ལ་ཡ་ཐོབ་ཐང་ཡོད་པ་ནང་བཞིན་ཨ་ནི་བོད་པ་བོད་ནང་འགྲོ་ཡག་ལ་ཡ་ཐོབ་ཐང་དགོས་ཀྱི་རེད་གསུང་ཡག་དང་། ཨ་ནི་ད་ག་ནང་བཞིན་ད་ཅིག་བོད་མིའི་གི་གནད་དོན་ཐོག་ལ་སླེབས་དུས་ཨ་ནི་ཁོང་གི་ད་ལྟ་བར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་དམིགས་ཡུལ་ཞེ་པོ་ཅིག་ཡག་པོ་ཡོད་པ་རླབས་པོ་ཆེ་ཡོད་པ་དེ་ཚོ་ཁོ་རང་གི་ཡིད་ཆེས་ཀྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་ནང་བཞིན་མུ་མཐུད་བྱས་ཨ་ནི་མ་འོངས་པ་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་གསུངས་སོང་། དེ་ནས་བཀའ་མོལ་གནང་མཁན་ད་གཅིག་ནས་གྲོས་ཚོགས་འོག་མའི་གི་ཨ་ནི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཕེབས་རེད། ལྕམ་ནེན་སི་པེ་ལོ་སི་ནི་ད་ད་ལྟ་བར་དུ་རྒྱབ་སྐྱོར་ཞེ་པོ་ཅིག་གནང་ཡོད་རེད། མུ་མཐུད་ནས་གནང་ཡག་གི་ད་ཐུགས་སེམས་ཤུགས་དང་ཆ་ཚང་དང་ཨ་ནི་ཁོང་རྒྱལ་བ་རིན་པོ་ཆེ་མཇལ་བའི་ལོ་རྒྱུས་བོད་ནང་ལ་ཆིབས་བསྒྱུར་གནང་བའི་ལོ་བོད་ནང་ཕེབས་དུས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དེ་གས་ཅིག་གི་གཟིགས་ན་དགོངས་བྱས་བྱས་ནས་ཕེབས་པ་ཡིན། ད་ཡིན་ནའི་རྒྱ་མི་ཁོ་རང་ཚོས་བསྟན་ཡག་གི་དེ་གས་མ་གཏོགས་ཞེ་པོ་ཅིག་གི་གས་གཟིགས་ཡག་མ་བྱུང་། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བོད་མིའི་ཁྱིམ་ཚང་ནང་ལ་ཨ་ནི་རྒྱ་མིའི་སྲིད་འཛིན་གྱི་པར་ཡོད་པ་དང་ཨ་ནི་ནང་མིའི་པར་བཅས་མེད་པ། ཨ་ནི་ནང་མིའི་པར་བསྟན་དུ་ཟེར་དུས་ག་ལ་ཡ་སྤུ་གུ་ཆུང་ཆུང་གཉིས་ཙམ་ཅིག་པར་བསྟན། མཇུག་གོ་ནང་མི་དེ་ཁྱེད་རང་ལ་ཡ་བུ་མོ་གཉིས་འདུག་ག་ཟེར་ཡང་ཕྲུག་གཉིས་འདུག་ཟེར་དུས་ག་ལ་ཁོ་རང་ཚོ་ཡ་ཧ་ལས་སྤུ་གུ་མེད་པ་འདྲ་འདུག་བྱས་ཙང་རྒྱ་མིས་ད་ག་བཟོས་བྱས་བྱས་སྤུ་གུའི་པར་མི་འདུག་ཟེར་དུས་སྤུ་གུ་དེ་གཉིས་རེད་ཟེར་མཇུག་གོ་གཅིག་བསྟན་བྱས་གསུང་ཡ། ད་དེ་འདྲའི་དཔེ་མཚོན་དྲངས་གནང་བྱས་གང་ལྟར་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོའི་ཐོག་ལ་ཨ་ནི་རྒྱ་མིས་ཀྱིས་བསྟན་གྱི་མེད་པ་ཡིན་ནའི་ཁོ་རང་ཚོ་ཤེས་ཚོར་ཡོད། ལྷག་པར་དུ་ཨ་ནི་བོད་ནང་ལ་ཡ་ད་ཆབ་སྲིད་བཙོན་པས་གཙོས་པའི་ཨ་ནི་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་མྱངས་བཞུགས་ཀྱི་ཡོད་རེད། དེ་གས་དེ་གི་ཐུགས་ལ་ཡ་ད་ང་ཚོ་ལྟ་རྟོག་བྱེད་མཁན་གང་ཡང་མི་འདུག་ང་ཚོ་ཚང་མས་བརྗེད་པ་འདྲ་དགོངས་ཀྱི་ཡོད་ན་དེ་འདྲས་ཁྱོན་ནས་མ་རེད། ང་ཚོས་ནམ་ཡང་བརྗེད་ཐུབ་ཡ་མེད། ནམ་ཡང་བརྗེད་ཀྱི་མ་རེད། ཁྱེད་རང་ཚོའི་གི་གནད་དོན་འདི་ང་ཚོས་གལ་འགངས་ཆེ་ཤོས་བྱས་བྱས་དེ་ཚོའི་ཐོག་ལ་ཡ་ཤུགས་རྒྱག་གི་ཡོད་ཅེས་དེ་འདྲས་གསུངས་སོང་། ཨ་ནི་ལྕམ་ཨེ་ལེ་ནོར་རོ་སི་ནེ་ཡིན་པ་ཡིན་ན་ཨ་ནི་ཁོང་གིས་ཡ་དེ་འདྲས་ཅིག་བཀའ་གནང་སོང་། And so we are here celebrating the 30th anniversary of this ཨ་ནི་ཁོང་གིས་ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་བྱས་ལོ་30་འཁོར་བའི་དེ་ད་ང་ཚོས་དུས་དྲན་དེ་རིང་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ཁོང་ཡིན་པ་ཡིན་ན་དེ་སྔ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་ཡ་ཐོག་ལ་ཡ་ཨ་ནི་གྲོས་འཆར་ངོ་སྤྲོད་བྱེད་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཁོ་རང་དེ་ད་དུང་ཡིན་ནའི་དཔེ་ཞེ་པོ་ཅིག་དགའ་བ་སྒོམ་གྱི་ཡོད། དེའི་སྐབས་ལ་ཡ་ད་ཅིག་གི་གྲོས་ཚོགས་ཀྱི་ཨ་ནི་སྲིད་དོན་ཚོགས་པ་གཉིས་ཀ་གི་ཐོག་ནས་རེད། ཨ་ནི་སྲིད་འཛིན་དེའི་སྐབས་ཀྱི་སྲིད་འཛིན་རེད། ཚང་མས་དཔེ་དངོས་གནས་དྲང་གནས་དཔེ་བོད་མི་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ཆ་ཡིན་ན་ཁོང་ར་བོ་ད་ལོ་29་ཙམ་གྲོས་ཚོགས་འཐུས་མི་བྱས་ནས་བཞུགས་པ་རེད། དེ་ཤུལ་རིང་ག་ལ་ཡ་བོད་དོན་ཐོག་ལ་ཁྲིམས་གཞི་མང་པོ་ཞེ་པོ་ཞིག་གཏན་འབེབས་གནང་ཐུབ་ཡོད་རེད། ཨ་ནི་ད་ཆ་ཁོང་ད་བགྲེས་ཡོལ་ལ་ཕེབས་ཀྱི་ཡོད་རེད། དེ་ཡིན་ན་བོད་ཀྱི་གནད་དོན་འདི་ཨ་ནི་ང་གི་བཞག་གི་མ་རེད་ཟེར་བྱས་དེ་འདྲའི་ཞལ་བཞེས་བཟང་པོ་གནང་སོང་། ཨ་ནི་ད་ག་ནང་བཞིན་དེ་ད་ལྟའི་གི་མཛད་སྒོ་འདི་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་ཟུར་པ་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཕེབས་བྱས་ནས་བོད་ཀྱི་གནད་དོན་དེ་ཚོའི་ཐོག་ལ་ཡ་ཁོ་རང་གི་རྒྱས་བཤད་རྒྱས་པ་མ་དབྱིན་ཇིའི་ཐོག་ལ་ཡ་གསུངས་སོང་། ཨ་ནི་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས་རྒྱ་གར་ནས་ཆེད་མངགས་འདིའི་ཐོག་ལ་བྱོན་གནང་ཤག་ཨ་ནི་ཁོང་གིས་བཀའ་སློབ་ལྷོད་ལྷོད་བྱས་བྱས་ནས་ཨ་ནི་མཇུག་པོ་བྱས་ཕྱི་རྒྱལ་འདི་ག་ལ་ཡ་དངོས་གནས་དྲང་གནས་ཅིག་གསན་བདེ་པོ་ཨ་ནི་དོན་དག་ཡོད་པ་ཞེ་པོ་ཅིག་གནང་སོང་། Has a responsibility, not just for the sake of the Tibetan people, but for the sake of the world. ཨ་ནི་ཁོང་གིས་གསུང་ཡ་ལ་ཡ་ད་ཅིག་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་མི་མང་ཚོས་ཀྱི་རྒྱབ་སྐྱོར་གནང་ཡ་དེ་ཨ་ནི་བོད་པ་གཅིག་པོ་གི་དོན་དག་དང་བོད་པ་གཅིག་པོ་གི་རྩ་དོན་ཐོག་ལ་ཡ་དགོངས་པ་བཞེས་ཀྱི་ཡོད་མ་རེད། འདི་མ་རེད། གཅིག་ནས་འདི་དྲང་བདེན་གྱི་ཨ་ནི་རྩ་དོན་ཅིག་རེད། དེའི་ཆ་ནས་རེད། ཨ་ནི་བོད་འདི་བོད་ཀྱི་ཁོར་ཡུག་ལ་གཟིགས་པ་ཡིན་ན་རེད། བོད་འདི་ཨ་ནི་ཨེ་ཤི་ཡ་གི་ཨ་ནི་དབུས་སུ་གནས་པའི་གི་ཆ་ནས་ཨ་ནི་འཛམ་གླིང་ཞི་བདེ་དང་ཨེ་ཤི་ཡ་གི་ཞི་བདེ་དང་དེ་ཚོ་ལ་ཡ་ཞེ་པོ་ཅིག་གནད་འགག་ཆགས་པ་དེ་འདྲའི་ཆ་ནས་རྒྱབ་སྐྱོར་གནང་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་བོད་མིའི་གི་ཨ་ནི་གཤིས་རྒྱུད་དེ་བྱམས་དང་སྙིང་རྗེ་ལྡན་པ་ཡིན་པའི་ཆ་ནས་ཅིག་སྤུ་གུ་དེ་མ་མ་དེ་འདྲ་བཙལ་མཁན་ཡིན་ནའི་ནིའུ་ཡོག་ནང་ལ་ཡིན་ནའི་རེད། ཨ་ནི་ཁོང་ལྡི་ལི་ལ་རྒྱུན་རིང་པོ་བཞུགས་ཀྱི་ཡོད་ཙང་ལྡི་ལིའི་ནང་ལ་ཡ་ཨ་ནི་སྨན་ཞབས་ཅིག་ཡིན་པ་ཡིན་ནའི་ཅིག་བོད་པ་བྱུང་ཆོག་བསམ་བྱེད་ཡ་གི་དེ་འདྲའི་ཆགས་ཡ་དེ་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཅིག་བྱམས་སྙིང་རྗེ་གི་རྩ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་ཚོ་སོ་སོའི་ཕྱག་ལས་ནང་ལ་ཡ་ཨ་ནི་ཚུར་འབུར་འདོན་གནང་ཐུབ་ཀྱི་ཡོད་པ་དེ་འདྲའི་ཆ་ནས་རེད་གསུང་ཡ་དང་། ད་ཡང་བསྐྱར་ཅིག་གི་ག་རེ་ཟེར་རེད། བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཅིག་ག་རེ། ད་བོད་མི་ཚོས་ཀྱི་ཨ་ནི་ཁྱོན་ནས་ད་ཞུམ་པ་མེད་པའི་སེམས་ཤུགས་འདི་དང་ཨ་ནི་བོད་མི་ཚོས་ཀྱི་ད་སྙིང་སྟོབས་འདི་རེད། ཨ་ནི་འདི་གས་འདི་ཡོང་ཡ་འདི་ཨ་ནི་བདེན་པ་འདི་ད་བོད་པ་ཡ་ཡོད་པའི་ཆ་ནས་རེད། བྱས་ཙང་མུ་མཐུད་བྱས་རྒྱལ་སྤྱིའི་ཨ་ནི་མི་མང་ཚོས་ཀྱི་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ད་ལྟ་བར་དུ་གནང་ཡོད་རེད། མུ་མཐུད་ནས་གནང་དགོས་ཀྱི་རེད་ཅེས་འདི་འདྲས་གསུངས་སོང་། ཨ་ནི་དེ་ནས་ད་གསུང་བཤད་གནང་མཁན་མཐའ་མ་ཞུ་ནས་མི་འདུག་ད་གལ་ཆེ་ཤོས་དེ་མཇུག་གུ་དེ་གནང་གི་ཡོད་ཙང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཨ་ནི་རི་ཅར་གྷི་ཡར་མཆོག་ནས་གསུང་བཤད་གནང་བྱས་བྱས་ནས་མཇུག་བསྡོམས་གནང་སོང་། These decades of being with ICT has been to me personally, and I know all of you, all the members who are here, all the Tibetans who are here, all the congresspersons who have worked with us. ཨ་ནི་ཁོང་གིས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡ་ཕྱག་ལས་གནང་བྱས་ད་ལོ་མང་པོ་ཞེ་པོ་ཅིག་ཨ་ནི་ཕྱིན་པ་རེད། ད་ལོ་རབས་འགའ་ཤས་འགྲོ་གི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ད་དེ་ལ་ཡོད་པའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨ་ནི་བོད་མི་ལོ་གཞོན་གཞོན་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་ཡང་སྔས་མ་ནས་ཅིག་ཞབས་ཕྱི་ཞུས་བསྡད་པ་ཨ་ནི་ཅིག་གི་འདི་འདྲའི་མང་པོ་ཅིག་ཡོད་རེད། ད་དེ་གའི་ཚང་མས་ཅིག་དགོངས་པ་ཅིག་བཞེས་པ་ཡིན་ན་ཁོང་རང་ཉིད་ཀྱི་ཐུགས་ཉམས་མྱོང་བྱས་པ་ཡིན་ན་བོད་དོན་ཐོག་ལ་ཡ་ཞབས་ཕྱི་ཞུ་ཡ་བྱུང་བ་དེ་ཕྱག་ལས་གནང་ཡ་བྱུང་བ་དེ་སོ་སོའི་མི་ཚེའི་ནང་ལ་ཡ་ལེགས་སྐྱེས་ཞེ་པོ་ཅིག་ཡིན་བསམ་པའི་འདི་འདྲའི་དགའ་བ་སྒོམ་གྱི་ཡོད་ཟེར། བྱས་ཙང་ཨ་ནི་ཅིག་མི་ཚེ་ཟེར་དེ་དོན་དང་ལྡན་པ་བྱེད་ཀྱི་ཡིན་ན་ད་འདི་མ་གཏོགས་འདི་ལ་ལྷག་ཡོད་རེད་པས་ཟེར་འདི་འདྲས་གསུངས། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་དེ་ཚོའི་ཐོག་ལ་ཡ་ངོ་སྤྲོད་ཡག་པོ་ཞིག་གནང་། ཨ་ནི་ལྷག་པར་དུ་ལྕམ་ནེན་སི་པེ་ལོ་སི་རེད། ཨ་ནི་གྲོས་ཚོགས་འོག་མའི་གི་སྐུ་ཞབས་མེག་གྷ་ཝིན་རེད། ཨེ་ལེ་ནོ་རོ་སི་ལེ་ཐི་ནན་རེད། ཁོ་རང་ཚོ་ཚང་མ་ད་ལྟ་བར་དུ་སྐུ་ལས་ཞེ་པོ་ཞིག་བསྐྱོན་པ་དེ་ཚོ་ཚང་མ་ལ་ཡ་བསྔགས་བརྗོད་དང་ཡི་རངས་གནང་། ཨ་ནི་ཚང་མ་ཡ་ཐུགས་རྗེ་ཆེ་ཞུས་གནང་། ལགས་ལགས་སེ། ད་མཐའ་མཇུག་དེ་ལ་ཡ་ད་ཚོགས་ཁང་དེའི་ནང་ལ་འཛོམས་པའི་ཨ་ནི་སྐུ་མགྲོན་རེད། ཚོགས་ཞུགས་པ་གཞན་ཚོའི་སྐོར་ལ་ཡ་པིག་ཅིག་གསུངས་གནང་དང་། ལགས་ལགས་སེ། ད་འདི་ནས་ཚོགས་ཁང་འདི་ནང་བལྟས་པ་ཡིན་ན་ད་གཅིག་ནས་གྲོས་ཚོགས་ཀྱི་འཐུས་མི་དེ་གས་དེ་བྱས། ཨ་ནི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་བྱོན་གནང་ཤག་ད་ག་ནང་བཞིན་དོན་གཅོད་ཟུར་པ་བཞུགས་ར་དགུང་བློ་བཟང་སྙན་གྲགས་ལགས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཅིག་ཨ་མི་རི་ཀའི་གི་ཨ་ནི་དམངས་གཙོའི་ཐེབས་རྩ་ཁོ་རང་ཚོ་གི་ཚོགས་གཙོ་ཁཱལ་གྷ་སི་ཊོན་ཁོང་ཕེབས་ཤག་ད་ག་ནང་བཞིན་ཅིག་གི་ད་སྔས་མ་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་། ཨ་ནི་དེ་ད་ལྟ་ཕྱག་ལས་གནང་གི་མེད་ནའི་ད་དུང་བོད་དོན་ཐོག་ལ་ཞེ་དྲག་ཤུགས་གནང་སྐྱོན་མཁན་ཅིག་གི་ཕེབས་ཤག་ད་ཨ་ནི་དེ་ནས་གལ་ཆེ་ཤོས་དེ་ད་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་དེ་ཡ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་ཨ་ནི་བོད་དོན་ཞུ་གཏུག་ལ་ཕེབས་མཁན་ཨ་ནི་ཨ་མི་རི་ཀའི་མངའ་སྡེ་ག་ས་ག་ནས་མི་ཨ་ནི་བརྒྱ་སྐོར་གཅིག་ཙམ་ཡོད་རེད། ཁོ་རང་ཚོ་ནང་ནས་མང་ཆེ་ཅིག་དེ་རིང་ཚོགས་ཁང་འདིའི་ནང་ལ་ཕེབས་ཤག་གནང་། ཐུགས་རྗེ་གནང་། པད་མ་བདེ་ཆེན་ལགས། ལགས་ལགས། ཐུགས་རྗེ་ཆེ་ཀུན་བཟང་ལགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་པའི་རང་དབང་ཁང་པ་ཟེར་བའི་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་ལས་ཁང་གིས་རང་ཉིད་ཀྱི་ལས་བསྡོམས་གསར་ཤོས་དེའི་ནང་། བོད་རང་སྐྱོང་ལྗོངས་ས་ཁུལ་ནི་འཛམ་གླིང་ནང་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་ས་ཁུལ་ཨང་གཉིས་པར་མུ་མཐུད་དེ་སླེབས་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་རྟེན་གཞི་བྱས་པའི་རང་དབང་ལས་ཁང་ཟེར་བའི་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་ལས་ཁང་གིས། རང་ཉིད་ཀྱི་ལས་བསྡོམས་གསར་ཤོས་དེའི་ནང་ལ་བོད་རང་སྐྱོང་ལྗོངས་ས་ཁུལ་ནི་འཛམ་གླིང་ནང་ལ་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་མངའ་ཁུལ་ཨང་གཉིས་པར་མུ་མཐུད་དེ་ལས་ཀྱི་ཡོད་པ་བཀོད་བཞག་རང་དབང་ལས་ཁང་དེས་སྔ་ལོ་ཕྱི་ལོ་2017གྱི་ལོར་འཛམ་གླིང་ནང་ལ་རང་དབང་གནས་སྟངས་ཇི་ལྟར་བྱུང་ཡོད་མེད་ཀྱི་སྐོར་ལ་རང་ཉིད་ཀྱི་ཕྱི་ལོ་2018ཀྱི་ལོ་རེའི་ལས་བསྡོམས་དེའི་ནང་ལ་བོད་ནི་དམག་འཁྲུག་གི་ཞིག་རལ་དུ་གྱུར་བའི་ཡུལ་གྲུ་སི་རི་ཡའི་རྗེས་ལ་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་ས་ཁུལ་ཨང་གཉིས་པ་དེ་ཡིན་པའི་འགྲེལ་བརྗོད་བྱས་བཞག་ལས་ཁང་དེས་ཨང་ཀི་1ནས་100བར་གྱི་ཚད་གཞི་ཞིག་བཟོས་ཡོད་པ་དང་། རང་དབང་ག་ཚོད་ཀྱི་ཆེ་བ་ཡོད་པ་དེ་ཙམ་གྱིས་རྒྱལ་ཁབ་ཚོར་ཨང་ཀི་མང་བ་དང་རང་དབང་ཉུང་བ་ཡོད་པ་ཚོར་ཨང་ཀི་ཉུང་བ་སྤྲད་ཡོད་ཅིང་། སི་རི་ཡའི་ནང་ལ་དམག་འཁྲུག་གི་རྐྱེན་པས་མི་མང་ཚོར་རང་དབང་རྩ་བ་ནས་མེད་པ་དང་། རྒྱ་གཞུང་གིས་ཀྱང་བོད་ནང་གི་བོད་མིའི་རང་དབང་ཐོབ་ཐང་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པས་མངའ་ཁུལ་དེ་གཉིས་ལ་ཨང་ཀི་ཉུང་ཤོས་ཐོབ་ཡོད་འདུག་རང་དབང་ལས་ཁང་དེས་རང་ཉིད་ཀྱི་ཉམས་ཞིབ་དེ་ཚོ་འཛམ་གླིང་གི་མངའ་ཁུལ་སོ་སོའི་ནང་གི་མི་མང་ལ་རང་དབང་ཇི་ཙམ་ཡོད་མེད་དང་། ཆབ་སྲིད་ཀྱི་གནས་སྟངས་ཇི་ལྟར་ཡོད་མེད། སྤྱི་དམངས་ཐོབ་ཐང་ཇི་ཙམ་ཡོད་མེད་གཞི་རྩར་བཞག་སྟེ་གནང་ཡོད་པ་དང་། སྤྱི་དམངས་རང་དབང་གི་ཁོངས་སུ་མི་མང་ལ་སྨྲ་བརྗོད་ཀྱི་རང་དབང་དང་ཆོས་དད་ཀྱི་རང་དབང་ཇི་ཙམ་ཡོད་མེད། ཚོགས་པ་སྐྱིད་སྡུག་གི་སྒྲིག་འཛུགས་འཛུགས་ཆོག་པའི་རང་དབང་གི་དཔལ་ལ་སྤྱོད་ཆོག་གི་ཡོད་མེད་དང་། རྒྱལ་ཁབ་དང་མངའ་ཁུལ་དེ་དག་གི་ནང་ལ་ཁྲིམས་ཀྱི་དབང་སྒྱུར་ཇི་ཙམ་ཡོད་མེད། མི་སྒེར་པ་སོ་སོའི་རང་དབང་སོགས་གཞི་རྩར་བཞག་སྟེ་ཞིབ་འཇུག་གནང་བཞག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ན་ནིང་ཕྱི་ལོ་2017གྱི་ལོ་དེ་ནི་ལོ་བཅུ་ཕྲག་མང་པོའི་རྗེས་ལ་མང་གཙོར་དཀའ་ངལ་ཆེ་ཤོས་འཕྲད་པའི་ལོ་དེར་བརྩིས་ཡོད་པ་དང་། རང་དབང་གི་ཞིབ་འཇུག་ལས་ཁང་གི་ལས་བསྡོམས་དེའི་ནང་ལ། སྔ་ལོ་ནི་ལོ་བཅུ་ཕྲག་མང་པོའི་རྗེས་ལ་ཆབ་སྲིད་ཀྱི་རང་དབང་དང་ད་ག་ནང་བཞིན་སྤྱི་དམངས་ཀྱི་ཐོབ་ཐང་ལ་ཉམས་ཉེས་ཆེན་པོ་བྱུང་ཡོད་པའི་འགྲེལ་བརྗོད་བྱས་བཞག་ལས་ཁང་དེས་རང་ཉིད་ཀྱི་ལས་བསྡོམས་དེ་ངོ་མཚར་ཆེ་བའི་གལ་ཆེའི་གནད་དོན་གྱི་ཁོངས་སུ་འཛམ་གླིང་ནང་ལ་ད་ལྟའི་ཆར་རྒྱལ་ཁབ་ཁྱོན་བསྡོམས་195ཡོད་པ་ནས་སྔ་ལོ་ཕྱི་ལོ་2017གྱི་ལོར་རྒྱལ་ཁབ་35ས་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ཤུགས་ཆེ་རུ་ཕྱིན་ཡོད་པ་བཀོད་ཡོད་པ་དང་། རྒྱལ་ཁབ་71གི་ནང་ལ་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ཡར་རྒྱས་འགྲོ་རྒྱུའི་ཚབ་ལ་ཉམས་དམས་སུ་ཕྱིན་ཡོད་པས། ལས་ཁང་དེས་དེང་སང་འཛམ་གླིང་ནང་ལ་མང་གཙོའི་ལམ་སྲོལ་ཉམས་རྒུད་དུ་འགྲོ་བའི་དུས་ཚོད་དེ་ཡིན་པ་དང་། འདས་པའི་ལོ་12ནང་དེར། འཛམ་གླིང་ནང་ལ་མང་གཙོའི་ལམ་སྲོལ་ཡར་རྒྱས་འགྲོ་ས་ལས་མང་གཙོའི་ལམ་སྲོལ་ཉམས་དམས་སུ་འགྲོ་སའི་རྒྱལ་ཁབ་ཀྱི་གྲངས་འབོར་དེ་མང་དུ་ཕྱིན་ཡོད་པ་བཀོད་བཞག་ལས་བསྡོམས་དེས་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་རྒྱ་ནག་གིས་ཡུལ་དེའི་གདུག་རྩུབ་ཆེ་བའི་ལམ་སྲོལ་དེ་སོ་སོའི་མི་མང་གི་ཞི་བའི་ལས་འགུལ་ཁག་གདུག་རྩུབ་ཆེན་པོའི་ཐོག་ནས་གནོན་སྡོམ་བྱ་རྒྱུར་བེད་སྤྱོད་བྱས་པ་ཙམ་མ་ཟད། རྒྱ་ནག་ལ་དཔེ་བལྟས་ཏེ་མང་གཙོའི་ལམ་སྲོལ་ལ་མོས་མཐུན་མི་བྱེད་མཁན་རྒྱལ་ཁབ་གཞན་གྱི་ནང་ལ་རང་ཉིད་ཀྱི་ཤུགས་རྐྱེན་ཤུགས་ཆེ་རུ་གཏོང་གི་ཡོད་པ་བཀོད་བཞག་རང་དབང་ལས་ཁང་གི་ལས་བསྡོམས་འདིའི་ནང་དོན་གྱི་ཐོག་ལ་རྒྱ་ནག་གཞུང་ལ་བསམ་ཚུལ་ཇི་འདྲ་ཡོང་གི་ཡོད་མེད་ཀྱི་སྐོར་ལ་སྐད་ཆ་དྲི་རྒྱུར། ང་ཚོས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁང་ལ་ཁ་པར་བཏང་ཡོད་པས། གཞུང་ཚབ་ཁང་གིས་ཁ་པར་ལེན་རྒྱུར་མོས་མཐུན་བྱེད་ཀྱི་མི་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདོན་སྤེལ་བྱས་པའི་སྙན་ཐོའི་ནང་ལ། དེ་སྔ་ཕྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་10ཉིན་བོད་མི་ཚོས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་གྱེན་ལངས་བྱས་ནས། ད་ཆ་མི་ལོ་59འཁོར་བའི་དུས་དྲན་དེ་རན་གྲབས་ཡོད་པའི་སྐབས་དེར། བོད་ནང་ལ་རྒྱ་ནག་གཞུང་གིས་དཔུང་དམག་བཏང་ནས་དྲག་མཆོང་བྱས་ཏེ། བོད་ཀྱི་ས་ཁུལ་དེ་ལྕགས་རི་བསྐོར་བ་ལྟ་བུའི་དམ་དྲག་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་གནས་ཚུལ་དེའི་སྐོར། ལས་འགུལ་ཁང་གི་འགན་འཛིན་བུ་ཆུང་ལགས་སུ་གནས་འདྲི་ཞུས་པ་ཞིག་གསན་གྱི་རེད། བཀྲ་ཤིས་བདེ་ལེགས་བུ་ཆུང་ལགས། ལགས་སྐུ་ཁམས་བཟང་ལགས། ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདུག་སེ་སྙན་ཐོ་ཅིག་འདོན་སྤེལ་གནང་འདུག་འདིའི་ནང་ལ་བྱས་པ་ཡིན་ན། དེ་ཤག་ཡིན་ན་བོད་ནང་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པའི་སྐབས་ཤིག་གལ་ཡོད་མེད་ལ་མ་ལྟོས་པའི་ཨ་ནི་རྒྱ་ནག་གཞུང་གིས་བོད་ནང་དམག་མི་བཏང་བྱས་དམག་སྦྱོང་བྱས་པ་དང་དམ་དྲག་ཞེ་པོ་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་བཏོན་ཤག་འགྲེལ་བཤད་ཅིག་གནང་དང་ག་རེ་ཟེར་གྱི་ཡོད་རེད། ལགས་རེད། འདི་ང་ཚོས་གནས་ཚུལ་མཐོང་བསྡད་པ་དེ་རྒྱ་ནག་གཞུང་གི་ཅིག་གསར་འགྱུར་བརྒྱུད་ལམ་ཐོག་ནང་ཟླ་བ་3པའི་ཚེས་2ཉིན་ཀར་ཁོ་རང་ཚོ་དམག་སྦྱོང་འདི་འདྲ་ཅིག་བྱས་ཡོད་པའི་བཟོ་འདྲ་ཅིག་དེ་བསྟན་གནང་གི་འདུག་བོད་ས་ཁུལ་ནང་། བྱས་ཙང་འདི་ད་ཅིག་དོན་དག་དེ་གཞི་རྩའི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡ་ལ་ཅིག་ རྒྱ་ནག་གཞུང་ཐོག་ནས་སྤྱི་ཚོགས་བདེ་འཇགས་ཀྱི་ཡོང་ཡ་དོན་དག་གནས་ཚུལ་ཅིག་ཁོ་ཚོས་འགྲེལ་བཤད་རྒྱག་གི་ཡོད་དུས། འདི་གི་བོད་ནང་ལོགས་ལ་ཁོ་རང་ཚོ་གི་དེ་སྔ་ནང་བཞིན་ཅིག་གདུག་རྩུབ་དེ་གི་ཤུགས་ཆེར་བཏང་གི་ཡོད་པའི་ཅིག་མཚོན་རྟགས་བཟོ་འདྲ་ཅིག་ང་ཚོས་མཐོང་གི་འདུག་ལགས་འོང་། འདི་ད་ལྟའི་དུས་ཚོད་འདི་ལ་དམ་དྲག་ཆེ་རུ་བཏང་དགོས་རྒྱུ་མཚན་ག་རེ་ཡིན་ན། ད་བཤད་སྲོལ་གཅིག་ལ་ལོ་ལྟར་རེ་བཞིན་ཟླ་བ་གསུམ་པ་དེ་ང་ཚོས་ཅིག་གསུམ་པའི་ཚེས་12་ཉིན་ཀ་དེ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་དུས། དེའི་གཡས་གཡོན་དེ་བར་ལ་ག་དུས་ཡིན་ན་རྒྱ་ནག་གཞུང་གི་ཁོ་རང་ཚོ་གི་ཅིག་དོགས་ཟོན་དམིགས་བསལ་ཅིག་བྱས་བསྡད་ཡ་དུས་ཚོད་ཆགས་འདུག་གཉིས་པ་དེ་ད་ལྟ་དཔེར་ན་ཆོ་འཕྲུལ་ཅིག་སྨོན་ལམ་དུས་ཆེན་ཡིན་ཡོད་ལ་ཅིག་རྫུན་ལ་སོགས་པ་ཅིག་འདུ་འཛོམས་ཆེན་པོ་ཡོད་དུས། ཡང་དེ་ཚོའི་ཐོག་ནས་ཁོ་རང་ཚོ་གི་ཅིག་ཉེན་ཁ་མཐོང་བའི་ཚོར་གནས་སྟངས་ཚོར་བ་ཅིག་ཟེར་གྱི་མེད་འགྲོ། གང་ལྟར་ཕྱོགས་གཅིག་ནས་ཅིག་ནམ་རྒྱུན་ནས་ཅིག་བོད་མི་ཚོ་ལ་རྒྱ་ནག་གཞུང་ཡིད་ཆེས་བྱེད་ཀྱི་མེད་པ་དང་། ལྷག་པར་དུ་བོད་མི་འདུ་འཛོམས་བྱས་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་གི་སྐུ་ངལ་འཕྲད་ཀྱི་ཡོད་པའི་གནས་སྟངས་བཟོ་འདྲ་ཅིག་ཟེར་ན་དུས་འདི་ཆད་མེད་འགྲོ། ལགས་ལགས་སེ། ད་ག་ནང་བཞིན་ཅིག་རྒྱ་ནག་གཞུང་གཉེར་གསར་ཤོག་Global Times་ནང་གནས་ཚུལ་སྤེལ་བ་བྱས་ན། རྒྱ་ནག་གི་ཆེས་དེང་དུས་ཅན་གྱི་གནམ་གྲུ་འདི་འདྲ་བཏང་བྱས་ནས་བོད་རེད། ད་ག་ནང་བཞིན་རྒྱ་གར་དང་ས་མཚམས་ཡོད་ས་ཚང་མ་ལ་སྐོར་གཡེང་བྱེད་ཀྱི་ཡོད་རེད། དེ་འདྲའི་གནས་ཚུལ་ཐོན་ཤག་འདི་ག་རེ་མཚོན་གྱི་ཡོད་ན། ང་ཚོས་ད་ཚོད་དཔག་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ད་བོད་ཀྱི་ས་མཚམས་ད་བསྡད་ཡུལ་ད་རྒྱ་གར་ལ་སོགས་པ་འདི་འདྲས་ལ་ཡང་ཁོང་ཚོས་ཀྱིས་ཅིག་སྔོན་བརྡ་སྤྲད་ལ་སོགས་འདི་འདྲས་ཀྱིས་ཡང་ཅིག་མཚོན་གྱི་མེད་འགྲོ། གང་ཡིན་ཟེར་ན་གནམ་དམག་བཟོ་འདྲ་ཅིག་ཡིན་པ་ཡིན་ན་ཅིག་བོད་ནང་ལོགས་གནམ་དམག་རང་གིས་ཅིག་བོད་མི་ཅིག་བདེ་འཇགས་དོན་དག་ལ་ཁོ་རང་ཚོ་གནམ་དམག་བེད་སྤྱོད་བྱེད་ག་བ་ག་ལ་སྲིད། དེ་ཡིན་དུས་ཅིག་ཕྱིའི་དགྲ་བོ་ཅིག་དོན་དག་ལ་ཡིན་པའི་བཟོ་འདྲ་ཅིག་དེ་ང་ཚོས་མཐོང་དགོས་ཀྱི་རེད་བ། ལགས། ད་འདི་སྤྱིར་བཏང་གི་ད་འདི་འདྲའི་འདྲ་བོ་ཅིག་རེད། ཡིན་ནའི་རྒྱ་ནག་གཞུང་གི་དམིགས་བསལ་གྱི་དམག་མི་འདི་ཚོ་གྲངས་ཚད་ཀླད་ཀོར་འོག་གི་ཨ་ནི་ཚད་གཞི་15་འདི་འདྲའི་གྲང་མོ་ཞེ་པོ་ཅིག་ལ་དམིགས་བསལ་སྦྱོང་བརྡར་བྱེད་རུ་བཅུག་གི་ཡོད་རེད། བྱས་ཙང་འདི་དམིགས་ཡུལ་འདི་ཡང་མ་འདྲ་འདྲ་བོ་ཅིག་གཟིགས་མི་འདུག་ད་ང་ཚོ་བོད་མིའི་ངོས་ཕྱོགས་ནས་ང་ཚོས་ཅིག་བཤད་པ་ཡིན་ན། ཕྱོགས་གཅིག་ནས་ཁོང་ཚོ་ཅིག་གྲངས་ཚད་གྲང་མོ་འདི་འདྲའི་ལ་ཅིག་ལྷག་པར་དུ་ས་མཚམས་གཡས་གཡོན་དེ་བ་ལ་ཅིག་དམག་སྦྱོང་འདི་འདྲ་སྤྲད་དུས་ཤུགས་མ་གཏུག་གིས་ཅིག་བོད་ནས་བོད་མི་ཚོ་ཕྱི་ལོགས་ལ་རང་དབང་ལུང་པ་ལ་ཕེབས་ཡག་གི་བརྒྱུད་ལམ་དེ་ས་མཚམས་བརྒྱུད་ནས་ཅིག་གནམ་གཤིས་ཚ་གྲང་ག་རེ་ཡིན་པ་ཡིན་ནའི་ཅིག་ལ་ཅིག་ཕེབས་ཡག་གི་གནས་སྟངས་ཆགས་འདུག་དེ་ཡིན་དུས་འདི་འདྲའི་ཐོག་ལ་ཡ་ཅིག་བཀག་འགོག་བྱེད་ཡག་གི་ཡང་སྦྱོང་བརྡར་བཟོ་འདྲ་ཅིག་ནས་ངོས་འཛིན་བྱས་པ་ཡིན། ཅིག་ཕྱོགས་གཞན་ཅིག་ནས་ད་ལྟ་ཞུས་པ་ནང་བཞིན་ས་མཚམས་ཐོག་རྙོག་དྲ་ནམ་དུས་ག་རེ་ཡིན་ནའི་ཡོང་སྲིད་པ་ཡིན་དུས་ཁོང་ཚོས་གནམ་དང་གནམ་གཤིས་གྲང་མོའི་སྐབས་ལ་ཡིན་ནའི་ཅིག་སྦྱོང་བརྡར་བྱེད་ཡག་དེ་ཁོ་རང་ཚོ་གི་དེ་དམིགས་ཡུལ་ར་ཅིག་མིན་འགྲོ་ལོ། ལགས་འོང་། ཡང་ད་དུང་ཁྱེད་རང་ཚོའི་གི་སྙན་ཐོ་འདི་ནང་ལ་འདི་འཁོད་ཤག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུའི་སྐབས་ལ་ཡ་ད་རྒྱ་ནག་གཞུང་གིས་ད་ལོ་དྲག་པོའི་ལས་གཞིའི་ཐོག་ལ་ཡ་འགྲོ་གྲོན་8%་སྤར་ཤག་ཟླ་ཉིན་ཚད་གཞི་ནས། འདི་ག་འདྲ་རེད་ལགས། ད་འདི་ང་ཏག་ཏག་ཅིག་ཁོང་ཚོའི་གི་སྔོན་རྩིས་ཀྱི་འཆར་གཞི་ཆ་ཚང་ངས་མཐོང་མེད། ཡིན་པ་ཡིན་ན་ད་ལྟ་འདི་ང་ཚོའི་འདི་སྙན་ཐོ་ནང་ག་རེ་ཟེར་ན། ཁོང་ཚོས་ན་ནིང་ལས་8%་ཡར་འཕར་ཤག་ཟེར་ཡ་ཅིག་ད་གནས་སྟངས་སྟོན་ཡ་དོན་དག་རེད། གང་ལྟར་འདི་གི་ཁྱོན་ཡོངས་ཀྱི་རྒྱ་ནག་གི་ཅིག་དམག་གི་གྲ་སྒྲིག་འདི་དེ་སྔ་ལས་ལྷག་པ་བྱེད་ཀྱི་ཡོད་པ་འདི་གསལ་པོ་རེད་བ་ད། ལགས་ལགས་སེ། བུ་ཆུང་ལགས། ད་དེ་ཤག་ཡིན་ན་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ཡ་འདུག་སེ་ཞུ་གཏུག་གི་ལས་འགུལ་འདི་སྤེལ་བཞིན་པའི་སྐབས་ལ་བྲེལ་བ་ཚ་པོ་ཞེ་པོ་ཅིག་འདུག་ད་དུང་དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སེ། གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ལགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཕྱི་ཚེས་4་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་རྒྱལ་ས་ཝ་ཤིང་ཊོན་ལ་འདུ་འཛོམས་གནང་སྟེ། བོད་དོན་ཞུ་སྐུལ་ལས་འགུལ་ཐེངས་10་པ་དེ་སྤེལ་ཡོད་པ་རེད། ཞུ་སྐུལ་ལས་འགུལ་དེ་མཇུག་སྒྲིལ་བ་དང་བསྟུན། ཞུ་གཏུག་པ་གསུམ་གྱིས་ད་ཐེངས་ཀྱི་ལས་འགུལ་དེ་ག་འདྲ་བྱུང་ཡོད་པ་འགྲེལ་བརྗོད་གནང་བ་ཞིག་གུས་པ་རིག་འཛིན་གྱིས་སྙན་སྒྲོན་ཞུ་གི་ཡིན། ད་ཟླ་བ་འདིའི་ཕྱི་ཚེས་4་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་རྒྱལ་ས་ཝ་ཤིང་ཊོན་ལ་འདུ་འཛོམས་གནང་སྟེ། ཨ་མི་རི་ཀའི་སྲིད་གཞུང་དང་གྲོས་ཚོགས་གཉིས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་སྐྱོང་ཡོང་བའི་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་ཡོད་རེད། ཨ་མི་རི་ཀའི་ས་གནས་མ་འདྲ་བ་གསུམ་ནས་ཕེབས་པའི་ཞུ་གཏུག་པ་མི་སྣ་གསུམ་ལ་ཉིན་གྲངས་གཉིས་ཀྱི་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་གནས་འདྲི་ཞུ་གི་ཡིན། ཞུ་གཏུག་པ་རང་ཉིད་ཀྱི་མཚན་ངོ་སྤྲོད་གནང་སྟེ་ཞུ་གཏུག་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་གནང་གི་རེད། ངའི་མིང་ལ་ཡ་ཨ་ནི་དོན་གྲུབ་ཚེ་རིང་ཡིན། ད་ལྟ་ཨེམ་ཧར་སི་མེ་སི་ཆུ་སེ་ཊི་ནས་ཡོང་བ་ཡིན། ང་ཚོ་ཨེམ་ཧར་སི་ནས་དེ་མར་ཡོང་མཁན་མི་གཅིག་མ་གཏོགས་མེད། ཡིན་ནའི་མེ་སི་ཆུ་སེ་ཊི་གི་ས་གནས་ནས་ཕེབས་མཁན་ང་ཚོ་བསྡོམས་ཡོང་དུས་སྒང་ལ་མི་དྲུག་ཅིག་འདུག་ཨ་ནི་ད་ཞག་པོ་གཉིས་ཅིག་བོད་དོན་ཐོག་ལ་ཡ་ཞུ་གཏུག་བྱེད་ག་བཅར་བྱས་ལས་ཁུངས་ཁག་ཕལ་ཆེར་14་ལ་ཡ་ང་ཚོ་བཅར་ཐུབ་སོང་། དེ་ལ་ཡ་ཞུ་གཏུག་ཞུ་དགོས་ཡ་གི་དོན་ཚན་འདི་གའི་དོན་ཚན་ཁག་བཞི་ཅིག་ཡོད་རེད། འདི་གས་འདི་ཡ་ཅིག་སྙན་སེང་ཞུས། ཨ་ནི་ཚོར་བ་ར་དེ་ཡ་ལྷག་པར་དུ་ང་ཚོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱི་ལས་ཁུངས་ལ་ཡ་ཨ་ནི་ཁོ་རང་ངོས་ནས་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་ ད་གནས་ཚད་དེ་ཅིག་ཚད་མཐོ་པོ་ཅིག་སླེབས་ཡ་ཆེད་དུ་ལ་ཡ་དེ་འདྲའི་དགོངས་འཆར་དེ་འདྲ་ཁ་ཤས་གནང་སོང་། འདི་དཔེ་ཧ་ལས་པའི་གི་སོ་སོ་ལས་ཅིག་ག་ཚོད་རེད། ཅིག་ཡིད་ཚིམ་པོ་ཅིག་དང་ད་ག་ནང་བཞིན་ཅིག་རེ་བ་ཆེན་པོ་ཡོད་པའི་གི་ཚོར་སྣང་རེ་དེ་འདྲ་བྱུང་། དེ་མིན་ང་ཚོ་བཅར་བ་ཚང་མ་ལོག་ལ་ཡ་བོད་དོན་སྐོར་ལ་ཡ་སྙན་སེང་ཞུ་བྱེད་དུས་ག་ལ་ཤུགས་ཆེ་རེ་ཅིག་འདིའི་ཐོག་ལ་ཡ་མཁྱེན་གྱི་འདུག་དེ་ལ་ཡ་ཅིག་ང་ཚོས་ཕུལ་བཞག་ཡིག་ཆ་སོགས་ལ་ཡ་ཞིབ་འཇུག་གནང་གི་ཡིན། ཨ་ནི་གྲོས་ཚོགས་འཐུས་མིའི་ངོས་ནས་རྒྱབ་སྐྱོར་བྱེད་ཡས་ཐོག་ལ་ཡ་གང་ཐུབ་ཐུབ་ཞུ་གི་ཡིན་ཟེར་བྱས། བསྡོམས་ཏེ་ཡ་ཅིག་ཧ་ཅང་གི་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ཅིག་ང་ཚོ་ད་གང་ལྟར་གྲུབ་འབྲས་མ་ཐོན་བར་དུ་ལ་ཡ་མུ་མཐུད་བྱས་འདི་ལས་འགུལ་དེ་ཝ་ཤིང་ཊོན་ཌི་སི་གཅིག་པུ་མ་རེད། ས་གནས་ས་ཐོག་ལ་སྤེལ་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷོ་ཝན་གྱིས་ད་བོད་པའི་གི་འཐབ་རྩོད་དེ་གནས་ཚད་དེ་གོང་མཐོར་བཏང་ཡས་ནུས་པ་ཆེ་རུ་བཏང་ཡས་འདི་འདྲའི་ཐད་ལ་དགོངས་འཆར་ཁ་ཤས་ཅིག་ཕུལ་སོང་གསུང་གི་འདུག་ད་ཆ་ཚང་གསུང་མ་ཐུབ་ན་གཅིག་གཉིས་ཅིག་གསུང་གནང་དང་དགོངས་འཆར་ག་རེ་ར་ཅིག་གནང་གི་འདུག་ད་དེ་དགོངས་འཆར་དེ་འདི་རེད་ཤག་ལ། ད་ང་ཚོས་གང་ལྟར་ད་ལྟ་བྱས་བཞག་པ་དེ་གིས་རྒྱ་ནག་ལ་ང་ཚོ་གནོན་ཤུགས་རེ་གས་ཐེབས་ཀྱི་མི་འདུག་བྱས་ཙང་འདིའི་སྒང་དེ་ཡ་ད་ང་ཚོ་མ་སོང་ནས་སྐད་ཤུགས་ཆེ་རུ་བཏང་བྱས་ལས་འགུལ་མང་རུ་རྩོམ་བྱས། དཔེར་ན་མཐོ་རིམ་སློབ་གྲྭ་ཁག་འདུག་བ་ལ་ཡ་ཅིག་དཔེར་ན་ཁོ་རང་ལ་ཆ་བཞག་པ་ཡིན་ན་ང་ཚོ་ཡ་གའི་མེ་སི་ཆུ་སེ་མཐོ་རིམ་སློབ་གྲྭ་ཁག་གསུམ་དུ་ཡ་ཡར་ཕེབས་དགོས་ཀྱི་ཡིན་ན་ཕེབས་བྱས་ཨ་ནི་བོད་དོན་ཐོག་ལ་ཡ་གཏམ་བཤད་གནང་ཡས། ཨ་ནི་ད་ག་ནང་བཞིན་འདི་ག་ཚོད་རེད་ཅིག་བྱས་དེ་ལ་ཡ་ང་ཚོ་ད་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ཡ་རྒྱ་ནག་གཞུང་ཚབ་མདུན་ལ་ཡ་སྐད་འབོད་ངོ་རྒོལ་ཤུགས་ཆེན་པོ་དེ་སྔ་བྱུང་མ་མྱོང་དེ་འདྲ་ཅིག་གང་ལྟར་བྱེད་ཐུབ་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་འགྱུར་བ་ཐེབས་མི་ཡོང་གསན་འཇོག་ར་བྱེད་མི་ཡོང་ཟེར་བྱས་འདི་འདྲའི་དགོངས་འཆར་གནང་གི་འདུག་གཙོ་བོ་ར་དེ། ཉིན་གྲངས་གཉིས་ཀྱི་ཞུ་གཏུག་སྐབས་སུ་གྲོས་ཚོགས་འཐུས་མིའི་ལས་ཁུངས་14་ཙམ་ལ་ཕེབས་ཐུབ་སོང་གསུང་གི་འདུག་གྲོས་ཚོགས་འཐུས་མི་གཞན་པ་ཚོ་གིས་ད་འགུལ་གནང་ཡས་ཀྱི་དོན་ཚན་བཞི་ལྔ་ཅིག་ཡོད་ས་རེད། འདི་ཚོའི་ཐད་ལ་ཁོ་རང་ཚོ་གི་གཟིགས་ཕྱོགས་དང་གང་ལྟར་ཅིག་ངོས་ལེན་གནང་ཕྱོགས་ག་འདྲ་ཅིག་ཡོང་གི་འདུག་ད་འདི་ད་ནི་མེ་སི་ཆུ་སེ་ཊི་དང་ང་ཚོ་ཀོ་ནེག་ཊི་ཀཊ་གྲོས་ཚོགས་ད་བསྡོམས་བྱས་14་ཐུབ་པའི་ནང་ནས་དཔེར་ན་ད་ལྟ་རྒྱབ་སྐྱོར་ཧང་སང་ཡས་ཀྱི་ཡག་པོ་འདུག་དཔེར་ན་མེ་སི་ཆུ་སེ་ཊི་གི་གྲོས་ཚོགས་འཐུས་མི་དགུ་ནང་ནས་བརྒྱད་ཀྱིས་ཨ་ནི་ད་ལྟ་ང་ཚོ་བོད་དོན་དང་འབྲེལ་བ་ཞུ་གཏུག་དང་འབྲེལ་བ་ཡོད་པའི་གི་ད་ལྟ་Reciprocal Act ཞེས་བྱ་བ་དེ་ལ་ཡང་ཚང་མས་ཀྱི་མཚན་རྟགས་བསྐྱོན་བྱས་རྒྱབ་སྐྱོར་གནང་ཤག་དེ་ནས་གྲོས་ཚོགས་འཐུས་མི་གཅིག་ད་ལྟ་བསྐྱོན་མི་འདུག་འདི་ད་རང་ང་ཚོ་དེ་རིང་རང་རེད། ད་ཆེད་མངགས་བཅར་བྱས་ཨ་ནི་མེ་སི་ཆུ་སེ་མངའ་སྡེ་ནས་དེ་འདྲ་འདུག་ཨ་ནི་ཁྱེད་རང་ཚོའི་གྲོས་ཚོགས་འཐུས་མི་བརྒྱབ་མི་འདུག་འདིའི་ཐོག་ལ་ཡ་ཅིག་བརྒྱབ་མ་གནང་འདིའི་ཐོག་ལ་ཡ་ཅིག་དྲི་བ་ཡིན་ནའི་འདྲ་དོགས་གཅོད་ཡིན་ནའི་འདྲ་ག་རེ་ཡོད་ན་ཟེར་ཞུ་དུས་ག་ལ་ད་འདི་ཡ་དྲན་གསོ་ཞུ་གི་ཡིན། ཏན་ཏན་འདི་ཐོག་ལ་ཡ་ཅིག་དགོངས་བཞེས་གནང་ཡས་ཀྱི་འདི་འབད་བརྩོན་གནང་གི་ཡིན་གསུང་གི་འདུག་ད་འདི་ལ་དཔེ་མཚོན་རེ་ཞིག་རེད། ད་ནང་བཞིན་ང་ཚོ་གྲོས་ཚོགས་གོང་མའི་མེ་སི་ཆུ་སེ་མངའ་སྡེ་གི་འཐུས་མི་གཉིས་ཀ་ད་ལྟ་སེ་ནེ་ཊར་ཝོ་རེན་དང་ཨ་ནི་སེ་ནེ་ཊར་མཱ་ཁི་ལས་ཁུངས་གཉིས་ཀ་ངོས་ནས་ཅིག་གྲོས་ཚོགས་ནང་ལ་ཡ་འདིའི་ཐོག་ལ་ཡ་ཅིག་མོས་མཐུན་དང་རྒྱབ་སྐྱོར་ཡོད་ཅེས་ཅིག་གསུང་གི་འདུག་ད་དངོས་སུ་མཚན་རྟགས་ད་ལྟ་བར་དུ་ཡིན་ན་བསྐྱོན་མི་འདུག་ཅིག་འདི་བསྐྱོན་ང་ཚོ་རེ་བ་རེ་ཆེན་པོ་བྱེད་ཀྱི་ཡོད། ངའི་མིང་ལ་བསམ་གཏན་ཆོས་སྒྲོན་ཡིན། ད་ང་ཚོ་མི་ནི་སོ་ཊ་ནས་མི་དགུ་སླེབས་ཡོད། དེ་རྒྱུན་ལས་དང་ཨ་ནི་མཉམ་དུ་ལོ་གཞོན་པ་ཨ་ནི་ག་ཚོད་རེད། བུ་དང་བུ་མོ་གཉིས་ཆ་ཡོད། ཨ་ནི་ད་རེས་ད་ང་ཚོའི་ཉི་མ་གཉིས་དེ་ད་ལྟ་ཞུ་གཏུག་ཕུལ་ཡས་ལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་བསམ་ཚུལ་སྤྱི་བཏང་ང་ཚོ་ས་གནས་ནས་ད་ལྟ་ཀིད་ཨེ་ལི་སན། བེ་ཊི་མེག་ཀོ་ལམ། ང་རང་ས་ཆ་གཞན་དག་དེ་འདྲས་སྤྱི་བཏང་ག་ཚོད་རེད། ཨེ་པོའིན་མེན་མེད་པ་དེ་འདྲས་ལ་བཅར་ཡ་བྱུང་སོང་། ཨ་ནི་དེ་ནས་ད་རིང་ཡིན་ན་ཆ་བཞག་ན་ཨེ་མི་ཀོ་བ་ཅོག་ཁོ་རང་དེ་ལ་བཅར་ཡིན། ད་ཁོ་རང་ཚོ་ང་ཚོ་ནམ་རྒྱུན་སྤྱི་བཏང་རྒྱབ་སྐྱོར་བྱེད་བཞིན་པ་དེ་འདྲ་རེད། ཀིད་ཨེ་ལི་སན་དང་བེ་ཊི་མེག་ཀོ་ལམ་ཁོ་རང་ཚོ། ཨ་ནི་ད་རེས་དཔེ་ཆ་བཞག་ན་ག་ཚོད་རེད། ཨེ་མི་ཀོ་བ་ཅོག་ཁོ་རང་ཡིག་ཚང་ལ་འདི་ཞུ་ཡ་བྱུང་སོང་། ཁོ་རང་ཆ་བཞག་ན་དཔེ་ཆ་བཞག་ན་ང་ཚོ་ད་ལྟ་ཞུ་གཏུག་ཞུ་ཡ་དེའི་སྐོར་ལ་དེའི་ཐོག་ལ་མང་ཆེ་ལ་ཁོ་རང་གིས་སི་པོན་སར་གནང་ཡོད་མ་རེད། འདི་བྱེད་དུས་ཙམ་པ་ཁོ་རང་ཚོ་ལ་དེ་འདྲས་གནང་རོགས་ཞེས་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་མཉམ་དུ་ནི་ང་རང་ཚོ་ད་ལྟ་ནེ་བ་ཌ་ལ་ཁ་སང་ཆ་བཞག་ན་དཔེ་ཆ་བཞག་ན་ཁོ་རང་ཚོ་ད་ལྟ་གཅིག་གི་ག་ཚོད་རེད། ཁོ་རང་ཚོ་དངུལ་ད་ལྟ་དེ་གེམ་བྷི་ལིང་དང་དེ་འབྲེལ་བ་ཡོད་ཙང་ཨ་ནི་ད་ཁོ་རང་ཚོ་དཔོན་རིགས་དེ་གས་ལ་དེ་འདྲས་ག་ཚོད་རེད། དངུལ་ཐོག་ནས་དེ་འདྲས་ཁོ་རང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་དེ་འདྲས་ཡོང་གི་རེད་བསམ་ནས་དེ་འདྲས་སེམས་འཚབ་འདུག་ལབ་ནས་ཁོ་རང་ཚོ་དེ་འདྲས་ཞུ་ཡས་བྱུང་སོང་། ཨ་ནི་དེ་ལ་ཡང་གསལ་བཤད་དང་ང་རང་ཚོ་ངོས་ནས་ག་འདྲས་ཡིན་མིན་དང་འདི་གས་ཞུ་ཡས་གོ་སྐབས་བྱུང་སོང་། ངའི་བསམ་ཚུལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ཚོ་རེད། ཞུ་གཏུག་གནང་ཡས་ཀྱི་ད་དོན་ཚན་ཆེ་བ་ཁ་ཤས་ཤིག་འདུག་གྲོས་ཚོགས་ཀྱི་འཐུས་མི་ཚོ་གི་ལས་ཁུངས་ལ་ཕེབས་པའི་སྐབས་སུ་ཁོ་རང་ཚོ་གི་ངོས་ནས་ཅིག་གནད་དོན་འདི་ཚོའི་རྣམ་པ་ཚོ་གི་ཞུ་གཏུག་གནང་ཡས་ཀྱི་གནད་དོན་འདི་ཚོའི་ཐད་ལ་ཡ་ལན་འདྲ་བོ་ཅིག་ག་རེ་གནང་གི་འདུག་ཁོང་ཚོ་ག་རེ་ར་ཞིག་གསུང་གི་འདུག་ད་ལྟ་ངས་འདི་ཞུས་པ་ནང་བཞིན་དཔེ་ཆ་བཞག་ན་ཁ་ཤས་ཀྱིས་ཁོ་རང་ཚོ་ཞུས་པ་དང་ཁོ་རང་ཚོ་ཧ་གོ་གི་འདུག་ཁ་ཤས་ཀྱིས་འདིའི་ཐོག་ལ་དོགས་གཅོད་གནང་མཁན་དེ་འདྲས་འདུག་ཨ་ནི་ཁ་ཤས་ཀྱིས་དཔེ་ཆ་བཞག་ན་ད་ལྟ་ནེ་བ་ཌ་ཆ་བཞག་ན་ཁོ་རང་ཚོ་དཔེ་ཆ་བཞག་ན་ ས་གནས་འདི་ཁོ་རང་འདི་ག་སོ་རེད། གེམ་བླིང་དང་དེ་འདྲ་ཡོད་ཙང་ཨ་ནི་རྒྱ་ནག་གི་དེ་འདྲས་མི་མང་པོ་ཅིག་སླེབས་ཀྱི་ཡོད་ཙང་ཁོང་ཚོ་དེ་འདྲས་དཀའ་ངལ་འཕྲད་ཀྱི་རེད་བསམ་ནས་དཔལ་འབྱོར་ཐོག་ནས་དེ་འདྲས་གསུང་མཁན་འདུག་ཨ་ནི་དེའི་ཐོག་ལ་ང་རང་ཚོ་ག་སོ་རེད་ད། སེམས་པའི་ཐོག་ནས་ག་འདྲས་ཡོད་མེད་ཚོར་བ། ཨ་ནི་འདི་ད་དཔལ་འབྱོར་ལས་ད་མི་གི་རང་དབང་ལ་འདི་གལ་ཆེན་པ་ཡིན་པ་དང་དེ་འདྲས་ང་ཚོ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ད་རེས། ངའི་མིང་ཚེ་རིང་ཆོས་གྲུབ་ཡིན། ང་ད་ལྟ་ས་གནས་དེ་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་བྱས། འདི་དང་མཉམ་དུ་ང་རང་ལས་ཀ་བྱེད་ས་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་བྱང་ཨ་རིའི་གི་འབྲེལ་མཐུད་པའི་ལས་ཀ་ངོ་བོ་ད་ཕྱོགས་གཅིག་ཏུ་ཕྱོགས་གཅིག་ཁོ་ཚོ་ད་ལྟའི་བཅར་ཡ་དེ་ཐུན་མོང་གི་ཐོག་ནས་འདུག་སེ་བཅར་བ་འདྲ་ཞིག་ཡིན། ད་ལྟ་ང་ཚོ་འདས་པའི་ད་ང་ཚོ་དེ་ཁ་སང་བྱས་དེ་རིང་ཉིན་གཉིས་རིང་ག་ལ་ཡ་ཞུ་གཏུག་གི་ལས་འགུལ་འདུག་སེ་བྱས་པ་རེད། འདིའི་བརྒྱུད་རིམ་ལ་ཡ་ང་ཚོ་དེ་ས་གནས་ས་ཐོག་རང་ནས་ང་ཚོ་ད་ཅིག་མི་བདུན་ཞིག་འདུག་བྱས་ང་ཚོ་བཅར་བསྡད་ཡོད། ང་ཚོ་མི་བདུན་ཆ་ཚང་ཅིག་ང་ཚོ་ད་གྲོས་ཚོགས་འཐུས་མི་གོང་འོག་གཉིས་ཀྱིས་བསྡོམས་བྱས་ད་གང་ལྟར་ཁྱོན་བསྡོམས་ནས་མི་སྣ་ཁག་ཕལ་ཆེར་10་ཅིག་འདུག་བྱས་ད་གང་ལྟར་ལས་ཁུངས་འདུག་བཅར་ཡ་བྱུང་སོང་། འདིའི་ནང་ལོགས་ནས་ང་ཚོ་ད་མཇལ་འཕྲད་ཞུ་ཡས་འདི་ད་ལྟ་ང་ཚོ་གྲོས་ཚོགས་གོང་མའི་གི་ཨ་ནི་ཚོགས་མི་ཌ་ཡན་ཕ་རན་སི་ལ་ཁྱུག་ཅིག་འདུག་མཇལ་ཡ་བྱུང་སོང་མ་གཏོགས་གཞན་དག་ཚང་མ་ད་ལྟའི་དུས་ཚོད་འདི་ལ་ཡ་ཨ་རིའི་ནང་ལོགས་ལ་ཡ་ད་དྲ་ཁག་གི་གནས་ཚུལ་དང་འབྲེལ་བའི་ཐོག་བྱས་ཁོ་ཚོ་བྲེལ་བ་ཞེ་པོ་ཅིག་ཆགས་ཚེ་ང་ཚོ་མང་པོ་ཅིག་མཇལ་མ་ཐུབ་པའི་དེ་འདྲའི་གནས་སྟངས་ཆགས་སོང་། ཡིན་པ་ཡིན་ནའི་ང་ཚོས་ཁོ་རང་ཚོའི་གི་ལས་བྱེད་འདི་གའི་མཉམ་པོ་མཇལ་འཕྲད་ཞུས་པ་མ་ཟད་ཁོ་རང་ཚོ་ལས་བྱེད་ཁག་ཅིག་ང་ཚོ་བོད་པའི་གནད་དོན་ཐོག་ལ་ཡ་དམིགས་བསལ་གྱི་འབྲེལ་བ་དེ་སྔ་ནས་ཡོད་བསྡད་ཀྱི་བ་བྱས། ང་ཚོ་ཀ་ལི་ཧྥོར་ནི་ཡ་མངའ་ཁུལ་ནས་ད་མང་པོ་ཅིག་ང་ཚོ་ཅིག་དེ་སྔ་ནས་འབྲེལ་བ་དམ་ཟབ་ཡོད་བསྡད་ཀྱི་བ་དང་མང་པོ་ཅིག་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་མཁན་ཤ་སྟག་ཆགས་བསྡད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ད་ཅིག་གོ་བརྡ་མ་འཕྲོད་པའི་གི་དཀའ་ངལ་དང་དེ་འདྲ་གས་བྱུང་མ་སོང་། ཡིན་དུས་ཙམ་པ་ལ་ལས་འགུལ་འདི་གས་ཧ་ལས་ཡག་པོ་དང་འདིའི་ནང་ལོགས་ནས་ང་ཚོ་ད་ལོ་ཆུང་ཤོས་འདི་ལོ་16 17་ཕྱིན་མཁན་བུ་མོ་ཅིག་ཡོད། མོ་རང་འདྲ་ཆ་བཞག་པ་ཡིན་ན་ད་སློབ་གྲྭའི་ནང་ལོགས་ད་ལྟ་མུ་མཐུད་ནས་འགྲིམ་བཞིན་པ་ཡིན་དུས་ཙམ་པ་ལ་ཡ་མོ་རང་ལ་ཉམས་མྱོང་དང་མ་འོངས་པ་ད་ཅིག་འགན་འཁྲི་བྱེད་ཐུབ་པའི་ད་འདི་གི་ཐོག་ལ་ཡ་ཟབ་སྦྱོང་གནང་བ་སོགས་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་འདི་འདྲ་ཞིག་དྲན་གྱི་འདུག་རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཅིག་གིས་ཧོང་ཀོང་རང་བཙན་བྱ་རྒྱུ་མཚོན་པའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གཞིའི་བྱ་སྤྱོད་རིགས་ལ་རྒྱ་ནག་དབུས་གཞུང་གི་ཕྱོགས་ནས་བཟོད་བསྲན་གཏན་ནས་བྱེད་ཐབས་མེད་ཅེས་འགྲེལ་བརྗོད་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པདྨ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། པེ་ཅིང་གི་ནང་འཚོགས་བཞིན་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ཚོགས་ཞུགས་བྱེད་མཁན་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོས་བརྗོད་དོན་ལྟར་ན། རེས་གཟའ་མིག་དམར་ཉིན་ཚོགས་ཆེན་གྱི་ཞོར་དུ་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་བདུན་གྱི་ཁོངས་སུ་ཡོད་པ་ཝང་ཧུའུ་ནིང་གིས་ཧོང་ཀོང་གི་འཐུས་མི་ཚོ་དང་ཟུར་དུ་ཐུག་འཕྲད་བྱས་ཏེ། ཧོང་ཀོང་རང་བཙན་བྱ་རྒྱུའི་ལས་འགུལ་གྱི་རིགས་ལ་དབུས་གཞུང་གི་ཕྱོགས་ནས་བཟོད་བསྲན་གཏན་ནས་བྱེད་ཐབས་མེད་ཅེས་བརྗོད་ཡོད་པ་རེད། ཧོང་ཀོང་གི་འཐུས་མི་དེ་དག་གི་ཁོངས་སུ་ས་གནས་དེའི་རྩ་ཁྲིམས་དང་སྐམ་སའི་ལས་དོན་དྲུང་ཆེ་ཟུར་པ་རེ་མོན་ཊེམ་ཡོད་ཅིང་། ཁོང་གིས། ཝང་གིས་ང་ཚོར་ཧོང་ཀོང་གི་མི་སུ་གཅིག་གིས་ཀྱང་རྒྱལ་ཁབ་ཀྱི་བདག་དབང་དང་རྒྱལ་སྲུང་། དེ་བཞིན་གོང་བུའི་ནུས་པ་དང་འཛུགས་སྐྲུན་ཡར་རྒྱས་ཀྱི་ཕན་ཐོགས་བཅས་ལ་གནོད་པའི་ལས་ཀ་བྱས་ན་མི་འགྲིག་པ་མ་ཟད། དབུས་གཞུང་གི་འགན་དབང་ལ་གནོད་པའི་ལས་ཀ་བྱེད་རྒྱུ་ཡོད་མ་རེད་ཅེས་བརྗོད་བྱུང་། ཝང་གིས་ད་དུང་མུ་མཐུད་དེ། ཧོང་ཀོང་ལ་ད་ལྟ་དབུས་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཤིག་འཛིན་བཞིན་པ་འདི་ནི་ཕུགས་རྒྱང་རིང་པོར་དམིགས་པ་ཞིག་ཡིན་པས། ས་གནས་ཀྱི་འཐུས་མི་ཁྱེད་རྣམས་ཀྱིས་ཧོང་ཀོང་གི་ཡུལ་མི་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ས་གནས་ཀྱི་ཁྲིམས་གཞི་བཅས་ཀྱི་གོ་དོན་ལེགས་རྟོགས་ཡོང་རྒྱུར་རོགས་ཕན་བྱེད་དགོས་པ་ཡིན་ཞེས་བརྗོད་བྱུང་ཞེས་གསར་འགོད་པ་ཚོར་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཧོང་ཀོང་གི་འཐུས་མི་གཞན་ཝང་ཡུག་ཤན་གྱིས་བརྗོད་དོན་ལྟར་ན། དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཝང་གིས་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོ་དང་ཐུག་འཕྲད་བྱས་པའི་སྐབས། ད་ལྟ་ཧོང་ཀོང་གི་སྤྱི་ཚོགས་ནང་ཧོང་ཀོང་རང་བཙན་ཟེར་བ་ལ་སོགས་པའི་ཁྲིམས་འགལ་གྱི་བྱ་སྤྱོད་དེ་འདྲ་འགའ་ཞིག་སྤེལ་གྱི་ཡོད་པས། དབུས་གཞུང་གི་ཕྱོགས་ནས་དེ་ཚོའི་གྲས་ལ་བཟོད་བསྲན་གཏན་ནས་བྱེད་ཐབས་མེད། བྱ་སྤྱོད་དེ་ཚོའི་རིགས་སྤེལ་མཁན་ཚོར་རྡུང་རྡེག་དྲག་པོ་གཏོང་རྒྱུས་མཚོན་པའི་བྱ་ཐབས་ནན་པོ་ལག་བསྟར་ངེས་པར་དུ་བྱེད་དགོས་པ་ཡིན་ཞེས་བརྗོད་པ་དང་སྦྲགས། ཧོང་ཀོང་གིས་རྒྱ་ནག་གི་རྩ་ཁྲིམས་དང་ས་གནས་ཀྱི་གཞི་རྩའི་ཁྲིམས་གཞི་ལ་བརྩི་སྲུང་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཚོགས་ཞུགས་བྱེད་མཁན་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོ་དང་ཐུག་འཕྲད་བྱེད་མཁན་གོང་ཞུས་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཝང་ཧུའུ་ནན་ནི་སྔ་ལོ་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་བདུན་གྱི་ཁོངས་སུ་བསྐོ་འདེམས་བྱུང་བ་ཞིག་ཡིན་པ་དང་། ཁོང་གིས་དེ་སྔོན་ཧོང་ཀོང་དང་འབྲེལ་བའི་ལས་དོན་གྱི་ཐད་འགན་འཁུར་གཏན་ནས་ལེན་མྱོང་མེད་པ་ཞིག་ཡིན་པ་དང་། ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་ཀྱི་ཁོངས་ནས་ལི་ཀྲན་ཤུའུ་ཡིས་ཧོང་ཀོང་ལས་དོན་གྱི་འགན་འཛིན་བྱེད་སྲིད་པར་མང་པོས་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ད་རེས་ཁོང་གིས་ཧོང་ཀོང་གི་འཐུས་མི་ཚོ་དང་ཐུག་འཕྲད་བྱ་རྒྱུའི་ཚབ་ལ་ཝང་ཧུའུ་ནིང་གིས་ཐུག་འཕྲད་བྱས་ཡོད་པ་དེ་ལ་འགའ་ཞིག་གིས་ཚོད་དཔག་འདྲ་མིན་ཞིག་ཀྱང་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷོ་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་ཉི་མ་གཉིས་ཀྱི་རིང་འཚམས་འདྲིར་ཕེབས་ཏེ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རང་ཉིད་ཀྱི་རྒྱལ་ཁབ་དེ་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་ཨ་མི་རི་ཀར་གྲོས་མོལ་བྱ་འདོད་ཡོད་ཅེས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོར་འགྲེལ་བརྗོད་བྱས་ཡོད་པའི་སྐོར། རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། ལྷོ་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་ཉི་མ་གཉིས་ཀྱི་འཚམས་འདྲིར་ཕེབས་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་རང་གི་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་ཨ་མི་རི་ཁར་གྲོས་མོལ་བྱ་འདོད་ཡོད་ཅེས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོར་བཤད་པའི་གནས་ཚུལ་ཐོན་ཡོད་པས། གལ་སྲིད་བྱང་ཀོ་རི་ཡའི་གཞུང་གིས་ངོ་མ་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་སྲིད་ཇུས་ཤིག་ལག་ལེན་བསྟར་ཚེ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡར་ཞི་དྲག་གཉིས་ཀྱི་གནོན་ཤུགས་སྤྲོད་པའི་སྲིད་ཇུས་ཤིག་ལག་ལེན་བསྟར་བར་རྒྱལ་ཁ་ཆེན་པོ་ཞིག་ཡིན་པ་དང་། སྔོན་ཆད་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨིལ་གྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་མེ་ཌི་ལིན་ཨོལ་བྷི་རའིޓ་ལའང་སྐད་ཆ་འདི་འདྲ་བཤད་མྱོང་ཡོད་པ་རེད། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཉི་མ་གཉིས་ལ་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་པའི་སྐབས་སུ་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་ཕྱོགས་དང་། དེ་མིན་གྱི་གནད་དོན་འགའ་ཞིག་ལ་གྲོས་མོལ་བྱེད་ཀྱང་། ཁོ་ཚོས་གཙོ་ཆེ་བ་ད་ལོའི་ཕྱི་ཟླ་4པར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་གྲོས་མཐུན་བྱུང་སྟེ། བྱང་ཀོ་རི་ཡའི་ཕྱོགས་ནས་ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་རྒྱུའི་རྣམ་འགྱུར་བསྟན་སོང་། གལ་སྲིད་བྱང་ཀོ་རི་ཡའི་བདེ་འཇགས་ལ་འགན་ལེན་ཡོད་པ་དང་། བྱང་ཀོ་རི་ཡའི་དམག་གི་དྲག་རྒོལ་བྱ་རྒྱུའི་ཉེན་ཁ་མེད་ན་ང་ཚོས་རྡུལ་ཕྲན་མཚོན་ཆ་ཉར་འཛིན་བྱ་དགོས་དོན་མེད་ཅེས་བཤད་པའི་གནས་ཚུལ་ཐོན་འདུག། ཡིན་ནའང་བྱང་ཀོ་རི་ཡའི་གཞུང་གིས་ང་ཚོས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོ་དེ་ལྟར་བཤད་པ་ཡིན་ཞེས་ངེས་གཏན་བྱས་མེད་པ་དང་། བྱང་ཀོ་རི་ཡའི་གཞུང་གིས་ངེས་གཏན་བྱས་ན་ཁིམ་ཇོང་ཨུན་གྱིས་སྲིད་དབང་བཟུང་བའི་རྗེས་སུ་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་གླེང་སློང་བྱས་པ་ཐེངས་དང་པོ་ཡིན་ཞིང་། ད་སྔ་ཕན་ཆད་ལ་བྱང་ཀོ་རི་ཡའི་གཞུང་གིས་རང་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ལ་གྲོས་མོལ་བྱ་འདོད་མེད། བྱང་ཀོ་རི་ཡས་ཨ་རིའི་བཙན་རྒྱལ་རིང་ལུགས་ལ་གྲོས་མོལ་བྱ་དགོས་དོན་མེད་ཅེས་ལངས་ཕྱོགས་མཁྲེགས་པོ་བཟུང་སོང་། ད་ལྟ་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པས་བྱང་ཀོ་རི་ཡའི་གཞུང་གིས་ཨ་མི་རི་ཁ་ལྷག་བསམ་རྣམ་དག་གི་སྒོ་ནས་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་དང་། ཨ་མི་རི་ཁ་དང་བྱང་ཀོ་རི་ཡ་གཉིས་ཀྱི་ཕྱི་འབྲེལ་འཛུགས་ཕྱོགས་ལ་གྲོས་མོལ་བྱ་འདོད་ཡོད། བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ནས་འཁྲུག་རྩོད་ཀྱང་སློང་གི་མིན་ཞེས་བཤད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། 2017ལོར་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ལན་མང་བྱས་ཏེ། ཨ་མི་རི་ཁས་བྱང་ཀོ་རི་ཡར་དམག་བརྒྱབ་ནས་ཁིམ་ཇོང་ཨུན་གྱི་སྲིད་གཞུང་མགོ་རྟིང་སློག་རྒྱུའི་སྡིགས་ར་བསྐུལ་བ་དང་། རྒྱལ་སྤྱིའི་ཐོག་ཏུ་ཀོ་རི་ཡའི་གླིང་ཟུར་ཧྲིལ་བོ་སླར་ཡང་དམག་འཁྲུག་ཆེན་པོ་ཞིག་ལངས་སྲིད་པའི་ཉེན་ཁ་བྱུང་སོང་། ཉེ་ཆར་ལྷོ་ཀོ་རི་ཡའི་ཕིན་ཁྲང་ས་གནས་སུ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་འཚོགས་པ་དང་། བྱང་ཀོ་རི་ཡའི་རྩེད་འགྲན་པ་རྣམས་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་ལ་མཉམ་ཞུགས་བྱས་པ། ལྷག་པར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་ལྷོ་ཀོ་རི་ཡའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་མཉམ་ཞུགས་བྱས་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡའི་མཐོ་རིམ་སྐུ་ཚབ་ཚོ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་བྱས་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་ཞེས་མགྲོན་ཤོག་ལག་བྲིས་མ་ཞིག་བསྐུར་ཏེ། ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་མཉམ་འབྲེལ་དམག་སྦྱོང་ཡང་གནས་སྐབས་རིང་ངང་འཐེན་བྱས་པ་དང་། དེར་བརྟེན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡག་ཏུ་གཏོང་རྒྱུའི་ཁོར་ཡུག་ཅིག་ཐོབ་ཡོད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཕྱི་ཚེས་1གི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རིས་སུ་མ་ཆད་པའི་བཙོན་རྒན་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། སྐབས་དེ་དུས་༸གོང་ས་མཆོག་གིས་བཀའ་སློབ་སྩལ་བ་ཞིག་གསན་གནང་གི་རེད། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་། ཕྱི་ལོ་2018ཕྱི་ཟླ་3པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་དུ་ཡོད་པའི་རིས་སུ་མ་ཆད་པའི་བཙུན་དགོན་ཁག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེའི་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བརྟན་བཞུགས་འབུལ་མཁན་ཚོས་དམ་བཅའ་ཁས་ལེན་གནང་བ་རྣམས་སྒྲོག་སྦྱང་གནང་བ་དང་འབྲེལ། བརྟན་བཞུགས་ཞེས་པ་ནི་ཆོ་ག་སྟོན་པ་གཅིག་པུས་མི་འགྲིག་པར། དུས་རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོང་དགོས་པ་དང་། དེ་འདྲ་ཡོད་པ་ཡིན་ན་བླ་མའི་སྐུ་ཚེ་རིང་དུ་གནས་རྒྱུར་ཕན་ཐོགས་ཆེན་པོ་ཡོད་ལུགས་བཀའ་གནང་བ་ཞིག་གཤམ་དུ་གསན་གྱི་རེད། ད་ང་ཚོ་བྱེས་འཁོད་ཀྱི་རིས་སུ་མ་ཆད་པའི་བཙུན་དགོན་ཁག་ཚང་མ་ལོག་ཐུན་མོང་གི་ཐོག་ནས་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་ཕྱི་ལོ་20་འཁོར་བའི་སྒྲུབ་པ་དང་འབྲེལ་ནས་དེར་བརྟན་བཞུགས་གནང་བྱས་འདུག་སེ་རེད། ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་གལ་ཆེ་ཤོས་ད་ང་ཁྱེད་རང་ཚོ་ད་འབུལ་ཚུལ་ནང་ལ་ཡ་འཁོད་ཤོག་སྟེ། བརྟན་བཞུགས་བསྟར་འབུལ་ཞུ་བའི་སྐལ་བཟང་གི་དུས་འདིར་དམ་བཅའ་འབུལ་རྒྱུར། དང་པོ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ། འོ་དེ་བྱས་ནས་དེ་བཞིན་སྐུ་ཚེ་རྒྱས་པར་ཞི་བའི་ཆེད་དུ་ལྷ་བབས་དུས་ཆེན་ཉིན་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་ཐུབ་པའི་དབང་པོའི་སྐུ་ཡོངས་ལ་གསེར་གསོལ་བ་དང་། ཕྱོགས་གང་ལྟར་ད། བརྟན་བཞུགས་ཟེར་ཡ་དེ་ཨ་ནི་ཆོ་ག་སྟོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན་ད་ག་ད་བླ་མའི་ཚེ་ཡུན་དུ་གནས་ཡ་ལ་ཡ་ཕན་ཐོགས་ཡོད་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་མི་ག་ཞུ་བ་རེད། དད་དམ་གཡོ་བ་མེད་པའི་ད་ཅིག་སོ་སོ་གི་གནས་སྟངས་མ་འཁྱུག་གསུངས་པ་རེད། ཤ་ཡག་པོ་རེད། འདིའི་ནང་ལ་བཀོད་ཤག་ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས་ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས་ཨ་ནི་བཙུན་མ་ཚོས་གཞུང་ཆེན་བསྟན་ནས་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དགེ་བཤེས་ཆགས་ཡག་ཟེར་མཁན་དེ་ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་འགྲེལ་བཤད་རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོ་རྩ་བ་ལ་བཞག་ནས་ཨ་ནི་འགྲེལ་པ་རྒྱབ། ཨ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་བསྡད་པ་དེ་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་རིག་པའི་ཐོག་ནས་ཨ་ནི་ཕར་བརྡར་ཤ་བཅད་ནས་དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་པ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་ད་20་སྐོར་17 18 20་སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་བ་རེད། བྱས་ཙང་ཀ་ཅིག་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་ཅིག་རྟགས་ཆ་ལུགས་བྱེད་པ་ཙམ་གྱིས་ཅིག་བསྟན་པ་འཛིན་སྐྱོང་བྱེད་ཡ་གི་མཚན་ཉིད་ཚང་དེ་ཡོང་ཡ་ཁག་པོ་རེད། དེ་སྔ་བོད་ཀྱི་ནང་བསྟན་པ་ས་དར་རྡོ་དར་ཆགས་ཏེ་བོད་མི་མང་ཚོགས་ཀྱིས་སངས་རྒྱས་ཀྱི་ཆོས་ལ་དད་པ་ཧ་ཅང་ཆེན་པོ་ཡོད་ན་ཡང་། དེ་དག་ལམ་དང་ལུགས་སྲོལ་ལྟ་བུ་ཞིག་ལ་ཕྱིན་ཏེ། མདོར་ན་སྐྱབས་ཡུལ་གྱི་ངོ་བོ་ག་རེ་ཡིན་དང་ཡང་ན་སྐྱབས་གསུམ་གྱི་མཚན་ཉིད་ག་རེ་ཡིན་ཡག་པོ་མ་ཤེས་མཁན་ཧ་ཅང་མང་པོ་ཡོད་པ་ནི་རྗེས་ལུས་ཤིག་ཡིན་པའི་ཐད་༧གོང་ས་མཆོག་གིས། ད་དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཡིན་ནའི་སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཞིག་མ་ཤེས་པ་བྱས་བྱས་རེད་པ། ཡིན་ནའི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ་ཨ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ནི་གྲུབ་པ་རེད། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ ནི་དགེ་འདུན་ལ་སྐྱབས་འགྲོ་བའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་འགྲོ་བའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་ཆོས་ཐུག་ཡོད་རེད། ཆོས་ཟེར་ས་ནི་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་ཞེས་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་མ་ད་ཨ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་ཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན་ཤེས་མ་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་སྔ་ཅིག་ལམ་དང་ལུགས་སྲོལ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག། རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་བྱུང་བའི་འཛམ་གླིང་སྤྱི་ལ་ངོམ་ཆོག་པའི་བོད་ཀྱི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་ཡིན་པའི་སྐོར་ཁ་ནས་བཤད་པ་ཙམ་གྱིས་མི་ཆོག་པར། དེ་ལ་སོ་སོས་སློབ་སྦྱོང་བྱས་ཏེ་གང་ལ་གང་འཚམ་ཉམས་མྱོང་དང་བྲོ་བ་ཞིག་ཁ་བའི་རྗེས། གཞན་ལ་འགྲེལ་བཤད་རྒྱག་ཐུབ་ན་ཡག་པོ་ཡོད་ལུགས་གོང་ས་མཆོག་གིས། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ། ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་ལབ་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨ་ནི་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་ཉམས་མྱོང་ཅིག་ཡོད་དེ་ངས་ཅིག་བྲོ་བ་ཁ་ཤས་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་བྲོ་བ་ཏོག་ཙམ་ཁ་ཤས་ཡོད་པ་ཡིན་ན། ཨ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེའི་རིགས་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ད་ཐོག་མར་ད་དགེ་བཤེས་མ་ཡོང་དགོས་ཟེར་ཙང་ནས་ཡང་ཅིག་དེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲས་བྱས་ཡོང་ཟེར་ཁོ་དེ་འདྲ་ང་གསུངས་མྱོང་། ཨེ་རེད། རྒྱས་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་སུ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་ཟེར། དགེ་སློང་ཕ་དང་དགེ་སློང་མ་ཟེར། དེ་བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་པའི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི་ད་དངོས་གནས་ཅིག་ཨེ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གི་དེ་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག་ང་དེ་བ་མི་ཐུག་བྱུང་དུས་ཙང་ནས་མི་མང་པོ་ཅིག་ལ་ངས་ཐུབ་དབང་སྐུ་ཕུལ་གི་ཡོད། ནང་པ་ཞིག་གི་ངོས་ནས་ནང་པའི་ཆོས་འདི་ཐོག་མར་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པར་ངོས་འཛིན་ཞུ་གི་ཡོད་པ་དང་། ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་གོ་ཏམ་བུདྡྷ་ནི་ལྟ་གྲུབ་སྨྲ་བ་ཞིག་དང་ཚན་རིག་པ་ཞིག་ཀྱང་ཡིན་པའི་ཐད་གོང་ས་མཆོག་གིས། གཞན་ཐུབ་དབང་སྐུ་ད་ག་སེ་ཕུལ་བ་མ་རེད། ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་གི་ངོས་ནས་བལྟས་པ་ཡིན་ན། སངས་རྒྱས་པའི་ད་ཆོས་དང་པོ་ད་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་འདུག་བལྟས་པ་ཡིན་ན། གོ་ཏམ་བུདྡྷ་ཟེར་མཁན་འདི་ཨེ་ནི་ལྟ་གྲུབ་སྨྲ་བ། ཁོང་གིས་ཨེ་ནི་གསུང་གི་ནང་ལོགས་ལ་ཡ་གསུང་གི་ནང་ལ་ཨེ་ནི་དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཁོང་གི་གསུང་ནང་འདུག་ག་ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་འདོན་བསྡད་ཡ་དེ་ནང་ལོགས་ལ་ཡ། ཨ་ནི། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་ད་འདི་གིས་གང་ལྟར་ཀོན་ཊམ་ཕི་སིག་སི་གསུང་གི་ཡོད་དེ། འདི་ངས་ད་ག་སེ་ལབ་མེད། ད་ལྟ་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་ཡོད་རེད། རཱ་ཇ་ར་མ་ན་ཟེར། ཁོང་གིས་ང་ལབ་མྱོང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500་གོང་ནས་འདི་བྱུང་ཚར་ཤག་ཁོང་གིས་དེ་བཤད་སོང་། དེ་བདེན་པ་རེད་འདུག་ག་ ཀོན་ཊོ་ཝར་ཤལ་བཤད་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། བོད་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་བྱས་བྱས་འགྲེལ་བཤད་རྒྱག་དུས་དེ་བར་འདུག་སེ་ཉན་དུས་ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་ཞིག་ད་ཅིག་པས་ད་ཚོ་གཏམ་རིང་པོ་ཅིག་རྒྱ་ཆེན་པོ་ཅིག་གི་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ། ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག་བ། འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། བྱང་ཆུབ་ཀྱི་སེམས་ཟེར་དེ་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་ག་ད་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག་མི་གཅིག་པོ་མིན་པ་བྱས་སེམས་ཅན་མཐའ་དག་ཞེས་གསུངས་འདུག་བ། བྱས་ཙང་བས་ཅིག་བརྩེ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག་དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཡག་ཞིག་མ་རེད་ད་གསུངས་འདུག་བ། ཟེར་ད་དེ་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600་གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་ག་ད་བདེན་གཉིས་ཀྱི་རྣམ་གཞག་གིས་མཚོན་པའི་གཞུང་འདི་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲ་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲ་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་ནས། ད་དྲང་དོན་ངེས་དོན་ཟེར་ལབ་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེ་བྱེད་པ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས་འོ་དེ་འདྲ་གསུངས་འདུག་བ། ནང་པ་མ་ཡིན་པའི་འཛམ་གླིང་གི་ཆོས་ལུགས་ཚང་མས་སོ་སོའི་སྟོན་པས་ག་རེ་གསུངས་པ་དེ་ལ་དེ་དེ་བཞིན་ནོ་ཞེས་བརྗོད་དེ་ཡིད་ཆེས་བྱེད་ཀྱི་ཡོད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་སངས་རྒྱས་ཀྱིས་གསུངས་པའི་བཀའ་ལ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཞེས་གསུངས་ཡོད་པ་དང་། དེ་འདྲ་གསུང་མཁན་བཅོམ་ལྡན་འདས་མ་གཏོགས་འཛམ་གླིང་འདིའི་ནང་སྟོན་པ་སུ་གཅིག་ཀྱང་བྱུང་མེད་པའི་ཐད་༧གོང་ས་མཆོག་གིས། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་སུ་གཅིག་ལས་དེ་ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་འགྲོ་ཡ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལས་བརྟག་དཔྱད་བྱེད་གསུངས་འདུག་བ། སངས་རྒྱས་ཚན་རིག་པ་རེད་ཤག་བཅོམ་ལྡན་འདས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། སངས་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཧ་འདྲ་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོགས་རེད་ཅེས་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཞིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་ཐུབ་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ད་ཤོག་ཆག་ཡག་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་དགའ་གི་མེད། ཚོར་བ་དགའ་གི་མེད། དེ་ཚོ་གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་ཁྱེར་བ་ཡིན་ནའི་ང་ཚོར་བ་དགའ་གི་མེད། ཐུབ་དབང་སྐུ་ཁྱེར་འདུག་ཟེར་ན་ཨོ་བསམ་པར་བྱུང་བ་རེད། བྱས་ཙང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཅེས་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་པ། ཤེས་སོང་ང་། སངས་རྒྱས་ཀྱི་བསྟན་པ་ཞེས་པ་ནི་ཁོང་ཁྲོ་ཆུང་དུ་བཏང་བ་དང་། བྱམས་བརྩེ་གོང་འཕེལ་དུ་གཏོང་ཐབས་བྱེད་དགོས་པ་དེ་ཡིན་ཞེས་དང་། དེ་བཞིན་རྟེན་འབྱུང་གི་དེ་ཁོ་ན་ཉིད་ཞེས་པ་སྟེ། ཆོས་ཐམས་ཅད་ལྟོས་ནས་གྲུབ་པའམ། ཡང་ན་བརྟེན་ནས་བཏགས་པ་མཐོང་དུས་རང་བཞིན་གྱིས་བློ་གུ་ཡངས་པོ་ཆགས་རྒྱུར་ཁྱད་པར་ཆེན་པོ་ཡོད་ལུགས་བཀའ་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་འོ་ད་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་ཡ་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཙ་ནས་ ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཞིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་དེ་ཁྱད་མཚར་འདུག་ག་དེ་གྲོགས་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད་ཤེས་སོང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདྲ་ཟེར་གྱི་ད་དེ་འགྱུར་བ་ཏོག་ཙམ་ཡོད་ད། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནས། ངས་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་ཚད་ཞིག་སོང་། ཨེ་ད་ག་ཡིན་ཐུགས་རྗེ་ཆེ། བྱས་ཙང་ཨེ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡིན་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཚོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་ཁུར་སྐྱེ་མེད་པ་བྱས། ཨེ་ནི་ཅིག་རྒྱ་གར་གྱི་ཁྱིམ་གྱི་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བྱས་པའི་བཟོ་འདྲ་ལག་པ་བྱིལ་བྱས་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ཅབ་སྐྱེ་མི་འདུག་ཤེས་སོང་ང་། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྐྱེ་དགུ་གནམ་བསྟན་ཡོངས་སུ་རྫོགས་པའི་རང་ལྷག་བསམ་ཨེ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་ཨ། ཐུགས་རྗེ་ཆེ།